ད་ལྟ་གསན་པར་བྱ་བའི་ཆོས་ཀྱི་མཚམས་འདི་ནི་གང་ཟེར་ན། སེམས་འདུས་གེ་སར་པད་སྡོང་རྩེར་ཟེར། ཡེ་ཤེས་འཇའ་འོད་ཟེར་མདངས་ཀློང་། རྒྱུ་རྐྱེན་ལས་འདས་མཚོ་སྐྱེས་རྗེ། གསང་ཆེན་སྟོན་མཆོག་ཞིང་དེར་འདུད་ཟེར། ད་འདི་ཚོ་དཔེ་སྙན་པོ་འདུག་དངོས་གནས་གསེར་རྟ་རིན་པོ་ཆེ་གང་མིན་ཚིག་གི། ཁོང་རང་སྦྱང་བའི་གི་ཡོན་ཏན་ཆེན་པོ་ག་འདྲ་ཡིན་ན་མི་ཤེས་ཏེ། དངོས་གནས་ཀྱི་དགོངས་པ་ཀློང་རྡོལ་ཡིན་ས་རེད། ཨ་ནི་གསུང་ཚོ་ཐམས་ཅད་དཔེ་མཆོད་བརྗོད་ལ་བསམ་བློ་བཏང་ན་དཔེ་ཚིག་ཉུང་ཉུང་དོན་དག་ཆེན་པོ་གང་མ་ཚད་འདུག་ད་དེའི་འདི་ཚོ་ཐམས་ཅད་ཀྱི་འགྲེལ་བ་ཅིག་མར་རྒྱག་གི་ཡིན་ན་ནི་གུ་རུ་རིན་པོ་ཆེ་གི་རྣམ་ཐར་ཡོངས་སུ་རྫོགས་པ་ཞིག་བཤད་དགོས་ས་རེད། དེ་འདི་གང་ད་སེམས་འདུས་གེ་སར་པད་སྡོང་རྩེར་ཟེར། ད་སེམས་འདུས་ཟེར་མཁན་ཨོ་རྒྱན་ཟེར་མཁན་གྱི་ས་ཆ་གི་མིང་རེད། སེམས་འདུས་ཟེར་མཁན་དེ་གི་དེ་ནས་རྒྱ་མཚོ་རོལ་བའི་མཚོ་གླིང་ཟེར་མཁན་དེ་གླིང་དེ་གི་མིང་རེད། གེ་སར་ཟེར་དུས་གང་ཚོད་ཀྱི་རེད། དེ་ནས་ཁོང་གི་འཁྲུངས་ས་གི་ད་དེ་ནས་གེ་སར་ཟེར་པའི་མེ་ཏོག་ཤིང་གི་དེ་ནས་ག་རུ་སྡོང་པོ་གི་མིང་ལ་གེ་སར་ཟེར། པད་སྡོང་ཟེར་ཏེ་དེའི་གི་ནང་གི་པདྨའི་གི་སྡོང་པོའི་གི་རྩེ་ལ་དེ་ནས་གུ་རུ་རིན་པོ་ཆེ་ཕ་ཡི་རྒྱུ་དང་མ་ཡི་རྐྱེན་ལ་མ་ལྟོས་པར་ལྷུན་གྲུབ་ལྔ་དེ་ནས་གང་དེ་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནས་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀྱི་འོད་ཟེར་དཀར་པོ་ཅིག་ལྷུན་གྲུབ་འོ་མ་ཅན་གྱི་མཚོ་ལ་བབས་ནས། དེ་ལ་དེ་ཕ་ཡི་རྒྱུ་དང་མ་ཡི་རྐྱེན་ལ་མ་ལྟོས་པར་དེ་ནས་སྐྱེས་པ་ཡིན་གསུངས་ཀྱི། ད་དེའི་ལོ་རྒྱུས་ཐམས་ཅད་དེ་ནས་བཤད་དགོས་པ་དེ་རེད། ཡེ་ཤེས་འཇའ་འོད་ཟེར་མདངས་ཀློང་ཟེར། དེ་ནས་དངོས་གནས་ཀྱི་མ་དང་ཡེ་ཤེས་མ་དང་མཁའ་འགྲོ་ཐམས་ཅད་ཀྱི་དེ་ནས་དཀར་པོ་དངོས་གནས་ཀྱི་དེ་ནས་མཆོད་པའི་གི་གར་བསམ་གྱིས་མི་ཁྱབ་པའི་གི་དེ་ནས་དེ་འདྲ་དང་། དེ་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པའི་གི་རྩ་གསུམ་གྱི་དམ་ཅན་ཐམས་ཅད་ཀྱི་བསུ་བ་དང་། དེ་ནས་རྟེན་འབྲེལ་ལ་སོགས་པ་ཞིག་དུ་མ་འགྲིག་པའི་གི་ཀློང་ནས། དེ་ནས་ཕ་ཡི་རྒྱུ་དང་མ་ཡི་རྐྱེན་ལ་ང་རང་ཚོ་ཐམས་ཅད་འཇིག་རྟེན་གྱི་མིའི་སྐྱེ་བ་ལ་ཚོ་ཐམས་ཅད་དེ་ནས་ཕ་གི་རྒྱུ་དང་མ་ཡི་རྐྱེན་ལ་དེ་ནས་སྐྱེས་པ་ཤ་སྟག་ཡིན་དུས། གུ་རུ་རིན་པོ་ཆེ་དེ་ལྟ་བུ་མ་ཡིན་པར་ཕ་ཡི་རྒྱུ་དང་མ་ཡི་རྐྱེན་གྱི་ནི་མ་དེ་སྐུ་རང་བྱུང་རིག་པ་ཐོལ་སྐྱེས་ཀྱི་ཚུལ་དུ་གུ་རུ་རིན་པོ་ཆེ་བསམ་བཞིན་དུ་དེ་ནས་སྤྲུལ་པ་བཟུང་ནས་སེམས་ཅན་གྱི་དོན་ལྷག་པར་དུ་ཡང་སྔགས་ཀྱི་བསྟན་པ་ཆེན་པོ་ཆེད་དུ་དེ་ནས་བྱོན་པ་རེད། དེ་ཡིན་དུས་གང་ལ་དངོས་གནས་མཛད་པ་རྣམ་ཐར་གཅིག་ལ་ལྟ་དུས་གང་ལ་དངོས་གནས་སངས་རྒྱས་བཅོམ་ལྡན་འདས་དང་གཅིག་མ་ལྷག་ན་འདྲ་འདྲ་རེད་བསམ་ཚུལ་དེ་ཡོད་རེད། དེ་ཡིན་དུས་གང་ལ་གུ་རུ་རིན་པོ་ཆེ་མཛད་པ་རྣམ་ཐར་དེ། དེ་ཡིན་དུས་མི་གཅིག་གུ་རུ་རིན་པོ་ཆེ་གི་མཛད་པ་རྣམ་ཐར་དེ་རྒྱ་ཆེ་དྲགས་དཔེ་གཟི་བརྗིད་ཆེ་དྲགས་རེད། དེ་མི་མང་པོ་ཅིག་བཅོམ་ལྡན་འདས་ལས་ལྷག་ག་ཡིན་བསམ་མཁན་འདྲ་བོ་དང་བཅོམ་ལྡན་འདས་ལས་ལྷག་ག་རེད་ཟེར་དེ་འདྲ་ལབ་མཁན་ཡང་བྱུང་ཡོད། དེ་ཡིན་དུས་གང་སྙིང་རྗེ་དེ་ཚོ་ཐམས་ཅད་ཅིག་ཏོག་ཙམ་མགོ་མ་ཚོས་པའི་སྐད་ཆ་རེད་མ་གཏོགས་པའི་དངོས་གནས་ཡག་པོ་བཤད་མཁན་ནི་ད་གུ་རུ་རིན་པོ་ཆེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་འདྲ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 ་ཅིག་རེད་ཟེར་ན་ཡང་མི་འགྲིག་མེད་པ། དང་པོ་གུ་རུ་རིན་པོ་ཆེ་གི་འཁྲུངས་སྟངས། དེ་ནས་བར་དུ་གི་དེ་ནས་དུར་ཁྲོད་ཆེན་པོ་བརྒྱད་ལ་དེ་ནས་དཀའ་བ་སྤྱད་སྟངས། འོ་ཡ། དེ་ནས་དུར་ཁྲོད་ཆེན་པོ་བརྒྱད་ལ་དཀའ་བ་སྤྱད་ནས་དེ་ནས་རང་གྲུབ་པའི་གི་ས་ཐོབ་གཤེགས་ནས། འོ་ཡ། དེ་ནས་གི་མཁས་པ་ཆེན་པོ་དེ་ནས་པྲ་བྷ་ཧ་ཏི་ལ་སོགས་པ་ལ་དེ་ནས་བསྟེན་ནས། དེ་ནས་གི་རིག་པའི་གནས་ལྔ་སོགས་པ་མཁས་པར་བྱེད་སྟངས། དེ་ནས་མཛད་པ་འཕྲིན་ལས་ཐམས་ཅད་གཙོ་བོ་བོད་རེད་དེ། བོད་གངས་ཅན་ལྗོངས་ཙམ་མ་ཡིན་པར་རྒྱ་གར་འཕགས་པའི་ཡུལ་ལ་སོགས་པ་ལ་གུ་རུ་རིན་པོ་ཆེ་གི་འཕྲིན་ལས་ཀྱི་ཅིག་དངོས་གནས་ཀྱི་ནམ་མཁའ་ཁྱབ་པ་ནང་བཞིན་ཅིག་ཁྱབ་འགྲོ་བ་དེ་ཚོ་ལ་ལྟ་དུས་གང་ཡང་མི་ཚོ་ཅིག་མགོ་མ་ཚོས་སུ་སངས་རྒྱས་བཅོམ་ལྡན་འདས་ལས་ལྷག་ག་རེད་གུ་རུ་རིན་པོ་ཆེ་ཟེར་གི་དེ་འདྲ་ཟེར་མཁན་ཡང་བྱུང་ཡོད་རེད་ལ། དེ་འདྲ་བསམ་མཁན་ཡོད་རེད། དེ་ཚོ་ཡང་ཕྱོགས་གཅིག་ཙམ་ཁག་མེད་མཁན་འདྲ་བོ་དེ་འདྲ་རེད་རེད། ད་ཡིན་ན་ཡང་བརྒྱ་བཤད་སྟོང་བཤད་ན་བཅོམ་ལྡན་འདས་ཀྱི་བསྟན་པའི་གི་དེ་ནས་ག་ཡ་དེ་ནས་བསྟན་པའི་གི་དེ་ནས་ག་འཕྲིན་ལས་སྐྱོང་བ་པོ་ཅིག་ཡིན་དུས་གང་ལ་སངས་རྒྱས་ཤཱཀྱ་ཐུབ་པ་ལས་ལྷག་ག་ཅིག་ཡིན་ཟེར་རྒྱུ་ཟེར་ཐབས་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་གང་ལ་སངས་རྒྱས་ཤཱཀྱ་ཐུབ་པའི་གི་རྒྱལ་ཚབ་འོ་དེ་ལྟ་བུ་རེད། དེ་ནས་རྒྱུ་རྐྱེན་ལས་འདས་མཚོ་སྐྱེས་རྗེ། ད་གུ་རུ་རིན་པོ་ཆེ་ལ་མཚན་བརྒྱད་ཡོད་རེད། གུ་རུ་རྡོ་རྗེ་གྲོ་ལོད་དགྲ་བགེགས་བཙན་བྱ་བའི་གནས་སྐབས་སུ། གུ་རུ་པདྨ་སམ་བྷ་ཝ་ཕྱི་རོལ་མུ་སྟེགས་པ་ལ་སོགས་པ་བཏུལ་བའི་གནས་སྐབས་སུ། འོ་ད་དེ་ནང་བཞིན་ཅིག་གི་འོ་ཡ་དེ་ནས་གར་རྒྱལ་རིགས་ཐམས་ཅད་དབང་དུ་བསྡུས། གུ་རུ་པདྨ་རྒྱལ་པོ། འོ་དགྲ་བགེགས་ལོག་པ་ཐམས་ཅད་ཚར་བཅད་པའི་གི་དུས་སུ་ནི་དེ་ནས་གུ་རུ་པདྨ་གུ་རུ་སེང་གེ་སྒྲ་སྒྲོགས་ལ་སོགས་པའི་གི་དེ་ནས་མཚན་རྣམ་པ་བརྒྱད་ཡོད་ན། མཚོ་སྐྱེས་རྡོ་རྗེ་ཟེར་གི་ད་ཡོངས་སུ་གྲགས་པའི་གི་དེ་ནས་གུ་རུ་མཚོ་སྐྱེས་རྡོ་རྗེ་ཟེར་གི་དེ་ནས་ཁོང་རང་གི་ཅི་ཟེར་ད་སྐུ་འཁྲུངས་རྒྱུ་དེ་ཡང་དེ་ནས་འོ་ཡ་དེ་ནས་པད་སྡོང་གི་རྩེ་ལས་དང་དེ་ནས་དེ་ལ་འཁྲུངས་ཡོང་དུས་གང་ལ་དེ་དེའི་གི་མིང་ཆགས་སོང་ནས་དེ་མཚོ་སྐྱེས་རྡོ་རྗེ་ཟེར། འོ་ད་ཁོང་ཡང་སྤྱིར་བཏང་མདོ་སྔགས་གཉིས་ཀ་གི་བསྟན་པ་སྤེལ་བ་གང་ཞིག་ལ་དེ་ནང་ནས་ཡང་གསང་ཆེན་སྟོན་པ་ཟེར། འོ་གསང་ཆེན་ཟེར་ཏེ་གསང་སྔགས་ཟེར་བ་དང་། གསང་སྔགས་ནང་ནས་ཡང་གསང་ཆེན་ཟེར་ཏེ་གང་གཙོ་བོ་རྫོགས་པ་ཆེན་པོ་གོ་དགོས་རེད། དེ་ལྟ་བུའི་གི་གསང་སྔགས་ཟེར་གི་དེ་གསང་སྔགས་སྐྱོན་ཅན་མ་ཡིན་ཏེ། སྣོད་དུ་མ་རུང་རྣམས་ལ་གསང་། གསང་བ་ཟེར་གི་དེ་གཞན་གྱིས་གོ་མི་ཉན་པ། གོ་མི་ཉན་པ་དེ་སྐྱོན་ཆེ་དྲགས་པའི་གོ་མི་ཉན་པ་མ་རེད་དེ། ལམ་ཟབ་དྲགས་པའི་གི་སྒོ་ནས་དེ་ནས་གསང་བ་ཟེར་ལབ་པ་དེ་ཡིན་དུས་གང་ལ་མྱུར་བའི་གི་དོན་དང་། གསང་བ་ཟེར་གི་དེ་མྱུར་བའི་གི་དོན་དང་། བདེ་བའི་གི་དོན་དང་། ད་དེ་འདྲ་མང་པོ་ཅིག་གི་གོ་དོན་མང་པོ་ཅིག་ང་རང་ཚོ་རྒྱུད་ནང་ལ་བཤད་ཡོད་རེད། དེ་ཡིན་དུས་གང་ལ་གསང་ཆེན་ཟེར་དུས་གང་གསང་བ་ནང་ནས་ཡང་ཆེར་གསང་བ་རྫོགས་པ་ཆེན་པོ། འོ་ཡ། དེ་སེམས་ཀློང་མན་ངག་གི་སྡེ། དེ་ནང་ནས་ཡང་དེ་ནས་མན་ངག་གི་སྡེ་ཡི་དེ་ནས་སྟོན་པའི་གི་གཙོ་བོ་དེ་གང་རེད་ཟེར་ན། ད་ང་ནི་དགའ་རབ་རྡོ་རྗེ་དང་། འོ་ཡ་དེ་ནས་འཇམ་དཔལ་བཤེས་གཉེན་ཤྲཱི་སིང་ཧ། དེ་སློབ་དཔོན་པདྨ་འབྱུང་གནས་དེ་ནི་ཁོ་འགྲན་བཟོད་པའི་གི་སློབ་དཔོན། ད་ལྷག་པར་དུ་ཡང་ཅིག་མཛད་འཕྲིན་ལ་བསམ་ན་གུ་རུ་རིན་པོ་ཆེ་ནང་བཞིན་ཅིག་སུ་གཅིག་མ་བྱུང་། གསང་ཆེན་སྟོན་མཆོག་ཟེར། ད་བསྟན་པ་ཐམས་ཅད་ནང་མཆོག་ཏུ་གྱུར་པ། ཞིང་དེར་འདུད་ཟེར། ད་གུ་རུ་རིན་པོ་ཆེ་ལ་མཆོད་པར་བརྗོད་པ་རེད། དང་པོ་སངས་རྒྱས་བཅོམ་ལྡན་འདས་ད་འདི་ལ་རྒྱས་པ་བཤད་མཁན་ནི་དཔེ་བཤད་ཀྱི་འདུག་ད་ང་རང་པདྨ་བཀའ་ཐང་པདྨ་བཀའ་ཐང་ད་ང་རང་མང་པོ་འཇོན་དགོས་རེད་བ། ཅེས་ད་ཚེ་ཐམས་ཅད་ཀྱིས་ཧ་གོ་དགོས་པ་རེད། དེ་ཡིན་དུས་གང་གུ་རུ་རིན་པོ་ཆེ་གི་པདྨ་བཀའ་ཐང་གི་ཨོ་གི་དེ་ནས་ལོ་རྒྱུས་དེ་མར་བཤད་བཞག་གི་ཡིན་ན་དེ་ཉི་མ་གཅིག་ཏུ་བཤད་བཏང་ན་ཡང་འགྲིག་གི་ཡོད་པ་དེ་འདྲ་བོ་ཅིག་རེད། དེ་ནི་ཐམས་ཅད་ཀྱི་དད་པ་སྐྱེ་རྒྱུ་ད་ང་ཚོ་དུས་ཚོད་བྱ་བ་མ་རེད། དེ་ཡིན་དུས་གང་ལ་དེ་ལྟ་བུ་རེད། ངས་རྒྱལ་བའི་དགོངས་པ་ཆོས་ཉིད་ཀློང་ཟེར། གྲུབ་བརྙེས་རིག་འཛིན་བརྡ་ལས་བརྒྱུད་ཟེར། གང་ཟག་ལས་ཅན་སྙན་བརྒྱུད་སོགས། བརྒྱུད་གསུམ་རིམ་བྱོན་བླ་མར་འདུད་ཟེར། ད་ཁྱད་པར་དུ་གང་གསུངས་རེད་ཟེར་བ་བརྗོད། ཨོ་ཡ་དེ་ནི་རྒྱལ་བའི་དགོངས་པ་ད་དགོངས་དག་སྙན་བརྒྱུད་ཀྱི་གསང་སྔགས་ཀྱི་བརྒྱུད་པ་ཐམས་ཅད་སྤྱིར་བརྒྱུད་པ་མང་པོ་ཡོད་རེད་དེ། གསང་སྔགས་ཀྱི་བརྒྱུད་པ་དེ་ནང་ནས་གསང་སྔགས་ལ་ཡང་དེ་ནི་སྔགས་གསར་བ་དང་རྙིང་པ་ཟེར་གཉིས་ཡོད་རེད། སྔགས་གསར་མ་དང་རྙིང་པ་གཉིས། སྔགས་རྙིང་མ་རྣམས་ཀྱི་དེ་ནི་བརྒྱུད་པ་ཐུན་མོང་མ་ཡིན་པའི་བརྒྱུད་པ་དེ་གང་ལ་ཟེར་ན་དགོངས་བརྒྱུད་བརྡ་བརྒྱུད་སྙན་བརྒྱུད་ཟེར་དེ་ནི་དེ་རེད། ཡང་དེའི་ནང་ལ་ཡང་དེ་ནི་གཏེར་ཟབ་མོ་གཏེར་གྱི་བརྒྱུད་པ་གསུམ་ཡོད་རེད། དེ་ནས་ཀར་སྨོན་ལམ་དབང་བསྐུར་མཁའ་འགྲོ་གཏད་རྒྱ་རྟོགས་པ་དོན་བརྒྱུད་གསུམ་ནས་དེ་གང་ལ་དེ་བརྒྱུད་པ་དྲུག་ཟེར་ན་ཡོད་རེད། ད་མདོ་པ་བརྒྱུད་པ་དྲུག་དེ་ཡང་བརྒྱུད་པ་གསུམ་ནང་ལ་མ་འདུས་ཡོད་མེད་རེད། དེ་ཡིན་དུས་གང་ལ་སྤྱིར་བརྒྱུད་པ་མང་པོ་ཡོད་རེད་དེ། འདི་དགོངས་དག་སྙན་བརྒྱུད་ཀྱི་བརྒྱུད་པ་ཟེར་མཁན་གསང་སྔགས་སྔ་འགྱུར་རྙིང་མ་གི་དེ་ཐུན་མོང་མ་ཡིན་པའི་བརྒྱུད་པ་དེ་ལ་དེ་ནི་དགོངས་དག་སྙན་བརྒྱུད་ཀྱི་བརྒྱུད་པ་ཟེར། ད་དེ་འདྲ་ཡིན་པ་དེ་ངའི་ལབ་ཀྱོག་མ་རེད། ཡང་ཁྱེད་ཚོ་སེམས་ཨ་ཁོ་ཁོ་རང་གང་ལ་སེམས་ནང་གང་བསམ་མ་ལབ་བསྡད་ཀྱི་འདུག་བསམ་དེ་འདྲ་མ་རེད། ང་རང་ཚོ་འདི་ནང་ལྟོས་དང་། མཛོད་ཀྱི་ལྡེ་མིག་ནང་ལ་ལྟོས་དང་། དེ་ནས་སྤྱི་དོན་འོད་གསལ་སྙིང་པོ་ནང་ལ་ལྟོས་དང་། ཨོ་དེ་དེ་ཚོ་ནང་ལ་དེ་བརྒྱུད་པ་དེ་ཚོ་ཐམས་ཅད་སྔ་འགྱུར་ཐུན་མོང་མ་ཡིན་པའི་གི་བརྒྱུད་པ་དེ་ལྟ་བུ་རེད། ད་རྒྱལ་བའི་དགོངས་པ་ཆོས་ཉིད་ཀློང་ཟེར། ད་དེ་ཚོ་ཐམས་ཅད་ཅིག་མགོ་དེ་མར་མང་བཤད་ནས་ཅིག་དཀའ་ལས་ཁག་རྒྱུ་མ་རེད། ད་དེ་དཔེ་བཤད་ཀྱི་ཡིན་ན་རྒྱལ་བ་དེ་ནས་ཀར་པ་ཆོས་སྐུ་ཀུན་ཏུ་བཟང་པོ་ནས། དེ་ནས་ཀར་པ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་གང་ཟག་འདི་མ་བྱེད་ད། དེ་ནས་ཆོས་སྐུ་ཀུན་ཏུ་བཟང་པོ། རྡོ་རྗེ་འཆང་དང་ད་རྡོ་རྗེ་སེམས་དཔའ་གང་ལབ་ན་གཅིག་པ་ཡིན་གསུངས་འདུག་རྡོ་རྗེ་སེམས་དཔའ་དང་རྡོ་རྗེ་འཆང་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན་གསུངས་འདུག་ཀུན་མཁྱེན་ཆེན་པོ་གི་ཆོས་དབྱིངས་མཛོད་ནང་། དེ་ཡིན་དུས་གང་ལ་ད་ཆོས་སྐུ་ཀུན་ཏུ་བཟང་པོ། དེ་ནས་རྡོ་རྗེ་སེམས་དཔའ། ཕྱག་ན་རྡོ་རྗེ། དགའ་རབ་རྡོ་རྗེ། ཡ་དེའི་དགའ་རབ་རྡོ་རྗེ་འཇམ་དཔལ་བཤེས་གཉེན་དེའི་ཡང་ཚོ་ནས་དགོངས་བརྒྱུད། ཡ་དེ་ནས་ཤེས་རིག་གསང་སྔགས། ནས་དེ་ནས་གུ་རུ་རིན་པོ་ཆེ་བར་དུ་རིག་འཛིན་བརྡ་ཡི་བརྒྱུད་པ། དེ་ནས་གུ་རུ་རིན་པོ་ཆེ་ནས་དེ་ནས་མར་རིམ་པ་བཞིན་དུ་བརྒྱུད་ནས་རང་རིག་རྩ་བའི་བླ་མ་བར་དུ་དེ་ནས་གང་ཟག་གཉིས་ཀྱི་བརྒྱུད་པ་ཟེར། ད་བརྒྱུད་པ་རྣམ་པ་གསུམ་ཡོད། ད་དེ་འདྲ་ཅིག་ད་དེ་བརྒྱུད་པ་གསུམ་དེ་ཡང་འགྲེལ་ཚུལ་ཏོག་ཏོག་ཅིག་བཤད་སྟངས་ཏོག་ཏོག་ཁྱད་པར་ད་ད་ལྟ་དེ་འདྲ་ཅིག་རེད། རྒྱལ་བའི་དགོངས་པ་བརྒྱུད་པ་ཟེར་ནས་ཆོས་སྐུ་གི་དགོངས་པ་དེ་ནི་ཆོས་སྐུ་ཀུན་ཏུ་བཟང་པོ་གི་དགོངས་པ་ཐད་ཀར་དུ་སློབ་མའི་གི་རྒྱུད་ལ་འཕོས་འགྲོ་བ་དེ་ལ་དགོངས་བརྒྱུད་ཟེར་བ་རེད། དཔེར་ན། དགའ་རབ་རྡོ་རྗེ་མངོན་པར་རྫོགས་པ་སངས་རྒྱས་པའི་སྐབས་སུ་དེ་ནས་འཇམ་དཔལ་བཤེས་གཉེན་གྱིས་དེ་ནས་ཀར་གདུང་དབྱངས་12ནས་གཅིག་འཕོས། དེ་དབང་པོ་རྒྱལ། དེ་ནས་ཕྱག་འཚལ། དེ་ནས་ཀར་གདུང་བ་འཕོས་འོང་དུས་གང་ལ་འཇམ་དཔལ་བཤེས་གཉེན་གྱི་ཐུགས་རྒྱུད་ལ་དགའ་རབ་རྡོ་རྗེ་གི་དགོངས་པ་ཚིག་གཅིག་ཀྱང་མ་ལུས་པ་ཐམས་ཅད་ཐུགས་རྒྱུད་ལ་ཆགས་སོང་། དེ་དགོངས་བརྒྱུད་དེ་ཡིན་གསུངས་པ་རེད། དེ་ནང་བཞིན་གཅིག་གིས་འཇམ་དཔལ་བཤེས་གཉེན་དེ་ནི་ཤེས་རིག་གསང་སྔགས་འཕོ་བ་ལ་སོགས་པ་དགོངས་པའི་བརྒྱུད་པ་ཚིག་གིས་སྟོན་མི་དགོས། ཚིག་གིས་སྟོན་རྒྱུ་དང་ཕར་ཞོག་བརྡ་ཙམ་ཡང་སྟོན་མི་དགོས། དེ་ནི་ཀར་པ་རང་ཐད་དུ་དགོངས་པ་གྲོལ་སོང་ནས་སླེབས་རྒྱུ་དེ་ལ་དགོངས་བརྒྱུད་ཟེར། དེ་གྲུབ་བརྙེས་རིག་འཛིན་བརྡ་ལས་བརྒྱུད་ལབ་རེད། དེ་འདི་གང་ལ་དགོངས་བརྒྱུད་དང་དེ་ནས་འདི་རིག་འཛིན་བརྡ་ཡི་བརྒྱུད་པ་ཟེར། ད་རིག་འཛིན་བརྡ་ཡི་བརྒྱུད་པ་ཟེར་མཁན་དེ་གང་རེད་ཟེར་ན། སྤྱིར་བཏང་གི་དེ་ནས་ཀར་པ་བརྡ་ཡི་སྒོ་ནས་མེ་ལོང་ལ་བསྟན་པ་དང་། ད་ང་ཚོ་དང་ཚང་ཅིག་རིག་པའི་རྩ་དབང་ཟེར་གྱི་སྐོར་གྱི་ཞིག་འདུག་བ། ཤེལ་གྱི་རྡོ་རྗེ་འདུག་ཅིག་ཅིག་ཡ་ཀོ་ད་ཀྱི་བརྡ་དབང་རེད་རྒྱུ། དངོས་གནས་ཀྱི་ཅིག་དཔེ་མི་གི་ཧ་གོ་གི་ཅིག་དཔེ་མི་གི་ཟབ་པོ་རེད། དེ་ལ་བརྟེན་ནས་ཡང་དགོངས་པ་གྲོལ་འགྲོ་མཁན་མང་པོ་ཡོང་གི་རེད། ད་ད་ལྟ་ང་རང་ཚོ་རྟེན་འབྲེལ་ཙམ་ཅིག་རྟེན་འབྲེལ་ཙམ་ཅིག་རེད་བ། ཨོ་ཡ་དེ་ཡིན་དུས་གང་ལ་ཤེལ་གྱི་དེ་ནས་ཀར་པ་ནང་གི་ཕྱི་ནང་ཟང་ཐལ་ཡིན་པ་དང་། ཤེལ་དྲི་མ་མེད་པ་དང་། རང་བཞིན་གྱི་འོད་འཕྲོ་བ་དང་། དེ་ཚོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་མཚོན་བྱེད་དུ་བསྟན་ནས་དགོངས་པ་བཀྲལ་གྱི་དེ་འདྲ་ཡོད་རེད། དེ་ཡིན་དུས་གང་ལ། ད་དེ་ལྟ་བུའི་གི་དེ་སྔོན་ཤེས་རིག་གསང་སྔགས་ཀྱི་དེ་ནས་གུ་རུ་རིན་པོ་ཆེ་ལ་ཤེས་རིག་གསང་སྔགས་མཁའ་ལ་སྡིགས་མཛུབ་ཚུལ་མ་ཤར་མ་ཤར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 ་མར་ཤར་ཟེར་ངང་ལབ་དུས་གང་ལ། དེ་ནས་རིག་པའི་གི་ངོ་དེ་འཕྲོད་ནས། རིག་པ་དེ་ནས་ཆོས་ཀྱི་དབྱིངས་སུ་བཏང་ནས་ངོ་འཕྲོད་ནས། དེ་ནས་ཀར་པ་རྫོགས་པ་ཆེན་པོ་བཀའ་རྫོགས་ལུང་རྫོགས་ཀྱི་ཚུལ་སུ་དེ་ནས་ང་རང་ཚོའི་གུ་རུ་རིན་པོ་ཆེ་ལ་རྫོགས་པ་རེད། དེ་ལྟ་བུ་ནས་གྲུབ་བརྙེས་ཟེར། ད་གྲུབ་བརྙེས་ནང་ནས་སྤྱིར་བཏང་ས་ར་ཧ། དེ་ནས་ཀར་དགའ་རབ་རྡོ་རྗེ་འཇམ་དཔལ་བཤེས་གཉེན་ཤེས་རིག་གསང་སྔགས་སོགས་གྲུབ་བརྙེས་རིག་འཛིན། བརྡ་ལས་བརྒྱུད་ཟེར། དེ་བརྡ་བརྒྱུད་ཟེར་དུས་གང་བརྡ་བསྟན་པ་ཙམ་ཅིག་གིས་ནམ་མཁའ་ལ་མཛུབ་གུ་བཙུགས་པ་ཙམ་གྱིས་ཧ་གོ་བ་ཅིག་དང་། ཡ་ད་དེ་འདྲ་མང་པོ་ཡོད་རེད། ང་རང་ཚོ་སྔ་མ་སྔར་ཉིན་མ་གི་དེ་ཚོ་ད་ཕར་ཞོག་ཞོག་དེ་སྔོན་མ་དེ་ནས་དཔལ་སྤྲུལ་རིན་པོ་ཆེ་གི་དེ་ནས་ཀར་དཔལ་སྤྲུལ་རིན་པོ་ཆེ་ལ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གི་བང་མཛོད་ཁ་ལ་སོང་ནས་ཁྱི་རྒན་མཐུ་ཡིས་མཐུ་ཡིས་ཟེར་ལབ་ནས་ཡར་གཅིག་བྲོས་མར་གཅིག་བྲོས་དུས་གང་ལ། ནི་རྫོགས་པ་ཆེན་པོའི་དགོངས་པ་ཐམས་ཅད་ཅིག་དཔལ་སྤྲུལ་རིན་པོ་ཆེ་ལ་བརྙེས་སོང་གསུངས་འདུག་ངས་ཀྱི་ཚིག་གཅིག་ལ་མར་ཁྱི་རྒན་ཟེར་མཁན་ལ་ཅིག་ཅི་བྱ་ཅིག་དོན་དག་ཅང་མི་འདུག་ཨོ་ཡ་དེ་འདྲ་ཞིག་ལབ་འོང་དུས་དང་རྫོགས་པ་ཆེན་པོའི་གི་རིག་པ་བརྡ་ཡི་ངོ་སྤྲོད་ཀྱི་དེ་འདྲ་ཡང་དེ་ཚོ་ཡང་བརྡ་ཡི་ངོ་སྤྲོད་ཀྱི་ནང་ལ་ངས་ཐུག་གི་རེད་བསམ་འདུག་ཨོ་དེ་ཡིན་དུས་གང་ལ་གྲུབ་བརྙེས་རིག་འཛིན་བརྡ་ལས་བརྒྱུད་ཟེར་ལབ་རེད། གང་ཟག་ལས་ཅན་རྣ་བྱོན་བརྒྱུད། གང་ཟག་ལས་ཅན་རྣམས་ནི་དེ་ནི་གུ་རུ་རིན་པོ་ཆེ་ནས་ཡེ་ཤེས་མཚོ་རྒྱལ་བཻ་རོ་ཙ་ན་ལ་སོགས་པ་རིམ་པ་བཞིན་དུ་མར་བརྒྱུད་ནས་ད་ལྟའི་རང་གི་རྩ་བའི་བླ་མ་བཀའ་དྲིན་མཚུངས་མེད་རྩ་བའི་བླ་མའི་བར་དུ་དེ་ནི་ཀར་པར་དངོས་གནས་ཀྱི་དེ་ནི་ཀར། རྫོགས་པ་ཆེན་པོ་རིམ་བརྒྱུད་ཀྱི་ཚུལ་དུ་བརྒྱུད་པ་ལ་སྙན་ནས་བརྒྱུད་པ་ཟེར། ཞལ་ནས་སྙན་དུ་བརྒྱུད་པ། གང་ཟག་གཅིག་ནས་གཅིག་གཅིག་པ་ཟམ་མ་ཆད་པ། ཆུ་བོའི་རྒྱུན་མ་ཆད་པ། འོ་ཡ་དེ་ནས་དེ་ཡིན་དུས་གང་ལ། དེའི་ལྟ་བུའི་གི་བྱིན་རླབས་ཀྱི་ཚན་པ་དང་། ད་ང་ཚོ་ད་ང་ཚོ་གང་ཟག་སྙན་བརྒྱུད་ཏག་ཏག་རེད་པ། སྙན་བརྒྱུད་དེ་ལ་ཡང་གི་སྐད་གྲགས་ཆེ་བ་ཆིག་བརྒྱུད་ཟེར་གཅིག་གི་མ་གཏོགས་འཇུག་རྒྱུ་མེད་ཟེར་དེ་འདྲ་ཟེར་མཁན་ཡོད་ཡོད། འོ་ཡ་དེ་ཡིན་དུས་གང་ཟག་ལས་ཅན་ཟེར། སྙན་བརྒྱུད་སོགས་བརྒྱུད་གསུམ་རིམ་བྱོན་བླ་མར་འདུད་ཟེར། ད་དེའི་ལྟ་བུ་གི་ང་རང་ཚོ་ད་དཔེ་གཏེར་གསར་ཁོ་རང་ལ་སྦྱར་བཞག་གི་འདྲ་བ་ཡིན་ན། ད་མ་གཞི་སྙིང་ཐིག་དཔེ་མི་བྱིན་རླབས་ཆེན་པོ་རེད། ད་ཡང་མདང་གི་སང་མི་ཁ་ཤས་ཅིག་ཞེ་པོ་ཅིག་ག་ཅིག་རྩ་ཆེན་པོ་ཡིན་གིན་སྐད་ཆ་བཤད་ག་ཅིག་བསྟོད་མི་ཤེས་ཅིག་གིས་བསྟོད་ནས་སྨད་མི་ཤེས་ཅིག་སྨད་པ་དགའ་ཟེར་མཁན་ན་ཅིག་བསྟོད་མ་ཤེས་ནས་སྐད་ཆ་ཁ་ཤས་བརྒྱབ་སྟེ་གང་ལ་ཅིག་མི་ཕམ་རིན་པོ་ཆེ་ཟེར་མཁན་ཚོ་དེ་འཇིགས་མེད་གླིང་པ་ལས་ལྷག་ག་ཡིན་མདོག་མདོག་ཅིག་འཇིགས་མེད་གླིང་པའི་གི་དགོངས་པ་མ་འཁྲུལ་བ་ཅིག་མི་ཕམ་རིན་པོ་ཆེ་འཁྲུལ་རྒྱུ་ཡོད་མདོག་མདོག་བཤད་ག་དེ་འདྲ་བཤད་མཁན་ཚོ་ལྐུགས་པ་ལྐུགས་ནག་རེད་བ། དེ་ནས་དེ་གསུངས་པ་ནང་བཞིན་གྱི་ད་དགོངས་པ་ཐམས་ཅད་ཀྱི་ཅིག་རང་རེ་རེ་རེ་གི་ཟབ་པའི་ཕྱོགས་ནས་དགོངས་པ་བཀྲལ་བ་ཅིག་རེ་རེ་དེ་ནས་བཀོད་པར་རྒྱས་པའི་ཕྱོགས་ནས་ཀྱི་ན་ཟབ་རྒྱས་ཀྱི་སྒོ་ནས་དགོངས་པ་སོ་སོར་བཀྲལ་བ་ཅིག་རེ་རེ་ཅིག་དམིགས་བསལ་བཀར་ནས་ཐོད་རྒལ་ཁྲེགས་ཆོད་རང་རང་སོ་སོ་གི་དམིགས་བསལ་གྱི་དེ་ནས་འགྲེལ་བ་ཀུན་མཁྱེན་ཆེན་པོའི་དགོངས་པ་བཀྲལ་བ་ཅིག་རེད། དེ་ད་ཅང་མ་རེད་ཟེར་རྒྱུ་མེད་རེད་དེ། ཡིན་ན་ཡང་ཀུན་མཁྱེན་འཇིགས་མེད་གླིང་པའི་གི་དགོངས་པ་མ་འཁྲུལ་ཅིག་མ་འཁྲུལ་བ་ཅིག་མི་ཕམ་རིན་པོ་ཆེ་འཁྲུལ་འདོད་ཟེར་ན་དེ་ཡང་མཁས་པ་ཆེན་པོ་ཅིག་ལུང་པ་ལ་བལྟས་ན་དེ་ཡང་ཅིག་ངོ་ཚ་བོ་སྐད་ཆ་རེ་བ་ཅིག་རེད། དེ་ཟེར་གི་འདྲ་བ་དང་། ཨང་ཡ་དེ་ཡིན་དུས་གང་ལ་ང་རང་ཚོ་གཏེར་གསར་རྩ་ཆེན་པོ་རེད་ཟེར། གཏེར་གསར་རྩ་ཆེན་པོ་དང་ཚོ་དཔེ་ཟེར་ག་བྱེད་པ་རེད། ཡང་རྩ་ཆེན་པོ་རེད་ཟེར་མཁན་གྱི་ཡང་ཐལ་རེ་ཆེ་སོང་ཅིག་ངས་ཅིག་ཕལ་ཆེར་ཅིག་གི་བར་ཅིག་ཀུན་མཁྱེན་འཇིགས་མེད་གླིང་པའི་ཡེ་ཤེས་བླ་མ་ལས་ཀྱང་ང་རང་ཚོ་དེ་ཐོད་རྒལ་ཟླ་དྲུག་མ་དེ་རྩ་ཆེ་རེད་གཏོང་མདོག་ཟེར་མཁན་དེ་ལ་ཁ་ཤས་དེ་ཡོད་ས་རེད། དེ་ལྐུགས་པ་ལྐུགས་ད་ར་ཡེ་ཤེས་བླ་མ་ཟེར་མཁན་དེ་འཇིགས་མེད་གླིང་པའི་གསུང་རེད། དེའི་དངོས་གནས་ཀྱི་དེ་ནས་ང་རང་ཚོ་གི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་ནས་སྐོར་པར་ཡབ་སྲས་རྫོགས་སྤྲུལ་ཐམས་ཅད་ཀྱི་ཡང་བཅུད་བླ་ན་མེད་པར་བསྡུས་པའི་གི་གསུང་ཞིག་རེད། ཡེ་ཤེས་བླ་མ་ལྷག་ག་ཅིག་ཐོད་རྒལ་གྱི་ཁྲིད་ཅིག་ཡོང་ཐབས་ཡོད་མ་རེད། མི་ཕམ་རིན་པོ་ཆེ་ག་མེད། འོ་ཡ་དེ་འདྲ་རྩ་ཆེན་པོ་ཞིག་རེད། དེ་དེ་འདྲ་ལས་ང་ཚོ་ད་ལྟ་འདི་ཐོད་རྒལ་ཟླ་དྲུག་མ་དང་ཞག་བརྒྱ་མ་དེ་རྩ་ཆེ་ཡ་རེད། ཟླ་དྲུག་ལ་རྟགས་མཐོང་གི་རེད་ཟེར་ལབ་ཀྱོག་དེ་ཡང་དེ་ཅིག་དངོས་གནས་ཀྱི་མི་མཁས་པ་ཆེན་པོ་ཞིག་དང་ཅིག་དངོས་ཡོད་དོན་ཡོད་བལྟས་ན་ཡང་དེ་ཅིག་བསྟོད་མི་ཤེས་པའི་གི་དེ་འདི་སྐར་པར་བསྟོད་ཀྱིན་འདྲ་བོ་ཆགས་འདུག་དེ་ཡིན་དུས་གང་ལྟར་ཁོང་རྣམ་པ་ཐམས་ཅད་དགོངས་པ་འདྲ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 ། ཨང་ཡ་དེ་ནས་སྐར་པར་དེ་ནས་ཀྱི་དེ་ནས་ད་རང་རང་སོ་སོ་གི་བརྒྱུད་པ་ཅིག་བརྒྱུད་རིམ་འདྲ་བོ་དང་། ཨང་ཡ་དེ་འདྲ་གི་བྱིན་རླབས་འདྲ་བོ་ཏོག་ཙམ་ཅིག་གི་ནས་ཅིག་ཡོད་ཁྱད་པར་ཡོད་ན་མི་ཤེས་ཏེ་དེ་ཡང་ཡོད་མདོག་ཁ་པོ་མ་རེད། ཨོ་ཡ་དེ་ཡིན་དུས་ད་ང་རང་ཚོ་ང་འདི་གང་ཟེར་ཟེར་ན་བདུད་འཇོམས་གླིང་པ་འདིའི་གི་དེ་ནས་བརྒྱུད་པ་གསུམ་གྱི་སྐད་ཆ་བཤད་མཁན་ཡིན་ཟེར་ན་ནི་ང་རང་ཚོ་འདི་རེད་བ། དེ་ནས་ད་ང་རང་དང་པོ་ཉེ་ཤོས་ལ་དེ་ནས་ཆོས་སྐུ་ཀུན་ཏུ་བཟང་པོ་བྱས། ཨོ་དེ་ནས་ལོངས་སྐུ་རྡོ་རྗེ་སེམས་དཔའ། སྤྲུལ་སྐུ་དེ་ནས་ཕྱག་ན་རྡོ་རྗེ། དེ་ནས་དེའི་རྗེས་ལ་དགའ་རབ་རྡོ་རྗེ། དགའ་རབ་རྡོ་རྗེའི་བར་དུ་འཇམ་དཔལ་བཤེས་གཉེན། ཡ་དེ་ནས་དེའི་བར་དགོངས་བརྒྱུད་བྱས། དེ་ནས་ཤེས་རིག་གསང་སྔགས་གུ་རུ་རིན་པོ་ཆེའི་བར་དུ། ཨོ་དང་དེ་ནས་ཡེ་ཤེས་མཚོ་རྒྱལ་བར་དུ་བརྡ་བརྒྱུད་བྱས། ཡེ་ཤེས་མཚོ་རྒྱལ་ནས་མར་རིམ་པ་བཞིན་དུ་བརྒྱུད་ནས། ཨོ་ཡ་དེ་ནས་ཁྲག་འཐུང་བདུད་འཇོམས་གླིང་པ། ཁྲག་འཐུང་བདུད་འཇོམས་གླིང་པ་ནས་དེ་ནས་ཁར་ང་རང་ཚོ་སྐྱབས་མགོན་བདེ་རྒྱལ་རིན་པོ་ཆེ། སྐྱབས་མགོན་བདེ་རྒྱལ་རིན་པོ་ཆེ་ནས་དེ་ནས་ཡ་དེ་ནས་གསེར་རྟ་རིན་པོ་ཆེ། གསེར་རྟ་རིན་པོ་ཆེ་ནས་ཨ་ཁུ་ཚངས་དབང་རིན་པོ་ཆེ་པཱ་ལགས་ཞིང་པའི་མར་བརྒྱུད་ཀྱི་དེ་ལ་གང་ཟག་སྙན་གྱི་བརྒྱུད་པ་ཟེར། ད་ང་ཚོ་བརྒྱུད་པ་ཐུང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 ་རེད། ད་དེ་འདྲ་ཞིག་བཤད་བཤད་ན་ཁྲག་འཐུང་བདུད་འཇོམས་གླིང་པ་ཐད་ཀར་གུ་རུ་རིན་པོ་ཆེ་དང་ཡེ་ཤེས་མཚོ་རྒྱལ་བརྒྱུད་དུས་དེ་གང་དཔེ་བརྒྱུད་ཐག་ཉེ་བོ་ཆགས་འདུག་ད་དེ་བརྒྱུད་ཐག་ཉེ་བོ་ཅན་ད་དེ་འདྲ་ཟེར་མཁན་ནི་དེ་ནི་བརྒྱུད་གསུམ་དེ་ཡང་དེ་འདྲ་ཞིག་རེད། ད་བརྒྱུད་གསུམ་རིམ་བྱོན་བླ་མར་འདུད་ཟེར། ད་སྙིང་ཐིག་གི་མ་ཤེས་མཁན་ན་ད་བརྒྱུད་ཐག་ཏོག་ཙམ་རིང་ང་བ་དཔེ་མི་གི་བྱིན་རླབས་ཆེ་བོ། ང་རང་ཚོ་དེ་ནས་གར་པ་འདི་འདྲ་བ་ཡིན་ན། ཨོ་ཡ་ཞང་ཉི་མ་འབུམ་དང་། དེ་ནས་ཞང་སྟོན་ཆེན་པོ་དང་ཞང་ཉི་མ་འབུམ་དང་གཏེར་ཆེན་གུ་རུ་ཆོས་འཕེལ་དང་། དེ་ནས་གྲུབ་ཆེན་མེ་ལོང་རྡོ་རྗེ་དང་། ཨ་ཙི་སངས་རྒྱས་དངོས་ལྟ་བུ་ད་དེ་ཚོ་དེ་ནས་དེ་ནང་བཞིན་གྱི་དེར་རིག་འཛིན་ཆེན་པོ་ཀུ་མ་ར་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་ཚོ་བརྒྱུད་པ་ཐམས་ཅད་སུ་གཅིག་གིས་དེ་འདྲེན་ཐུབ་ཀྱི་ཡོད་རེད། གསེར་གྱི་རི་དང་ཏག་ཏག་དེ་འདྲ་གི་བརྒྱུད་པ་དེ་འདྲ་ཡོད་དེ། དེ་ནང་བཞིན་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་ཐད་ཀར་བརྒྱུད་སོང་། ཨོ་ཡ་ད་དེའི་བར་དུ་དེ་ནས་དགོངས་བརྒྱུད་དང་བརྡ་བརྒྱུད་དང་། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ནས་མར་བཤད་ཡིན་ན་དེ་ནས་སྙན་བརྒྱུད་ལ་སོགས་པའི་གི་བརྒྱུད་པ་ད་ལྟ་དེ་ནས་ཀུན་མཁྱེན་ཀློང་ཆེན་འཇིགས་མེད་རྒྱལ་བའི་མྱུ་གུ་དཔལ་སྤྲུལ་རིན་པོ་ཆེ། ཨོ་ཡ་དེའི་རྗེས་ལ་དེ་ནས་ང་རང་ཚོ་མཁན་པོ་ཀུན་དཔལ། དེ་མཁན་པོ་ཀུན་དཔལ་གྱི་རྗེས་ནས་བོད་སྤྲུལ་ཐམས་ཅད་མཁྱེན་པ། བོད་སྤྲུལ་ཐམས་ཅད་མཁྱེན་པ་ནས་མཁན་པོ་ཆོས་སྐྱབས་རིན་པོ་ཆེ། ཆོས་སྐྱབས་རིན་པོ་ཆེ་དང་ཟླ་ཟེར་རིན་པོ་ཆེ། དེ་ནས་ང་ཚོར་ཐོབ་པ་ལ་དེ་འདྲ་ཟེར་གྱི་ན་དེ་འདྲ་གི་བརྒྱུད་པ་ཅིག་ཡང་ཐུན་མོང་མ་ཡིན། ཡང་དེ་ཡང་སྒྱུ་འཕྲུལ་གཅིག་གི་སྒོ་ནས་བཤད་ན། དེ་ནས་གར་འཇིགས་མེད་རྒྱལ་བའི་མྱུ་གུ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ། དེ་དཔལ་སྤྲུལ་རིན་པོ་ཆེ། དེ་ནས་མར་དེ་རྡོ་གྲུབ་བསྟན་པའི་ཉི་མ། དེ་འདྲ་གི་བརྒྱུད་པ་ཟེར། ད་བརྒྱུད་པ་ཐམས་ཅད་ང་ཚོར་ང་ལ་བརྒྱུད་པ་ཐམས་ཅད་བསྡད་དེ། འོ་དེ་དེ་ཡིན་དུས་གང་ལྟར་ག་འདྲ་གི་བརྒྱུད་ན་ཡང་འགྲིག་དེ། དེ་ལྟ་བུའི་བརྒྱུད་གསུམ་རིམ་བྱོན་བླ་མར་འདུད་ཟེར། ཟབ་གསང་ཆོས་ཉིད་དབྱིངས་ལས་དགོངས་པར་བརྒྱུད། རིག་འཛིན་བརྡ་ལས་ཟབ་གཏེར་ཀློང་མཛོད་བརྙེས་ཟེར། མཚོ་སྐྱེས་རྡོ་རྗེའི་ཞལ་ནས་སྙན་དུ་བརྒྱུད། བརྒྱུད་གསུམ་ཆིག་རྫོགས་བདུད་འཇོམས་གླིང་པར་འདུད་ཟེར། ད་བརྒྱུད་པ་གསུམ་དེ་ཡང་ཐུན་མོང་མ་ཡིན་པའི་བརྒྱུད་ཚུལ་འདི་ཡིན་སོང་། ད་གང་ཐུགས་གསང་ཆོས་ཉིད་ཟེར། ད་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་ནི་གང་རྫོགས་པ་ཆེན་པོ་རེད་བ། ཀུན་བཟང་ཐུགས་ཀྱི་བསྟན་པ། ཐུགས་གསང་ཆོས་ཉིད་ཟེར། དབྱིངས་ལས་དགོངས་པར་འདུད་ཟེར། ཆོས་ཉིད་ཟེར་མཁན་དེ་རྫོགས་པ་ཆེན་པོ་རང་བྱུང་གི་རིག་པ་རེད། རང་རྫོགས་པ་ཆེན་པོ་རིག་པའི་གླིང་དེ་ནས་ཀ་རང་བྱུང་རིག་པའི་གི་དེ་ཀློང་ལས་འམ་དབྱིངས་ལས་འམ་ཀློང་ལས་འམ་དགོངས་པར་བརྒྱུད་འདུག་ཟེར། དེ་ནས་དེ་ལྟ་བུའི་གི་ང་རང་ཚོ་བདུད་འཇོམས་གླིང་པ་ལ་དེ་ནས་ ཆོས་ཉིད་དབྱིངས་ལས་དེ་ནས་ཐུགས་གསང་ཆོས་ཉིད་དབྱིངས་ལས་དེ་དགོངས་བརྒྱུད་དེའང་ཁྲག་འཐུང་བདུན་ཅུ་གླིང་པ་ལ་རྫོགས་ཏེ་ཡོད་ཟེར། རིག་འཛིན་བརྡ་ལས་ཟབ་དོན་དེ་ནས་ག་རེ་པ་ལོངས་སྤྱོད་གཉིས་ཟེར་ཏེ་གང་ལ་བརྡ་ཡི་སྒོ་ནས་དེ་ནས་ད་བརྡ་ཟེར་གི་དེ་འདྲ་མི་འདྲ་བ་རེད། ཨོ་ཡ་དེ་ནས་ད་ང་ཚོ་མཁྱེན་གསལ་བོ་རེད་པ། གདམས་ངག་གཏེར་སྟོན་ཟེར་མཁན་ཚོར་བརྙས་བཅོས་བྱེད་རྒྱུ་མ་རེད། གཏེར་སྟོན་ཚོ་བསམ་གྱིས་མི་ཁྱབ་རེད་པ། གཏེར་སྟོན་ཡང་དག་པ་ཅན་ནི་གཏེར་གྱི་སྒྲོམ་བུ་དེ་འདྲ་འཆང་བ་དང་དེ་ནས་བརྡ་ཕབ་འོང་རྒྱུ་དང་ཡི་གེ་སོགས་དེ་འདྲ་བརྡ་ཕབ་འོང་རྒྱུ། དེ་ནས་བརྡ་ཚོ་ཕབ་དུས་གང་དེ་ནས་ཁོ་ཕབ་ང་རང་ཚོ་བརྡ་ཡི་གེ་དྲུག་ལྔ་དྲུག་ཅིག་ལ་བསྡམས། དཔེ་ཆ་དུམ་པ་10་15་དེ་འདྲ་ཕབ་རྒྱུ་དེ་འདྲ་ཡོད། དེ་འདྲ་གི་དེ་ནས་བརྡ་དང་ཟེར་གི་ད་དེ་ཚོ་དེ་རིག་འཛིན་བརྡ་བརྒྱུད་རེད་པ། དེ་གཏེར་གྱི་བརྡ་ཕབ་ནས་དེ་འདྲ་ཕབ་རྒྱུ་རེད། ལྷག་པར་དུ་མཁྱེན་ཚར་བ་བརྡ་ཟེར་མཁན་དེ་མཁྱེན་ཚར་མཁན་པོ་ཟླ་ཟེར་རིན་པོ་ཆེ་ནས་གསུངས་ལུགས་དེ་ཡིན་ས་རེད་པ། བརྡ་ཡིག་ཅིག་ཕབ་བཞག་ན་ད་ང་ཚོ་བརྡ་ཡིག་ཡི་གེ་འབྲུ་གཉིས་གསུམ་ཅིག་ཕབ་བཞག་དེ་འགྲིག་གི་རེད། གཉིས་གསུམ་ཡི་གེ་འབྲུ་གཉིས་གསུམ་རང་རེད། དེ་ཡ་ཅིག་ཁྱ་ཁ་ཁྱོ་ག་ལན་ཚ་ཡི་གེ་འདྲ་བ་ཡི་ག་རེ་ཡིན་འདྲ་ག་འདྲ་བ་ཁྱ་ཁ་ཁྱོ་ག་དེ་འདྲ་བ་ང་ཚོ་ཅང་འདོན་ཤེས་རྒྱུ་ཚོད་མི་འདུག་སྟེ། དེའི་བརྡ་ཡིག་དེ་ཕབ་སོང་དེ་ནི་ཁོ་ང་རང་ཚོ་བརྡ་ཡིག་ཕབ་སོང་ན་གཏེར་སྟོན་གྲ་མ་ཅིག་ཡིན་ན་གྲ་མ་ཟེར་ད་ང་ཚོ་བློ་རུང་སྐད་ཆ་དེ་གཏེར་སྟོན་ཡག་པོ་ཞིག་ཡིན་ཕན་ཆོད་དེ་བརྡ་ཡིག་དེ་བལྟས་ན་གཅིག་ནང་བཞིན་ཕབ་རྒྱུ་རེད་ས། དེ་ཡིན་མཁན་ཚོ་རེད་ད། ཡ་ཁོ་རང་ད་ཁོ་རང་ད་ཏག་ཏག་ཁོ་རང་ད་ཡིན་ན་གཅིག་གཅིག་མ་ཚིག་གཅིག་མ་འདྲ་མི་འདྲ་དོན་དག་གཅིག་པ་ཡིན་པ། དེ་འདྲ་ཕབ་རྒྱུ་རེད་ཟེར། དེ་བརྡ་ཡིག་ཟེར་མཁན་དེ་དེ་འདྲ་ཡང་བརྡ་ཡིག་ཟེར་མཁན་དེ་གང་བྱུང་མང་བྱུང་ཅང་རེད་མི་འདུག་དངོས་གནས་ཀྱི་དེ་གཏེར་སྟོན་ཆེན་པོ་བྱས་ན་བརྡ་ཡིག་དེ་གི་ཐམས་ཅད་མཚོན་འདུག་ཨོ་ད་དེ་ཡིན་དུས་ཀྱི་རིག་འཛིན་བརྡ་ལས་ཟབ་གཏེར་ལོངས་སྤྱོད་གཉིས་ཟེར། ད་ཟབ་གཏེར་ལོངས་སྤྱོད་ད་གི་བཞི་རེད། ཆོས་ཉིད་ནམ་མཁའི་ལོངས་སྤྱོད། དག་སྣང་ཡེ་ཤེས་དྲི་བ། བཟང་མོ་དགོངས་པ་ཀློང་རྡོལ། དེ་ནས་ཁམས་དེ་ནས་ཟབ་ཆོས་མཁའ་འགྲོ་སྙིང་ཐིག་རྣམ་པ་བཞི་དེ་དེ་ནས་གཏེར་ཐམས་ཅད་དེ་དེ་ནས་བརྡ་ཡི་ཚུལ་དུ་དེ་ནས་བདུད་འཇོམས་གླིང་པ་ལ་གྲོལ་བསྡད་ཡོད་རེད་གསུངས། མཚོ་སྐྱེས་རྡོ་རྗེ་ཞལ་ནས་སྙན་དུ་བརྒྱུད་ཟེར། ད་ཞལ་ནས་སྙན་དུ་ཟེར་ན་གུ་རུ་རིན་པོ་ཆེ་ཁོང་རང་གིས་བཤད་དེ་ཨར་ཀ་ལ་མི་མ་ཤེས་མ་ཆུད་ནས་གུ་རུ་རིན་པོ་ཆེ་ཁོང་རང་གིས་དེ་ནས་ཀར་པ་དེ་ཁྲག་འཐུང་བདུད་འཇོམས་གླིང་པ་ལ་མ་བརྒྱུད་དེ་ནས་སྙན་བརྒྱུད་པ་ཡིན། ད་བརྒྱུད་པ་གསུམ་དེ་དེ་འདྲ་ཞིག་ཚང་འདུག་ཟེར། ད་དཔེ་རེད་བ། ཨོ་ཡ་དེ་ཡིན་དུས་གང་ལྟར་ང་རང་ཁ་སྔ་དྲོ་སང་ཉིན་གནངས་ཉིན་ཁྱེད་རང་ཚོ་ང་རང་ཚོ་འདི་ནང་ཅིག་ལྟོས་དང་། ཐོ་གལ་དེ་ནས་ཟླ་དྲུག་མ་དང་གནང་བྱང་ནང་ལྟོས་དང་། དེ་གུ་རུ་རིན་པོ་ཆེ་དངོས་སུ་དེ་ནས་ཞལ་གཟིགས་ནས་དེ་ནས་ཀར་པར་བདུད་འཇོམས་གླིང་པ་ལ་དེ་ནས་རྫོགས་པ་ཆེན་པོ་གདམས་པ་གི་དེ་ནས་སང་ཉིན་ད་དེ་གནང་བྱང་ནང་ལ་དེ་འདྲ་གི་ངོ་སྤྲོད་ཀྱི་དེ་ནས་ཞལ་ཚིག་ཐོབ་པ་13་ཡིན་ན་ཅིག་ཡོང་ས་རེད། 13་ཡིན་ན་14་ཡིན་ཅིག་ཟེར། ཨོ་དེའི་ནང་དེ་ནས་མཚོ་སྐྱེས་རྡོ་རྗེ་ཞལ་ནས་སྙན་དུ་བརྒྱུད་གསུངས། བརྒྱུད་གསུམ་ཆིག་རྫོགས་ཟེར། ད་ཐེངས་གཅིག་ལ་རྫོགས་བཞག་མཁན་བརྒྱུད་པ་གསུམ་ཀ་དེ་ཁྲག་འཐུང་བདུད་འཇོམས་གླིང་པ་ལ་ཚང་དེ་ལ་དེ་ཁོང་གི་ཁྱད་ཆོས་ཡིན་ལབ་རེད། བརྒྱུད་གསུམ་ཆིག་རྫོགས་བདུད་འཇོམས་གླིང་པར་འདུད་གསུངས་པ། ཡ་ད་དེ་ཚོ་ལ་འགྲེལ་བ་མང་པོ་རྒྱག་མང་པོ་རྒྱག་གི་འདུག་ད་ཡིན་ན་ཁྱེད་མང་པོ་ལབ་ན་ངས་ཡག་པོ་བཤད་གི་ཡོད་ཟེར་བ་དུས་ཚོད་རྫོགས་རེད་འདུད་ཟེར། སྙིགས་མའི་དུས་དེར་བཤེས་གཉེན་ཚུལ་སོང་ནས། ཐེག་པའི་མཐར་ཐུག་ཐེག་ཆེན་རྫོགས་ཆེན་གདམས་པའི་བཅུད། ཡིད་དཔྱོད་ལས་འདས་དགོངས་བཅུད་དྲོད་རླངས་ཅན་ཟེར། སྩོལ་མཛད་དྲིན་ཅན་བླ་མར་གུས་ཕྱག་འཚལ། ད་ཁོང་གི་དྲིན་ཅན་བླ་མ་ལབ་ཡོད་དེ་སྡེ་དགེ་རིན་པོ་ཆེ་རེད། ད་འདི་སྡེ་དགེ་རིན་པོ་ཆེ་ལ་ཕྱག་འཚལ་བ་རེད། སྙིགས་མའི་དུས་དེར་དུས་སྙིགས་མ་ལྟ་བ་སྙིགས་མ་སེམས་སྙིགས་མ་སྙིགས་མ་ལྔ་འདུས་པའི་དུས་འདིར་བཤེས་གཉེན་ཚུལ་སོང་ནས། སྐྱབས་མགོན་སྡེ་དགེ་རིན་པོ་ཆེ་དེ་དགེ་བའི་བཤེས་གཉེན་ཚང་ངོ་བོ་དེ་ནས་ཟེར་མཁན་ནི་ཁོང་བཻ་རོ་ཙ་ནའི་རྣམ་སྤྲུལ་རེད། ད་བཻ་རོ་ཙ་ནའི་རྣམ་སྤྲུལ་ཡིན་པའི་ལོ་རྒྱུས་རིང་པོ་བརྗོད། ད་ང་རང་ཚོ་ད་འདི་བཤད་ཡོད་ད་དེ་རིང་བཤད་དུས་ཚོད་མི་ད་རྫོགས་ཚར་སོང་། དེ་དུས་ཕྱིན་ག་འདྲ་བྱས་བཻ་རོ་ཙ་ནའི་གི་རྣམ་སྤྲུལ་ཡིན་པ། ལུང་ག་འདྲ་གི་ཟིན་ཡོད་མེད་དང་། ཁོང་རང་གི་དག་སྣང་གི་སྒོ་ནས་ཁོང་རང་གི་དེ་ནས་དེ་རང་རྣམ་ཟེར་ན་འདྲ། དེའི་ནང་ནས་ཁོང་བཻ་རོ་ཙ་ནའི་རྣམ་སྤྲུལ་ཅི་འདྲ་ཡིན་ཚུལ་སུ་བཤད་ཀྱི་ཡིན་ན་རྒྱས་ཤིང་རྒྱས་པ་བཤད་ཀྱི་ཡོད། ད་ཁྱེད་རང་ཚོ་སྡེ་དགེ་རིན་པོ་ཆེ་རྣམ་ཐར་ཨ་ཁུ་རིན་པོ་ཆེ་མཛད་ཕྱོགས་དེ་ལ་ལྟ་རོགས་བྱེད། ཡང་ན་ངས་བསྡུས་བསྡུས་ཤིག་བྲིས་བྲིས་ཡོད། དེ་ནས་ཆེ་བ་རྒྱས་པོ་ཅིག་མེད་དེ་དེ་མ་དྲུག་བདུན་ཅུ་དེ་ཚོ་ལ་ལྟ་ན་ཡང་ཏོག་ཙམ་ཆོག་པོ་ཧ་གོ་ཐུབ་རྒྱུ་ཅིག་གང་ལ་ཟེར་ན་ངས་འདི་ནང་ལ་ཨ་མྱེས་སི་ཏཱ་རིན་པོ་ཆེ་གི་ལོ་རྒྱུས་དང་ཅིག་འདི་ཐའེ་ཝན་གྱི་ང་ཚོ་ཅིག་སྦྱིན་བདག་འདྲ་ཅིག་སློབ་མ་གསར་པ་གཅིག་གཉིས་ཅིག་དང་དེ་ནས་འདི་ནས་ང་རང་ཚོ་གྲྭ་པ་དེ་དོན་གཉེར་ཅན་གཅིག་གཉིས་ཅིག་ཡིན་གཅིག་མིན་གཅིག་དེ་ང་རང་ཚོ་ནམ་མཁའ་ཁྱུང་ཚང་བརྒྱུད་པ་དེ་ཅིག་ཧ་གོ་མི་འདུག་དེ་ཅིག་བྲིས་ཟེར། ངས་སྔ་འགྱུར་ནམ་མཁའ་ཁྱུང་ཚང་གི་ཟེར། བསྟན་དང་བསྟན་འཛིན་རིམ་བྱོན་གྱི་ཟེར། རྣམ་ཐར་མདོར་བསྡུས་ཤོག་ཟེར་མཁན་ཅིག་འདན་མ་བཅུ་ཕྲག་15་ཅིག་15་ཟེར་ཡོད་པ་20་ཟེར་དེ་འདྲ་ཅིག་རྩོམ་བཞག་འོ་ཡ་དེ་རྩོམ་ཟེར་མཁན་ངའི་རྩོམ་སྐྱོང་མ་རེད། དེ་ཚུར་བསྡུས་ནས་བདུད་འཇོམས་གོང་མའི་རྣམ་ཐར་ནང་ཚུར་རུག་རུག་བྱས་ཚུར་མ་ང་རང་ཚིག་གཅིག་ཀྱང་མེད། དེ་ནང་ཚུར་བྲིས། དེ་ནང་བཞིན་སྐྱབས་མགོན་སྡེ་དགེ་རིན་པོ་ཆེ་དང་གསེར་རྟ་རིན་པོ་ཆེ་གི་རྣམ་ཐར་ནང་ཚུར་བསྡུས། ཡང་ཅུང་མ་གི་ཁ་མ་གསལ་བ་ཅུང་མ་ཁ་གསལ་དུ་བཏང་ནས་འདན་མ་20་རྩ་གྲངས་ཅིག་ཡོང་ས་ཡོད། ང་དེ་དེ་ནང་ལྟ་གི་ཡིན་ན་སྡེ་དགེ་རིན་པོ་ཆེ་རྣམ་ཐར་ཁྱེད་རྣམ་པ་དེ་ནས་གཟིགས་ན་ཡང་ངས་འདི་ནས་དུས་ཚོད་མང་པོ་འཕྲོ་བརླག་བཏང་མ་དགོས་ཤིག་དེ་གཟིགས་ན་ཡང་དེ་ནས་གཟིགས་ཆོག་ཆོག་ཡོད་རེད། དེ་ཡིན་དུས་སྙིགས་མའི་དུས་དེར་བཤེས་གཉེན་ཚུལ་བཟུང་ནས་ཟེར། སྐྱབས་མགོན་སྡེ་དགེ་རིན་པོ་ཆེ་དེ་བཻ་རོ་ཙ་ནའི་རྣམ་སྤྲུལ་ཡིན་ཚུལ་དང་། ཐེག་པའི་མཐར་ཐུག་རྫོགས་ཆེན་གདམས་པའི་བཅུད་ཟེར། ད་ཐེག་པའི་མཐར་ཐུག་རྫོགས་པ་ཆེན་པོ་རེད། ཐེག་པ་ཐམས་ཅད་ཀྱི་ཡང་རྩེ་དེ་རྫོགས་པ་ཆེན་པོ་ཁྱད་ཆོས་བདུན་དང་ལྡན་པ་ཟེར་མཁན་ཅིག་ང་རང་ཚོ་ཐེག་ཆེན་ཚུལ་ཆུང་ནང་གསུངས་ཡོད་པ། ཨོ་ད་དེ་ཐེག་པའི་མཐར་ཐུག་རྫོགས་ཆེན་གདམས་པའི་བཅུད་ཟེར་ལབ་རེད། དེ་ཡིན་དུས་རྫོགས་ཆེན་གདམས་པའི་བཅུད་དེ་ད་ང་རང་ཚོ་སྐྱབས་མགོན་སྡེ་དགེ་རིན་པོ་ཆེ་ལ་བསམ་བློ་བཏང་གི་ཡིན་ན། ཨོ་ཡ་དེ་རྫོགས་ཆེན་ནང་སྐད་ཆ་བཤད་ན་དེ་ནི་ཁོང་འདི་གསུངས་བཞག་རེད། ད་དངོས་གནས་ཀྱི་རྒྱས་ཤོས་དང་ཡག་ཤོས་ཧ་ལས་པ་དེ་དེ་ནི་ག་རེ་བར་རྫོགས་པ་ཆེན་པོ་གཟུང་འཛིན་འཁྲུལ་བ་རང་གྲོལ་གྱི་རྒྱུད། ཨོ་དེ་ཤེས་རིག་རྡོ་རྗེ་གནོན་པའི་གི་འགྲེལ་བ། ཨོ་ཡ་དེ་ནི་ག་རེ་བར་རི་དྭགས་རྟོགས་བརྗོད། འདུས་པ་དག་སྦྱོར་ལ་སོགས་པའི་གི་དེ་ནས་འགྲེལ་པ་བསམ་གྱིས་བྱང་ཆུབ་སེམས་འགྲེལ་ལ་སོགས་པའི་གི་དེ་ནས་བསམ་གྱིས་མི་ཁྱབ་པ་མང་པོ་ཅིག་གདམས་པའི་གི་བཅུད་ཡོད་ལ། དེ་ཚོ་ཐམས་ཅད་གསེར་ཐར་རིན་པོ་ཆེ་བུམ་པ་གང་བྱོའི་གི་ཚུལ་དུ་ཐོབ་ཐུབ་པ་ཡིན་དུས། ཐེག་པའི་མཐར་ཐུག་རྫོགས་ཆེན་གདམས་པའི་བཅུད། ཡིད་དཔྱོད་ལས་འདས་དགོངས་བཅུད་གྲོ་ལོང་ཅན་ཟེར་ཏེ། ཡིད་དཔྱོད་ལས་འདས་པ་དང་ང་རང་ཚོ་དཔེ་ཆ་ལྟ་མཁན་ཐམས་ཅད་ཡིད་དཔྱོད་རེད་བ། ཅིག་ཅིག་སེམས་ནང་རྟོག་པ་ཅན་འདི་འདྲ་ཞིག་རྣམ་རྟོག་ཁོ་རང་གིས་གི་དེ་ནི་ང་རང་ཚོ་ཁྲིད་འདི་འདྲ་ཅིག་ཡིད་དཔྱོད་ཟེར། ཡིད་དཔྱོད་ཟེར་ན་བློ་ཡིད་ཀྱི་དཔྱོད་པ་ཡིན་དང་ཚད་མ་རྣམས་ལ་ཡིན་པ་དང་མིན་པ་གཉིས་པ་ཡིན་ལས་ཆེ་སྙམ་པའི་གི་བློ། ཡ་སྒྲོ་འདོགས་ཆོད་པའི་བློ་མ་ཡིན་པ་ལ། འོ་ཡ་དེ་ནི་སྐད་ཅིག་ཁ་འཛིན་དང་དེ་འདྲའི་གི་བློ་གཅིག་ལ་ཡིད་དཔྱོད་ཟེར་བ། དེ་ཡིན་དུས་ཀྱི་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཆོས་དབྱིངས་མཛོད་ནང་ལ་ཡ་དེ་གསུངས་ཡོད་འདི། རང་བྱུང་སྣང་བ་མཉམ་ཉིད་མ་རྟོགས་པར། གཉིས་མེད་གཉིས་ཀྱི་ཚིག་ལ་མངོན་ཞེན་ཅི་ཡང་མི་འཛིན། ཡིད་དཔྱོད་གདེང་འཆའ་བ་ལོག་རྟོག་ཉིད་དེ་མ་རིག་འཁྲུལ་པའི་ལམ་ཟེར། ད་འདི་རྫོགས་པ་ཆེན་པོ་གི་ལམ་ལ་ནོར་སྐྱོན་སྡུག་ཤོས་དེ་ཡིད་དཔྱོད་དེ་རེད། འོ་ཡ་དེ་ཡིན་དུས་གང་ལ་ཡིད་དཔྱོད་ལས་འདས་ཟེར། ད་བློ་ཡིད་ཀྱི་རྟོག་པ་ལས་འདས་པ། དགོངས་བཅུད་གྲོ་ལོང་ཅན་ཟེར། ད་དགོངས་པའི་གི་བཅུད་ཡོད་པ། འོ་ཡ་དགོངས་དག་སྙིང་རྗེ་གི་བཅུད་ཐམས་ཅད་རྫོགས་པ་ཐམས་ཅད་ཟབ་ཆོས་ཀྱི་བཅུད་ཐམས་ཅད་ཡོངས་སུ་འདས་པ། དེ་ཡང་དེ་ནི་ཁོ་ང་རང་ཚོ་ན་ཁ་ཨིན་ཇི་སྐད་ཆ་ན་ཕི་རེ་ཤི། གཙང་མ་གཙང་རྐྱང་། བོད་པ་སྐད་ཆ་ན་ད་སོ་པ་ཡིན་ན་ཅིག་ཟེར་འདུག་འོ་ད་གྲོ་ལོང་དཔེར་ན་སྟོབས་ཆེ་ཡིན་ན་ཚ་ཐོ་ལི་གླང་བ་ཁོ་ལ་འོ་དེ་ཁ་ལག་དཔེ་མི་གི་ད་ཕི་རེ་ཤི་ནེ་སི་ཟེར་བ། འོ་དེ་ཟེར་གི་ནང་བཞིན་དགོངས་བཅུད་གྲོ་ལོང་ཅན། དྲོད་ཀྱི་རླངས་པ་མ་གཡོས་པ། མཁའ་འགྲོ་བའི་གི་དེ་ནི་བསྐལ་པར་དྲོད་ཀྱི་རླངས་པ་མ་གཡོས་པ། གསོལ་བྱེད་དྲིན་ཆེན་བླ་མར་གུས་ཕྱག་འཚལ་ཟེར། ད་དེ་ལྟ་བུ་ཞིག་དེ་ནི་དངོས་གནས་གསེར་ཐར་རིན་པོ་ཆེ་ཁོང་ལ་དེ་གདམས་ངག་ཐམས་ཅད་ཁོང་ལ་དེ་ནི་སྩོལ་བར་མཛད་པའི་གི་བཀའ་དྲིན་མཚུངས་པ་མེད་པ་ཟེར། ད་བཀའ་དྲིན་དེ་ལ་ཡང་བཀའ་དྲིན་གསུམ་ལྡན་གྱི་རྩ་བའི་ལ། རྒྱུད་བཤད་དབང་བསྐུར་གང་ཟེར་མན་ངག་བསྟན་པ་ཟེར། ད་དབང་བསྐུར་རྒྱུད་བསྟན་མན་ངག་བསྟན་པ་ཟེར། ད་དེ་ཚོ་ཐམས་ཅད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིད་བཞིན་མཛོད་ནང་ལ་ཅིག་བླ་མ་ལ་བླ་མ་གི་རྣམ་དབྱེ་50་ཡིན་ན་60་ཅིག་གསུངས་ཤག་ད་དེ་ནང་ནས་བླ་མ་དྲག་ཤོས་དེ་གང་ཟེར་ན། ཡ་དེ་ནས་རྒྱུད་བཤད་པ། དབང་བསྐུར་བ། དེ་ནས་རྒྱུད་བཤད་པ། དེ་ནས་མན་ངག་བསྟན་པ་ཟེར་དེ་དེ་རེད། ངོ་མ་ང་ཚོ་ཅིག་ཤེས་མ་ར། དཔེ་ཅིག་ག་མི་ཤེས་དེ་གང་དེ་ནས་ཅིག་སྐད་ཆ་ཅིག་གྱར་ཚུལ་མང་པོ་ལ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ང་ཐེངས་དང་པོ་འབྲུག་རྒྱལ་དུ་ཁྱོད་ཆོས་གང་གང་ཐོབ་སོང་ཟེར། དེ་ཆོས་ཅིག་ཞུ་ཐོབ་མ་ཟེར། ཅིག་ཅིག་ཐོབ་སོང་ཞུས། ཡ་ཕྲིན་ལས་ནི་རུ་ཀུན་ཉོན་གང་ཐོབ་སོང་ཟེར། ཕྲིན་ལས་ནི་རུ་གང་ན་ཆོས་ཅིག་ཞེ་དྲག་ཅིག་ཐོབ་སོང་། སེམས་ཁྲིད་ཅིག་ཐོབ་སོང་ཞུས་ཡིན། ཨ་ཟེར་སེམས་ཁྲིད་ཞུས་ཟེར། སེམས་ཁྲིད་ཞུས་ཡིན་ཞུས། དེ་ནི་སེམས་ཁྲིད་ཐོབ་ཟེར་དུས་དང་དེ་མ་ཐོབ་རྒྱུ་ཅི་ཡོད། དེ་ནི་ཐམས་ཅད་ཐོབ་ཟེར་བ་དེ། སེམས་ཁྲིད་ཟེར་དེ་ཆོས་ཐམས་ཅད་ཀྱི་དེ་རྩ་བ་དེ་སེམས་རེད། ཡ་ང་ཁྱོད་སེམས་ཁྲིད་དེ་ཅི་འདྲ་ཞིག་ཅིག་ང་ཤོད་དང་། ད་ང་དེ་ཧམ་པ་ཆེ་བ་ཅི་ཅིག་ཤེས་མ་རེད། དེ་སེམས་ཁྲིད་ཀྱི་གདུང་སྲས་རིན་པོ་ཆེ་གསུང་མཁན་གྱི་ཕ་ར་པུ་རེ་རེ་ལབ་ཞིག་ཞུས་ཤིང་། ཞུས་ཤིང་། སྡིག་པ་ཁུར་དེ་མི་དེ་འདྲ་འདྲ་ཅིག་རེད་དོ་སོང་ཅིག་ཅིག་མ་གོ་བ་ཡོད་ན་གང་ཡིན་ན་ཅིག་ཅར་ཅིག་མང་པོ་ཞིག་ལབ་ཡིན་ཞུས། དེ་ཟེར་མཁན་ན་ཅིག་རྫོགས་པ་ཆེན་པོ་གི་ཁྲིད་ནང་ནས་སེམས་ཁྲིད་དེ་ཐོབ་ཚར་བས་དེ་ལྷག་གི་ཆོས་ཤིག་ཐོབ་རྒྱུ་ཡོད་མ་རེད། དབང་100་ཐམ་པའི་གི་སྡོང་པོ་དེ་སེམས་ཉིད་ཐོབ་རྒྱུ་དང་ལ་རེད། རྒྱུད་100་ཐམ་པའི་གི་སྡོང་པོ་དེ་སེམས་ཉིད་ཤེས་རྒྱུ་རེད། རྒྱུད་དབང་བསྐུར་རྒྱུད་བཤད་མན་ངག་བསྟན་ཟེར་ནས་དབང་བསྐུར་མཁན་བླ་མ་དེ་བདུན་འགྱུར་རྩ་ཆེ་བ་རེད། བླ་མ་གཞན་དག་ལས། རྒྱུད་དེ་ནས་དབང་བསྐུར་རྒྱུ་ལས་ཀྱང་རྒྱུད་བཤད་མཁན་གྱི་བླ་མ་དེ་བདུན་འགྱུར་རྩ་ཆེ་རེད། རྒྱུད་བཤད་མཁན་ལས་ཀྱང་དེ་ནས་མན་ངག་སྟོན་མཁན་བླ་མ་དེ་བདུན་འགྱུར་གྱི་རྩ། ཐམས་ཅད་ནང་རྩ་ཆེ་ཤོས་དེ་རིག་པ་ངོ་སྤྲོད་མཁན་བླ་མ་རྩ་ཆེ་ཤོས། དེ་ང་ཚོ་ཅིག་ཤེས་ཤེས་ཐག་ཐག་བྱ་ཐུབ་ཀྱང་སེམས་ཁྲིད་ཞུས་ཡིན་ལ་ཁ་ཆེ་རེད། དེ་སེམས་ཁྲིད་ཀྱི་ཅིག་ཆུང་ཆུང་འདྲ་ཅིག་ཡིན་ནང་འདྲ་བཤད་ནས་དེ་འདྲ་རེད་མི་འདུག་ད་ལྟ་བསམ་བློ་བཏང་དུས་སྒང་ལ་སྙིང་ཐིག་ཡབ་གཞིས་སུ་ཅིག་ལྟོས་དེ་ནང་གི་མན་ངག་བསྟན་པའི་བླ་མ་དེ་དེ་ནི་བསམ་གྱིས་མི་ཁྱབ་པ་ཅིག་རེད་ཟེར་དོ། ཨོ་ཡ་དྲིན་ཆེན་བླ་མ་ཟེར། ད་ཁོང་གིས་འདི་ཡིད་དཔྱོད་ལས་འདས་པའི་རྫོགས་པ་ཆེན་པོ་དེ་ནི་བྱིན་རླབས་ང་ཚོ་བྱིན་རླབས་ཀྱི་ཕ་ཕོ་སྩོལ་མཁན་དེ་རྩ་བའི་བླ་མ་དེ་སྡེ་དགེ་རིན་པོ་ཆེ་ཡིན་གསུངས་རེད། སྩོལ་མཛད་དྲིན་ཆེན་བླ་མ་གུས་ཕྱག་འཚལ་ཟེར། ས་གསུམ་འགྲན་བྲལ་ཟབ་གསང་མཁའ་འགྲོ་ཡི་ཟེར། སྔོན་འགྲོའི་ཁྲིད་བུམ་བཟང་བདུད་རྩིའི་བཅུད། སྐལ་ལྡན་མོས་ངོར་གསལ་བར་བཀོད་པ་ལ། རྩ་གསུམ་དམ་ཅན་རྒྱ་མཚོས་གནང་བ་སྩོལ་ཟེར། ད་འདི་ཡན་ཆོད་ཅིག་གིས་གང་ཟེར་གུས་ཕྱག་འཚལ་ཡན་ཆོད་ཅིག་གིས་མཆོད་པར་བརྗོད་པ་གོང་སོང་། ད་གཉིས་པར་བརྩམ་པར་བྱ་མི་ཟེར་བ་དང་གནང་བ་སྩལ་བ་གཉིས་དེ་སྡེབ་གཅིག་ལ་ཚིག་ཤོ་ལོ་ཀ་གཅིག་ནང་ལ་ཞེས་པ། ས་གསུམ་འགྲན་བྲལ་ཟབ་གསང་མཁའ་འགྲོ་ཡི་ཟེར། ད་ས་གསུམ་དང་འགྲན་ཟླ་དང་བྲལ་བ། འོ་ཡ་འདི་ནང་བཞིན་གདམས་པ་ནི་ཁྲིད་ཚད་རང་གྲོལ་རེད། ད་ཁོ་ཁྲིད་པ་ཙམ་གྱིས་གྲོལ་རེད། ང་ཚོ་རྙིང་མ་དེ་གི་ཆོས་དེ་ལ་ཐོས་གྲོལ། མཐོང་གྲོལ། འོ་ཡ་དེ་རེག་གྲོལ། མྱོང་གྲོལ། བཏགས་གྲོལ་ཟེར། ད་གྲོལ་བ་ལྔ་ཡོད། རྫོགས་པ་ཆེན་པོ་ཆོས་དཔེ་མི་གི་སྐྱེས་བུ་ང་རང་ཚོ་ནང་བཞིན་མི་མི་ལམ་པ་ཆོས་མཇུག་གྲུབ་མི་ཐབས་བསམ་མཁན་ཉལ་ནས་སངས་རྒྱས་གོ་འཕང་ཐོབ་བསམ་མཁན་ཚོ་ད་དེ་འདྲ་གི་ཆོས་ཟབ་རེད། དེའི་ནང་བཞིན་ཡིན་དུས་གང་ལྟར་དེ་ཚོ་ནི་གསང་གསུམ་ལས་འགྲན་པ་དང་བྲལ་བ་རེད། ས་ཁོངས་ས་སྟེང་ས་བླ་ས་འོག་གསུམ་ལས་འགྲན་ཟླ་དང་བྲལ་བ་ཡིན་དུས་ས་གསུམ་འགྲན་བྲལ་འགྲན་ཟླ་དང་བྲལ་བ། སུ་གཅིག་གིས་འགྲན་དུ་མེད་པ། ཟབ་གསང་མཁའ་འགྲོ་ཡི་ཟེར། ཟབ་པ་དང་གསང་བ་ཟེར། ཟབ་པ་ཟེར་ན་གཏིང་གསང་བ་ཟེར། གསང་བ་ཟེར་དེ་གང་མྱུར་བའི་ཟེར་བའི་དོན་རེད། ཟབ་གསང་ཟེར་དེ་གང་ད་འདི་ཟབ་པ་དང་གསང་བ་ལ་ཆོས་དབྱིངས་མཛོད་ནང་ལ་དེ་གང་ཟེར་ཕྱོགས་བཅུ་མུ་ཙུ་ནང་འགྲེལ་བ་བཤད་ན་དེ་ནི་དཔེ་མང་པོ་བཤད་ཡོད། དེ་ཡིན་དུས་གང་ལ་ད་ཟབ་པ་དང་གསང་བ་མཁའ་འགྲོ་ཡི་ཟེར། སྙིང་ཐིག་ཟེར། ད་བླ་མ་ཡི་དམ་མཁའ་འགྲོ་ཟེར་ཡོད་རེད་བ། མཁའ་འགྲོ་རེད། སྤྱིར་བཏང་མཁའ་འགྲོ་ཟེར་མཁན་དེ་དེ་ནི་ག་རེ་བར་ང་རང་ཚོ་ཡིན་ན་ནམ་མཁའ་ལ་འགྲོ་རྒྱུ་ལ་མཁའ་འགྲོ་ཟེར། ད་མཁའ་ལ་འགྲོ་མཁན་ལ་བྱ་མཁའ་ལ་འགྲོ་འགྲོ་བ་རེད། ཨོ་ཡ་དེ་ཡིན་དུས་གང་ལ་ནམ་མཁའི་དབྱིངས་སུ་དེ་ནི་ཞིང་ཁམས་ཟེར་བ་ལ་མཁའ་སྤྱོད་ཟེར་བ་རེད། མཁའ་ལ་སྤྱོད་པ་ཟེར་དུས་གང་ལ་མཁའ་སྤྱོད་ཀྱི་ཞིང་ཁམས་ཟེར་མཁན་འདུག་ས་སྤྱོད་ཀྱི་ཞིང་ཁམས་ཟེར་འདུག་བ། ད་མདོར་ན་མཁའ་འགྲོ་ཟེར་དུས་མཁའ་ཟེར་མཁན་དེ་ནམ་མཁའ་རེད། ནམ་མཁའ་ལ་དབྱིབས་དང་མཚན་མ་དང་ཐམས་ཅད་དང་བྲལ་བ་རེད། དཔེར་ན་ང་རང་རྫོགས་པ་ཆེན་པོ་གི་དེ་ནས་བརྡ་མཚོན་པ་ལ་ནམ་མཁའ་དེ་གཙོ་བོ་དཔེ་བཞག་དགོས་རེད། ང་སྤྲོས་བྲལ་དོན་དམ་ཆེན་པོའི་རྒྱུད་ནང་ལ་ཡ་དེ་ནས་སྐྱེ་འགག་ཐམས་ཅད་དང་བྲལ་བ་ནམ་མཁའ་ལྟ་བུ་ཟེར། རྫོགས་པ་ཆེན་པོའི་དཔེ་བཞག་ན་ཡག་ཤོས་དེ་ནམ་མཁའ་རེད། དེ་ཡིན་དུས་ཀ་ཆོས་དབྱིངས་མཛོད་ཀྱི་ལེའུ་དང་པོ་ནང་ལ་ཡ་དེ་མཚན་དཔེ་བསྟན་པའི་ལེའུ་དེ་ཟེར་བ་ལས་ལེའུ་བཞི་པ་ཡིན་ཟེར། མཚན་དཔེ་བསྟན་པའི་ལེའུ་དེ་བཞི་པའོ་ཟེར། མཚན་དང་དཔེ་བྱད་བསྟན་པའི་གི་ལེའུ་དེ་ན་མཚན་བསྟན་རྒྱུ་དེ་གཙོ་བོ་ནམ་མཁའ་གི་དཔེ་ཡི་སྒོ་ནས་བསྟན་འདུག་འོ་ཡ་དེ་དེའི་ལྟེ་བ་དེ་དེ་ནི་མཁའ་ཟེར་ལ་རེད། དེ་ལ་དེ་ནས་འགྲོ་ཟེར་མཁན་དེ་གཤེགས་པའི་དོན་པ་དང་འགྲོ་ཟེར་མཁན་དེ་རྟོགས་པའི་དོན་རེད། དེ་ཡིན་དུས་གང་ལ་རྫོགས་པ་ཆེན་པོའི་གི་གནས་ལུགས་ཡང་དག་པ་ཁོང་དུ་ཆུད་པའམ་ཡང་དག་པ་དེ་མངོན་དུ་གྱུར་པ་དེ་ལ་མཁའ་འགྲོ་ཟེར་བ། ད་མཁའ་འགྲོ་ཟེར་མཁན་དེ་དོན་དག་ཁོ་རང་དེ་ན་རྫོགས་པ་ཆེན་པོའི་དོན་གྱི་རིག་པ་རང་གི་དོན་པ་མངོན་སུམ་དུ་རང་གི་ཁོང་དུ་ཆུད་པའམ། འོ་ཡ་དེ་ལ་དེ་ནི་གར་པ་རྫོགས་པ་ཆེན་པོའི་གི་དེ་ནི་ནམ་མཁའ་ལྟ་བུའི་མཁའ་ལ་ཐོགས་མེད་དུ་དེ་ནི་གཟུང་འཛིན་གྱི་སྤྲོས་པ་ཐམས་ཅད་ཐོགས་མེད་དུ་འགྲོ་བའམ་གཤེགས་པར་བྱེད་པའི་གི་དོན་ལ་མཁའ་འགྲོ་ཟེར། འོ་མཁའ་འགྲོ་ཡི། སྔོན་འགྲོ་ཁྲིད་ཡིག་བུམ་བཟང་ཟེར། སྔོན་འགྲོ་ཟེར་དེ་ནི་ད་སྔོན་དུ་འགྲོ་ད་གི་ལབ་ར་དེ་ཁྲིད་ཡིག་ནི་ལབ་ཚར་ཡིན། བུམ་བཟང་ལབ་ཚར་ཡིན། ད་གི་དེ་འདི་བསྟན་བཅོས་དེ་གི་མིང་རེད། བདུད་རྩིའི་རྒྱུན་ཟེར། སྐལ་བཟང་མོས་ངོར་གསལ་བར་བཀོད་པ་ལ་ཟེར། ད་སྐལ་བཟང་མོས་ངོར་ཟེར་སྐལ་བ་དང་ལྡན་པའི་གི་བློ་ཡི་ངོར་ཟེར། ད་འདིའི་སྐབས་སུ་སྐལ་བཟང་དེ་གཙོ་བོ་བླ་མ་བཀའ་གདམས་དང་། ཡང་དེ་ནས་རྒན་པད་མ་ཀུན་གྲོལ་དང་ད་ཁོང་གི་སློབ་ཆེན་དྲག་ཤོས་རྒན་ཚུལ་ཁྲིམས་རྒྱ་མཚོ་ལ་སོགས་པ། འོ་ཡ་ཁོང་རྣམ་པ་རེད། ད་འདི་དགེ་སློང་བསོད་ནམས་ཟེར་ད་ད་ལྟ་བདུན་ཅུ། འོ་ཡ་མཁན་པོ་བཟང་པོ་ཁོང་ཚོ་གི་དེ་ནས་ས་ཆ་ཡོད་ཀྱི་བདུན་ཅུ་གི་བླ་མ་དེ་ནས་དགེ་སློང་བསོད་ནམས་ཟེར། ད་དེ་དངོས་གནས་གསེར་རྟ་རིན་པོ་ཆེའི་སློབ་མ་རེད། དེ་གར་སྐུ་གོང་མའི་ཞལ་ལ་མཇལ་ཡོད་ས་རེད། འོ་ཡ་དེ་ནས་དེ་ཚོ་བྲལ་དེ་འདི་གང་ལ་བདུན་ཅུ་སྤྲུལ་སྐུ་དེ་དེ་ནང་ཅིག་སྐུ་ལོག་པ་ནང་འདུག་མི་འདུག་ཅེས་ཟེར་མ་ད་དགེ་སློང་བསོད་ནམས་ཡོད། འོ་ད་ཁོང་རྣམ་པ། འོ་ཡ་དེ་ནས་རྒན་ཚུལ་ཁྲིམས་རྒྱ་མཚོ་ལ་སོགས་པའི་གི་དེ་ནས་སྐྱེས་ཆེན་དམ་པ་རྣམས་དེ་དེའི་ཐོག་ལ་གཤམ་ནས་ང་ཚོ་པཱ་ལགས་ཞིང་ཕེབས་དང་ཨ་ཁུ་ཚེ་དབང་རིན་པོ་ཆེ། རྣམ་པ་གཉིས་ལ་སོགས་པའི་གི་དེ་ནས་དཔེ་མི་གི་ལོ་ད་ལྟ་ངས་ལོ་རྒྱུས་ཞུས་ས་ཡི་ཁོང་རྩོམ་འདོད་མེད་ན་ཡང་། ད་བདུན་ཅུ་རིན་པོ་ཆེ་གི་དེ་ནས་ད་འབྲེལ་བ་ཆེན་པོ་དེ་གཟིགས་ནས་ཅིག་རྩོམ་རྒྱུ་དེ་དཀའ་ལས་ཁག་རོགས་རེད་ཐུགས་དགོངས་ན་ཡང་ཨུ་ཚུགས་བརྒྱབ་ནས་བསྐུལ་བ་ཁོང་རྣམ་པ་རེད། སྐལ་ལྡན་མོས་ངོར་གསལ་བར་བཀོད་པ་ལ་གསུངས། བཀོད་ནས་བཀོད་པ་ལ་ད་གནང་བ་སྩལ་བ་རེད། རྩ་གསུམ་དམ་ཅན་རྒྱ་མཚོས་གནང་བ་སྩོལ་ཟེར། རྩ་གསུམ་ཟེར་བླ་མ་ཡི་དམ་མཁའ་འགྲོ་རྣམས་ཀྱི་དང་དེ་དམ་ཅན་ཟེར་ན་སྲུང་མ་རེད། མགོན་པོ་ཕོ་རྒྱུད་ལྷ་མོ་མོ་རྒྱུད་ལ་སོགས་པའི་གི་དེ་ནས་སྲུང་མ་རྣམས་ཀྱིས། རྒྱ་མཚོའི་གནང་བ་སྩོལ་ཞིག་ཟེར། ད་ཁོང་གི་བསྟན་བཅོས་འདི་བརྩམས་པ་ལ་དེ་ནས་ག་རེ་བར་ཆད་མེད་པ་དང་མཐར་ཕྱིན་པ་དང་། འོ་ཡ་བྱིན་རླབས་ཀྱི་ཚན་ཁ་འཇུག་པ་ལ་སོགས་པའི་གི་དེ་ནས་དགོས་པའི་གི་ཆེད་དུ་དེ་ནས་རྩ་གསུམ་དམ་ཅན་རྒྱ་མཚོའི་གནང་བ་སྩོལ་ཞིག་ཟེར། ད་འདི་རྩོམ་པར་དམ་བཅའ་བ་དང་དེ་ནས་ལྷག་པའི་ལྷ་ཡི་དེ་གནང་བ་སྩོལ་བ་གཉིས་མཉམ་དུ་སོང་བ་རེད། ཡ་ད་གཞུང་ཁོ་རང་པོ་སླེབས་སོང་། ཞེས་མཆོད་པར་བརྗོད་པ་སྔོན་དུ་སོང་ནས་ཟེར། འཆད་བྱ་དངོས་ལ་དུས་གསུམ་རྒྱལ་བ་ཀུན་འདུས་སངས་རྒྱས་གཉིས་པ་པདྨ་འབྱུང་གནས་དང་འགྲོ་ཕན་མཁས་མཆོག་ལོ་ཙཱ་དབྱེར་མེད་པའི་གི་རྣམ་རོལ་སྙིང་སྤྲུལ་མགོན་པོ་འདུལ་བའི་གི་དེད་དཔོན་གཏེར་ཆེན་བདུད་འཇོམས་གླིང་པ་མཆོག་གི་ཟབ་ཆོས་སྐོར་བཞི་ཡི་ནང་ཚན་ས་གཏེར་སྔོན་འགྲོ་འདི་ཉིད་པདྨ་བདེ་བའི་རྒྱལ་པོའི་ཞལ་རྒྱུན་བཞིན་ཟེར། འཆད་པ་ལ་སྤྱི་དོན་གསུམ་ལས་ཟེར། ད་སྡེ་དགེ་རིན་པོ་ཆེ་གི་ལོ་ལྟར་དེ་ནས་གར་པར་ས་གཏེར་སྔོན་འགྲོ་གསུང་གི་ཡོད་རེད། སྙིང་ཐིག་སྔོན་འགྲོ་དེ་ད་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་དང་སྦྲགས་ནས་གསུང་གི་རེད་ཟེར་དེ་འདྲའི་གོ་སོང་། དེ་ཡིན་དུས་གང་ལྟར་ང་ལ་དེ་སྦྲགས་ནས་འདོད་པ་ཡིན་ན་ང་ནམ་མཁའ་བྱང་སེམས་ཀྱི་བརྒྱུད་ནས་ཀུན་བཟང་བླ་མའི་ཞལ་ལུང་དེ་ང་ལ་ཐོབ་པ་རེད། ད་ང་རང་དངོས་གནས་ཀུན་བཟང་བླ་མའི་ཞལ་ལུང་ཁ་ཡོད་ལག་ཡོད་ཐོབ་ས་ནི་དེ་ནས་ཁོང་སྐུ་མདུན་ཡིན། མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ཡིན། མཁན་པོ་ཟླ་ཟེར་རིན་པོ་ཆེ་ཐེངས་དང་པོ་ང་དེ་ནས་ཐོབ་ས་དེ་དེ་ནས་བདུད་རི་རིན་པོ་ཆེ་སྐུ་མདུན་ལ་ཐོབ་པ་རེད། ད་དེ་ཚོ་དཔེ་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་རེད་བ། ད་ག་ཡིན་ལབ་ཡིན། ང་ད་ནི་ཀུན་བཟང་བླ་མའི་ཞལ་ལུང་བཤད་ཀྱི་ཡོད་ཟེར་ལབ་ཡིན། དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། འོ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་ཁྱེད་བདུད་རི་རིན་པོ་ཆེ་བཀའ་གནང་ནས་ཁྱོད་ཀྱིས་ཀུན་བཟང་བླ་མའི་ཞལ་ལུང་ཤོད་ཤོག་གསུངས་ནས། བདུད་རི་རིན་པོ་ཆེ་དེ་དུས་མཆོད་རྟེན་དགོན་པ་གྲྭ་པ་300་ཙམ་མ་ཡོད་མ། 300་ཙམ་250་ཙམ་ཡོད་ཀྱི་མ་རེད། དེ་དེ་འདྲ་མ་ཡོད་མ། དེ་ནི་མ་འོག་གི་བཤད་གྲྭ་དང་། དེ་ནི་འབྲས་ལྗོངས་ཕྱོགས་མཐའ་དག་ནས་བླ་མ་སྤྲུལ་སྐུ་ཚོ་དང་། དེ་ནི་དེ་ནང་བཞིན་གཅིག་གི་འབྲས་ལྗོངས་ཀྱི་མི་མང་དང་བཅས་ནས་རྣམ་པ་དེ་གསུངས་རེད། དེ་གསུང་མཁན་མཁན་པོ་ཟླ་ཟེར་རིན་པོ་ཆེ་རེད། སྔོན་འགྲོ་གསུང་མཁན། དེ་ནས་དེ་ལ་ཅིག་བསྐུལ་བ་གནང་མཁན་ཟེར་ན་འདྲ། ད་ཀུན་བཟང་བླ་མའི་ཞལ་ལུང་འདོན་དགོས་རེད་གསུང་མཁན་དེ་སུ་རེད་ཟེར་བ་ཅིག་དེ་ནས་ང་རང་ཚོ་བདུད་རི་རིན་པོ་ཆེ་རེད། ཨོ་ཡ། ད་དེ་དུས་གཙོ་བོ་དེ་ནས་གར་པར་དེ་ནས་ང་ཚོ་གི་དེ་ནས་ཀུན་བཟང་བླ་མའི་ཞལ་ལུང་དེ་དེ་ནས་དེ་འདྲ་ཞིག་ཞུས་པ་རེད། དེ་ནས་དེའི་རྗེས་ལ་ང་རང་གི་འདི་སྐུ་མདུན་ལ་གང་ཟེར་ཟེར་ན། གསེར་ཡིག་རི་ཁྲོད་ཟེར་ས་དེ་ལ་ཡང་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ཀུན་བཟང་བླ་མའི་ཞལ་ལུང་ཚར་གཉིས་ཞུས་པ་ཡིན། དེ་ནས་དེས་མ་ཚད་པའི་ཅིག་གི་རྗེས་སུ་ཡང་ཀུན་བཟང་བླ་མའི་ཚར་བཞི་ལྔ་དྲུག་བདུན་ཅིག་མི་ལ་བཤད་པ་རེད། ད་ད་ལོ་ད་ཆ་ཕལ་ཆེར་ཚར་དྲུག་ཙམ་ཞིག་བཤད་མི་འགྱུར། ཨོ་ད་དེ་འདྲ་རེད། དེ་བསྟན་ཚུལ་ད་ང་རང་ཚོ་གི་དེ་སྡེ་དགེ་རིན་པོ་ཆེ་གི་དེ་ནས་དང་གསེར་རྟ་རིན་པོ་ཆེ་གི་ཕྱག་རྒྱུན་དེ་ལ་ཀུན་བཟང་བླ་མའི་ཞལ་ལུང་དང་ས་གཏེར་སྔོན་འགྲོ་དེ་མཉམ་ལ་སྦྲགས་ནས་གསུང་རྒྱུ་ཅིག་གི་དེ་ནས་ཁོ་རང་དེ་ང་རང་སྔོན་མ་ནས་ཕྱག་སྲོལ་ཅིག་རེད་འདུག་དེ་དེ་ཡིན་དུས་གང་ལ་ང་ད་ལན་ད་སྦྲགས་རྒྱུ་དེ་ཅང་མ་བྱུང་སོང་། དེ་ད་ཁ་སང་བལ་ཡུལ་ལ་ཀུན་བཟང་བླ་མའི་ཞལ་ལུང་བཤད་ཚར་ཚར་ཅིག་རེད། དྲན་པ་གསར་བ་རེད། ང་རང་ལ་ཡང་དྲན་པ་གསར་ཐམས་ཅད་ལ་གསར་བ་ཡོད་རེད། དེ་ནས་དེ་ཡིན་དུས་དེ་ཀུན་བཟང་བླ་མའི་ཞལ་ལུང་དེ་དང་ད་ད་ལན་ང་ཚོ་འདི་རུ་དེ་ནས་ཨ་མྱེས་གསེར་རྟ་རིན་པོ་ཆེ་གིས་མཛད་པའི་གི་དེ་ནས་ང་རང་ཚོའི་གི་ ས་གཏེར་མངོན་བརྗོད་ཀྱི་འགྲེལ་པ་གཉིས་ད་མཉམ་དུ་འགྲོ་གི་ཧ་ལམ་སྦྲགས་མཁན་འདྲ་བོ་རེ་ཆགས་རེད། ད་གཅིག་འགྲེལ་པ་གཅིག་གཉིས་ཨར་ཕམ་ཟླ་བ་གཅིག་ཙམ་མ་བཞུགས་ཨར་ག་འགྲོ་བ་མ་རེད། དེ་ལྟ་བུ་གི་དེ་ནས་ག་རེ་ཡིན་དུས། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་། དོན་དང་དང་པོ་ལ་ལྔ། མཚན་དོན་མཆོད་བརྗོད་ལོ་རྒྱུས་བླ་མ་རྒྱང་འབོད་ཇི་ལྟར་ཉན་ཚུལ་ལོ། དང་པོ་ལ་ཡང་མཚན་གྱི་རང་བཞིན་དང་དགོས་ཆེད་གཉིས་ལས། དང་པོ་མཚན་གྱི་རང་བཞིན། དང་པོ་ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དང་། བརྒྱུད་གསུམ་རིག་འཛིན་གྱི་བླ་མ་དམ་པ་གསུམ་གྱི་ཐུགས་ཀྱི་དགོངས་བཅུད་ཟབ་མོ་ཟེར། ད་ནི་ཟབ་གསང་ཟེར་ནས་མ་འགྲེལ་དགོས། གཞི་ལམ་འབྲས་བུ་གི་ཡོན་ཏན་མ་ཚང་བ་མེད་པར་རྫོགས་པ། བཀའ་གསང་བ་བས་ཀྱང་ཆེས་གསང་བ། ཡང་གསང་ཐུགས་བཅུད་ཀྱི་མན་ངག་བླ་ན་མེད་པ། ཆོས་ཉིད་བདེ་གཤེགས་ཉིད་ཀྱི་མཁའ་ལ་ཤུགས་ཀྱིས་འགྲོ་བ་མཁའ་འགྲོ་ཟེར་མཁན་དེ་རེད་དེ། ནམ་མཁའ་ལ་ཤུགས་ལ་འགྲོ་བ་ཤུགས་ཀྱིས་འགྲོ་བའི་ཡེ་ཤེས་ཀྱི་མཁའ་འགྲོ་མ་བྱེ་བ་འབུམ་གྱི་སྙིང་ཁྲག་གམ། སྙིང་གི་ཐིག་ལེ་ལྟ་བུའི་གི་ཆོས་སྡེ་དེ་ཉིད་ལས། སྔོན་དུ་འགྲོ་བའི་གདམས་པ་ཟེར། ད་མཁའ་འགྲོ་ཟབ་ཆོས་མཁའ་འགྲོ་སྙིང་ཐིག་ལ་ཡ་དེ་བསྐྱེད་རིམ་ཡོད་རེད། རྫོགས་རིམ་ཡོད་རེད། རྩ་རླུང་ཡོད་རེད། ཐིག་ལེ་ཡོད་རེད། དེ་ནང་བཞིན་གཅིག་གི་དེ་ནས་རྫོགས་ཆེན་མན་ངག་འོ་ཡ་དེ་ཁྲེགས་ཆོད་དང་ཐོད་རྒལ་ལ་སོགས་པ་ཡོད་རེད། ད་དེ་ཐམས་ཅད་ཀྱི་སྔོན་དུ་འགྲོ་བ་ལ་དེ་ནི་སྔོན་འགྲོ་ཟེར། སྔོན་དུ་འགྲོ་བའི་གདམས་པ་འཕྲད་ཚད་ཐར་པ་དང་ཐམས་ཅད་མཁྱེན་པའི་ད་དངོས་གནས་ཀྱི་གཞུང་ལུགས་འདི་ལྟ་བུའི་ཡ་ཟབ་གསང་མཁའ་འགྲོ་སྙིང་ཐིག་ལྟ་བུ་གི་གདམས་པ་འདི་ལྟ་བུ་དང་། ཁྲག་འཐུང་བདུད་འཇོམས་གླིང་པའི་གི་གཏེར་ཆོས་དག་སྣང་སྐོར་གསུམ་དང་ཟབ་མོ་ས་ཡི་གི་གཏེར་གྱི་ཆོས་ལ་སོགས་པ་དེ་འདྲ་ལ་འཕྲད་པ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་རྒྱུ། འོ་ཡ་འཕྲད་ཚད་རང་གྲོལ་གྱི་ཆོས་ཡིན་ད་རེད། འཕྲད་ཚད་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་དུ་ཁྲིད་ནུས་པ་ཤིང་རྟ་བཟང་པོ་དང་འདྲ་བའི་གི་མན་ངག་གོ་ཟེར། ད་མཚན་དོན་བྱས། གཉིས་པ་དགོས་ཆེད་ནི་ཟེར། དབང་རབ་ཀྱི་ཆོས་འདི་ཡི་གི་དབུ་ཞབས་བར་གསུམ་གྱི་དོན་རྟོགས་པ་དང་། རྟོགས་པ་དང་འབྲིང་གི་བཀའ་གཏེར་མདོ་སྔགས་སོགས་ངོས་ཟིན་པ་དང་། དབང་ཐེ་ཟེར་ཀྱང་གླེགས་བམ་སྩལ་སླ་བ་སོགས་ཀྱི་དགོས་པ་ཡོད་དོ་ཟེར། ད་འདི་ཚོ་འགྲེལ་བ་མང་པོ་བརྒྱབ་ན་གང་བྱེད་རེད་བ། ཁྱེད་རྣམ་པ་ཐམས་ཅད་སྐུ་ཡོན་ཆེན་པོ་ཁ་རྐྱང་རེད། དེ་ཡིན་དུས་གང་འདི་འགྲེལ་བ་བརྒྱབ་ན་ཅིག་མགོ་ན་རོགས་འགྲོ་གི་མ་གཏོགས་ཀི་ཨ་ཅག་ཆེན་པོ་ཅིག་ཅིག་ཞེ་པོ་ཞེ་པོ་ཅིག་དོན་དག་ཅིག་ཐོན་ས་མ་རེད། དེ་ཡིན་དུས་གང་ལ་ཐམས་ཅད་ཀྱིས་ཨོ་ཡ་དེ་དེ་འདྲས་ཅིག་དེ་ནས་ཅིག་མ་གོ་མི་གོ་འདྲ་བོ་ཡོད་ན་ཡང་འདི་རུ་མཁས་པ་མཁན་པོ་དང་སློབ་དཔོན་མང་པོ་ཡོད་རེད། ང་རང་དགོན་པ་ལ་བསམ་བློ་བཏང་ན་དེ་ནང་བཞིན་ཕྱིར་ནས་ཕེབས་རྒྱུ་གི་མཁན་པོ་སློབ་དཔོན་མང་པོ་གིས་དེ་ཚོ་ལ་དྲིས་གནང་ན་འདི་གང་ཟེར་ཡ། དབང་ཐ་དབང་འབྲིང་དེ་ནས་དབང་རབ་ཀྱི་དེ་ནས་ཀྱི་མཚན་དོན་གྱི་རྒྱུ་དང་ག་རེ་དེ་ཁོང་རྣམ་པར་དྲི་རོགས་བྱེད། དེ་ལྟ་མང་པོ་མང་པོ་ལབ་ན་དུས་ཚོད་ཀྱི་སང་ས་མ་རེད། དེ་ཡང་ཇི་སྐད་དུ་ཟེར། མིང་ཞེས་བཏགས་པར་མ་གྱུར་ན། འཇིག་རྟེན་པ་ཀུན་རྨོངས་པར་འགྱུར། དེ་ཕྱིར་མགོན་པོ་ཐབས་ཀྱིས་ཆོས་རྣམས་མིང་དུ་བཏགས་པར་མཛད་ཟེར། ད་དེར་བཤད་པ་ལྟར་རོ། ད་གཉིས་པ་དེ་ནས་མཚན་ལ་ན་མོ་གུ་རུ་པདྨ་ཀ་ར་ཡེ་ཟེར། ན་མོ་ནི་ཕྱག་འཚལ་ལོ། གུ་རུ་ནི་བླ་མ། པདྨ་ཀ་ར་ཟེར་གྱི་དེ་གུ་རུ་རིན་པོ་ཆེ་གི་མཚན་རེད། འོ་ཡ་པདྨ་ཀ་ར་ཡེ་ཞེས་མཆོད་པར་བརྗོད་ཅིང་ཟེར། ད་རྒྱ་གར་ད་འདི་ཡང་འདི་ལ་མང་པོ་ལབ་དེ་ད་འདི་རྒྱ་གར་གྱི་སྐད་དུ་བརྗོད་དགོས་རྒྱུ་མཚན་གང་རེད། ཨོ་ཡ་དེ་ནས་བོད་ཀྱི་ཆོས་ཁུངས་བཙན་པ་དང་ད་དེ་ནས་ཅིག་སྐད་ལ་བག་ཆགས་ཆེ་བ་དང་ད་མང་པོ་གསར་པ་ཚོར་མང་པོ་ཞིག་ལབ་རྒྱུ་ཡོད་རེད། ད་ང་རང་ཚོ་མཁན་པོ་ཀུན་དཔལ་གྱི་ནང་ཀུན་དཔལ་གྱི་དེ་ནས་སྤྱོད་འཇུག་སོགས་དང་དེ་ནས་དེ་ལྟ་བུའི་གི་ད་ང་རང་ཚོ་དེ་གཞུང་མང་པོ་ཅིག་ལ་དེ་མང་པོ་ལབ་པ་ད་དེ་ཚོ་ད་ཅང་མི་དགོས་ཞེས་ཞུ་རོགས། ཞེས་མཆོད་པར་བརྗོད་ཅིང་ཕྱག་འཚལ་བ་སྟེ། དེ་ཡང་ཕྱོགས་བཅུ་དུས་རྒྱལ་བ་ཕྱོགས་དུས་རྒྱལ་བ་སྲས་དང་བཅས་པའི་གི་ཐུགས་རྗེ་བྱིན་རླབས་ཀྱི་ཡེ་ཤེས་ཡོན་ཏན་ཐམས་ཅད་གཅིག་ཏུ་བསྡུས་པ། ལྷོ་ནུབ་འོ་མ་ཅན་གྱི་རྒྱ་མཚོ་ལས་ཡབ་ཀྱི་རྒྱུ་ལས་མ་གྲུབ་ཡུམ་གྱི་རྐྱེན་ལས་མ་སྐྱེས་པར་རིག་པ་ཐོལ་སྐྱེས་ཀྱི་ཚུལ་དུ་འཁྲུངས་པས་ན། མཚོ་སྐྱེས་རྡོ་རྗེའམ་པདྨ་འབྱུང་གནས་ཞེས་པདྨ་འབྱུང་གནས་ཏེ། གསང་སྔགས་བླ་མེད་ཀྱི་སྟོན་པ་སྟོབས་བཅུ་མངའ་བ། ད་སངས་རྒྱས་སྟོབས་བཅུ་མངའ་བ་ཟེར་མཁན་དེ། སྟོབས་བཅུ་མངའ་བ་དེ་ཉིད་ཀྱིས་ཟེར་རྡོ་རྗེ་ལུང་གིས་ཡང་ཡང་བསྔགས་པར་མཛད་དེ། བླ་མེད་དོན་རྫོགས་བསྡུས་པའི་གི་རྒྱུད་ལས། ང་ནི་མྱ་ངན་འདས་འོག་ཏུ། ལོ་ནི་10རུ་ཡི་ཆད་ན། འཇིག་རྟེན་ཀུན་ལས་རྒྱལ་བའི་མཆོག། ཨོ་རྒྱན་ཡུལ་དུ་པདྨ་འབྱུང་། པདྨ་ཞེས་ཟེར། པདྨ་ལས་ནི་འབྱུང་བར། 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 པདྨ་ལས་ནི་འབྱུང་བར་འགྱུར་ཟེར། ད་གསང་སྔགས་སྟོན་པར་ངས་ལུང་བསྟན་ཞེས་གསུངས། ད་གསང་སྔགས་ག་འདྲ་ཅིག་ང་རང་ཚོ་འཛམ་བུ་གླིང་ལ་དར་བ་ཡིན་པ་དང་། འདི་དར་མཁན་གྱི་བླ་མ་དེ་སུ་ཡིན་པ་དང་། དེ་འདྲ་ཡིན་དུས་དང་དར་ས་དེ་འཛམ་བུ་གླིང་། གཙོ་བོ་དེ་ནི་ག་རེ་ང་རང་ཚོ་ཡིན་ན་འདི། གཙོ་བོ་དེ་ནི་ག་རེ་བར། ཨོ་རྒྱན་གྱི་ཡུལ་ལ་སོགས་པ་ལ་ད་གསང་སྔགས་ཀྱི་ཆོས་དེ་གཙོ་བོ་དར་བ་རེད། དེ་ལྟ་བུའི་གསང་སྔགས་ཀྱི་ཡུལ་དུ་དར་བ་དང་། དེ་ཡིན་དུས་གང་དར་མཁན་དེ་སུ་རེད་ཟེར་གང་བརྗོད། སྔོན་ཡིན་ན་དེ་ནི་དགའ་རབ་རྡོ་རྗེ། དེ་ནི་ཕྱིས་སུ་ཡིན་ན་དེ་ནི་གུ་རུ་རིན་པོ་ཆེ། ཁོང་རྣམ་པ་གཉིས་ཀྱིས་དེ་ནི་གསང་སྔགས་ཀྱི་བསྟན་པ་དེ་འཛམ་བུ་གླིང་ལ་ཁྱབ་བརྡལ་སུ་དེ་ནས་དར་བར་མཛད་པ་ཡིན་དུས་དེར་ད་འདི་ཚོ་རེ་རེ་ལ་ལུང་གཅིག་འགྲེལ་བ་བརྒྱབ་སྟེ་དེ་མང་པོ་འགོར་ས་རེད་ད། དེ་རེད། ལོ་ནི་10རུ་གཉིས་ཆད་པས་ཟེར་ཏེ་གཉིས་ཆད་པའི་ལོ་18ན་ཟེར་མི་འགྲོ། འོ་ཡ་དེ་རེད། ད་དེ་མི་ཚེ་གི་ད་འདི་ཁོང་རང་གི་དེ་ནི་ང་རང་ཚོ་འོ་ཡ་སྔ་འགྱུར་གྱི་རྒྱུད་དེ་ནི་བླ་མེད་ དོན་ཚོགས་འདུས་པའི་རྒྱུད་ནང་གསུངས་པ་རེད། ད་ང་གསར་མ་ང་རང་ཚོ་ཅི་གི་རྒྱུད་ཟེར་ན། ཨོ་ཡ་དེ་ནི་ག་རང་འདི་ནང་ལ་རྒྱུད་ནང་ལ། འཇམ་དཔལ་མཚན་བརྗོད་ནང་ལ། དཔལ་ལྡན་སངས་རྒྱས་པདྨ་སྐྱེས། ཀུན་མཁྱེན་ཡེ་ཤེས་མཛོད་འཛིན་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིག་སྔགས་འཆང་ཟེར། ད་འདི་གུ་རུ་རིན་པོ་ཆེ་ཡིན་པ་དེ་ནི་ང་རང་ཚོ་ཁོང་གི་འགྲེལ་བཤད་ཡོད་པ། ང་རང་ལུང་གི་དཔང་པོ་ནི་འཇམ་དཔལ་མཚན་བརྗོད་རེད། ལུང་འགྲེལ་བའི་དཔང་པོ་ནི་སུ་རེད་ཟེར་བ་ཅིན་རོང་ཟོམ་མ་ཧཱ་པཎྜི་ཏ་ལ་སོགས་པའི་གི་མཁས་དབང་དེ་མི་ཕམ་རིན་པོ་ཆེ་ལ་སོགས་པའི་གི་འགྲེལ་བཤད་རེད། ཨོ་ཡ་དེ་ནི་གང་ཟག་གི་དཔང་པོ་ནི་རང་རང་གི་རྩ་བའི་བླ་མ་སུ་རེད། དེ་ལྟ་བུའི་དཔང་པོ་གསུམ་གྱི་སྒོ་ནས་དེ་ནི་གུ་རུ་རིན་པོ་ཆེ་དེ་ནི་ག་རེ་བར་མ་འོངས་པའི་དུས་སུ། ཨོ་ཡ་དེ་ནི་ག་རེ་བར་བརྒྱུད་འཛིན་དེ་ནི་རྫོགས་པ་ཆེན་པོ་གསང་སྔགས་ཀྱི་སྤྱི་དང་ཁྱད་པར་དུ་རྫོགས་པ་ཆེན་པོ་གི་སྟོན་པ། ཨོ་ཡ་དེ་ནི་དཔོན་པོའི་གི་དེ་ནི་ལུང་བསྟན་ཚེ་དཔལ་ལྡན་སངས་རྒྱས་པདྨ་སྐྱེས་ལབ་པ་དེ་ནི་དཔེ་ཁོ་ཚེ་སྔོན་ཆད་ཀྱི་ཅི་སོགས་པ་རེད། ང་རང་ཚོ་ཡིན་ན་ཅིག་གསལ་པོ་ཁོ་རང་གསུངས་བཞག་རེད་པ། དེ་ནི་ཀུན་མཁྱེན་ཡེ་ཤེས་མཛོད་འཛིན་པ་ཟེར། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་ཟེར། དེ་དངོས་གནས་ཀྱི་རྒྱལ་པོ་གི་སྒྱུ་འཕྲུལ་ཡིན་ན་རྒྱུད་ཀྱི་རྒྱལ་པོ་སྒྱུ་འཕྲུལ་ཞི་བ་གི་དེ་ནི་ག་སྣ་ཚོགས་འཆང་ཟེར་ཏེ་ཞི་བ་དང་ཁྲོ་བོ་མཛད་པ་གུ་རུ་རྡོ་རྗེ་གྲོ་ལོད་ལ་སོགས་པའི་གུ་རུ་མཚན་བརྒྱད་ཀྱི་རྣམ་འཕྲུལ་བསམ་གྱིས་མི་ཁྱབ་པའི་གི་ས་ཕྱོགས་ཡུལ་ཕྱོགས་ཐམས་ཅད་ཀྱི་གུ་རུ་རིན་པོ་ཆེ་གི་མཛད་པ་དང་འཕྲིན་ལས་ཀྱི་མ་ཚང་བ་མ་ཤོང་བ་མེད་པ། ཆེ་བ་སངས་རྒྱས་རིག་སྔགས་འཆང་ཟེར། ད་དེ་དེ་ཡ་ད་འདི་ཚོ་ནི་འགྲེལ་བ་འབོག་པ་ཀྱང་བི་མ་མི་ཏྲའི་འཇམ་དཔལ་མཚན་བརྗོད་འགྲེལ་བ་བཏགས་པ་དཔེ་མི་བྱིན་རླབས་ཆེན་པོ་ཡོད་རེད། ད་དགའ་རབ་རྡོ་རྗེ་གི་འགྲེལ་བའང་ཡོད་རེད། འཇམ་དཔལ་མཚན་བརྗོད་དེ་ལ། ཨོ་ཡ་དེ་ནང་བཞིན་བི་མ་མི་ཏྲ་གི་འགྲེལ་བ་དང་ད་འདི་ཚོ་ལ་མཇལ་མཁན་ལ་དཔེ་བྱིན་རླབས་ཆེན་པོ་ཡོད་རེད། ཡ་ད་དེ་ལྟ་བུ་རེད། ཡ་ད་དེ་ང་རང་འཇམ་དཔལ་མཚན་བརྗོད་ནང་ནས་གུ་རུ་རིན་པོ་ཆེ་ལུང་བསྟན་པ་དང་། ཨོ་ཡ་དེ་རྒྱལ་བའི་ལུང་བསྟན་གྱི་རྗེས་སུ་ཟིན་པ། ཨོ་དེ་ལྟ་བུ་ཡིན་གསུངས། ཞེས་གསུངས་པ་དེ་ལྟ་བུའི་གི་སངས་རྒྱས་ལ་ཕྱག་འཚལ་ཞིང་མཆོད་པར་བརྗོད་པ་ཡིན་ནོ་གསུངས་རེད། ཡ་གང་ཞིག་གིས་ཟེར་འདིར་ཁྲིད་ཡིག་ལ་མཚན་དོན་དང་མཆོད་བརྗོད་ཀྱི་འབྲེལ་བ་དེ་ནི་མི་རིགས་སོ་ཞེ་ན། ད་འདི་ཁྲིད་ཀྱི་འདི་དེ་ནི་ཁྲིད་ཡིག་འདི་ལ་དེ་མཚན་དོན་གྱི་འབྲེལ་བ་དང་མཆོད་བརྗོད་ལ་ད་དེ་འདྲ་ཟེར་གྱིན་བྱ་བ་ཡིན་པར་གང་དད་པ་ཀུན་སློང་གི་གསུངས་བཞག་རེད། སྤྱིར་བཏང་གི་བསྟན་བཅོས་ཀྱི་དེ་ནི་ཆེན་པོ་ཚོ་ལ་མགོ་ལ་མཆོད་པར་བརྗོད་པ་དང་དེ་འདྲའི་བརྩམ་པར་དམ་བཅའ་བ་དང་ཁེངས་པ་སྐྱུང་བ་དང་མཇུག་ལ་དེ་ནི་མཇུག་རྩོམ་བཀྲ་ཤིས་དང་སྨོན་ལམ་བརྗོད་པ་ལ་སོགས་པ་གཞུང་གི་འགྲོས་རེད། ང་རང་ཚོ་དཔེར་ན་ད་ལྟ་ང་རང་འདི་འདྲ་བོ་དང་རྒྱལ་སྲས་ད་ཤེས་ཡོན་ནི་བསྟན་བཅོས་ཐམས་ཅད་ཀྱི་ཚད་བཞག་ས་ལྟ་བུ་སྤྱོད་འཇུག་རེད་བ། དེ་སྤྱོད་འཇུག་ལ་མཆོད་བརྗོད་ཡོད་རེད། བརྩམ་པར་དམ་བཅའ་བ་ཡོད་རེད། ཁེངས་པ་སྐྱུང་བ་ཡོད་རེད། མ་གི་མཆོད་ལ་མཇུག་རྩོམ་ཡོད་རེད། དེ་ནས་བསྔོ་བ་ཡོད་རེད། བཀྲ་ཤིས་ཡོད་རེད། ཆ་ཚང་བ་ཅིག་གསུངས་ཡོད་རེད། དེ་ཡིན་དུས་གང་ལྟར་དེ་འདྲ་ཅག་འབྲེལ་བ་ཡོད་མི་འདུག་ཁྱོད་ཆོས་ཚོད་རྩོམ་མི་རིགས་མི་འདུག་ཁྱོད་ཅི་ལ་ཅི་རེད་ཟེར་མཁན་ཅག་ཡོད་མ་རེད། ཁོང་རང་ང་དོགས་པ་ཀུན་སློང་འདྲ་འགྱུར་བ་དང་། དེ་རིགས་སོ་ཞེ་ན། གཏེར་གཞུང་རྡོ་རྗེའི་གསུང་ལས་ཞལ་རྒྱུན་ཡིན་པས་སོ་ཟེར། ཁོང་གིས་འདིར་མཆོད་བརྗོད་རྩོམ་རྒྱུ་དང་། ཡ་དེ་ནས་དེར་དེ་ནས་མཆོད་བརྗོད་རྩོམ་རྒྱུ་དང་དེ་ནས་བརྩམ་པར་དམ་བཅའ་བ་ལ་རྩོམ་རྒྱུ་དེ་ནས་ནི་གཏེར་གཞུང་དང་ཟེར། གཏེར་གཞུང་ཁོ་རང་ནང་ལ་ཡོད་རེད་ལབ་པ། ད་གཏེར་གཞུང་ཁོ་རང་གི་ནང་ན། ཟབ་གཏེར་སྔོན་འགྲོ་མགོ་ནང་ལ་ཡང་དེ་ནས་མཆོད་བརྗོད་དེ་ན་འདུག་ཟེར་རེད། དེ་མི་ཚད་སྐྱབས་མགོན་སྡེ་དགེ་རིན་པོ་ཆེ་གི་གསུང་དུས་གང་ལ་ཡང་མགོ་ལ་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་ལ་སོགས་པ་དེ་འདྲ་གི་ཞལ་རྒྱུན་ཡང་ཡོད་ལ། ད་ཁོང་ལ་རྒྱུ་མཚན་གཉིས་ཡོད་ལ། དེ་ཡིན་སོགས་དེ་ལྟར་མཆོད་པར་བརྗོད་པའི་གི་བར་ཆད་ཞི་བ་དང་། ད་མཆོད་པར་བརྗོད་པ་བར་ཆད་ཞི་བ་དང་། ཨོ་ཡ་དེ་ནས་རྩོམ་པ་མཐར་ཕྱིན་པ་དང་། རང་ཉིད་དམ་པར་རྟོགས་པ་དང་། ཨོ་དངོས་གནས་བསྟན་བཅོས་དོན་ཡོད་རེད་དོ། བསྟན་བཅོས་ལ་དོན་ཡོད་པ་དོན་མེད་པ་དོན་ལོག་པ་གསུམ་ཡོད་པ་ལ། ཨོ་ཅི་ཟེར་བསྟན་བཅོས། ཨོ་བསྟན་ཅི་ཟེར་བསྟན་བཅོས་གསུམ་བྲལ། བསྟན་བཅོས་དྲུག་བྲལ་གསུམ་ལྡན་ནོ་ཟེར། སྐྱོན་དྲུག་དང་བྲལ་བ་ཡོན་ཏན་གསུམ་དང་ལྡན་པ་བསྟན་བཅོས་ཀྱི་མཚན་ཉིད་གསུངས་ཡོད་པ། ཨོ་དེ་ནང་བཞིན་གྱི་དེ་ནས་རང་ཉིད་དམ་པར་རྟོགས་པ་དང་། ཨོ་ད་དངོས་གནས་སྟོན་པ་བཅོམ་ལྡན་འདས་ལ་ཕྱག་འཚལ་བར་བྱེད་པ་འདི་དོན་ལྡན་པ་ཅིག་རེད་འདུག་ཨོ་ཡ་ད་དེ་ལ་བརྟེན་ནས་རང་གཞན་ཐམས་ཅད་དོན་ལྡན་པ་ཡོང་གི་འདུག་བསམ་ནས། ཡ་དང་དེ་རང་ཉིད་ཡང་ཅིག་དེ་འདྲ་གི་དེ་ནི་སྐྱེས་བུ་དམ་པར་སོན་པ་རྟོགས་པ་སོགས་ཀྱི་དགོས་པ་ཡོད་དོ། ད་གསུམ་པ་སྟོན་པ་དེ་ལས་བརྒྱུད་པའི་གི་ལོ་རྒྱུས་ནི་ཟེར། ད་སྟོན་པ་དེ་ལས་རྒྱལ་བ་ཐམས་ཅད་དགོངས་པ་ཆོས་ཀྱི་དབྱིངས་སུ་རོ་གཅིག་པའི་གི་རྒྱལ་བ་དགོངས་པའི་བརྒྱུད་པ་བསླབ་པ་དང་སྦྱང་བའི་གི་རིམ་པ་ལ་མ་ལྟོས་པར་ཆོས་ཉིད་ནམ་མཁའ་མཛོད་ཀྱི་བརྡ་རང་གྲོལ་བའི་གི་རིག་འཛིན་བརྡ་ཡི་བརྒྱུད་པ་ཟེར། ད་ང་རང་ཚོ་བདུད་འཇོམས་གླིང་པ་འདི་ལ་མི་མིན་རང་སྣང་གི་དེ་མི་མིན་རང་སྣང་གི་སྟོན་པ་ཟེར། ད་མི་མ་རེད་ལབ་རེད། མི་ཡི་གི་ཚིག་གིས་མ་ཆོད་པ། མི་ཡི་ཚིག་གིས་མ་ཆོད་པ་ལ་མི་མིན་རང་སྣང་གི་སྟོན་པ་ཟེར། ད་མི་ཡི་གི་ཐ་མལ་གྱི་ཚིག་མ་ཆོད་པ། གང་ཟག་སྙན་བརྒྱུད་ཀྱི་བུམ་པ་གང་བྱོའི་གི་ཚུལ་དུ་ཟེར། ད་བདུད་འཇོམས་གླིང་པའི་གི་ཞལ་ནས་ང་རང་ཚོ་དེ་ནས་སྡེ་དགེ་རིན་པོ་ཆེ། སྡེ་དགེ་རིན་པོ་ཆེའི་ཞལ་ནས་ཨ་མྱེས་ཟབ་གཏེར་རིན་པོ་ཆེ་ཁོང་རྣམ་པ་ལ་དེ་ནས་སྟོན་པའི་གི་བུམ་པ་གང་བྱོའི་གི་ཚུལ་དུ་གདུལ་བྱའི་ལམ་གྱི་འཇུག་སྒོ་དང་མཐུན་པར་རང་བྱུང་གི་གང་ཟག་སྙན་ཁུང་དུ་བརྒྱུད་པ་སྟེ། ད་འདི་ལ་རྒྱས་པ་ཞིག་བཤད་ཡིན་ན་དཔེ་མི་གི་མཛོད་དེ་ནང་ལ་དཔེ་མི་རྒྱས་པ་བཤད་རྒྱུ་རེད། འོང་དགོངས་དག་སྙན་བརྒྱུད་ཀྱི་བརྒྱུད་པ་དེ་བརྒྱུད་སྲོལ། འོ་ཡ་དེ་ནས་ད་དེ་ཚོ་གི་དེ་ནས་བཤད་པ་དེ་ད་དཔེ་མི་གི་དེ་ནས་ད་ང་རང་ཚོ་མཛོད་དེ་ནང་ལ་གོ་བདེ་བོ། དེ་ནས་རྒྱ་ཆེན་པོ་གསུངས་བཞག་དེ་ནས་ད་རུང་དེ་ལས་རྒྱས་པ་ཅིག་ད་ཅིག་ཡག་པོ་ཅིག་གོ་བ་ས་ན་ནི་དེ་ནས་ང་རང་ཚོ་གསང་བདག་ཞལ་ལུང་ནང་ལྟ་བ་རེད། ད་གསང་བདག་ཞལ་ལུང་ནང་ལ་དཔེ་མི་གི་རྒྱས་པ་ཡོད་རེད། འོ་ཡ་ད་དེ་འདྲ་ད་འདི་ཚོ་ཐམས་ཅད་ང་རང་ཚོ་དེ་ནས་ཅིག་ཅི་ཟེར་བ་རེད། དེ་འདྲ་རྒྱ་ཆེ་བོ་དང་འདི་གཞུང་ཆུང་ཆུང་ཟབ་གཏེར་སྔོན་འགྲོ་གི་འགྲེལ་བ་ནང་ལ་ཅ་བཤད་དགོས་རྒྱུ་ཟེར་བྱ་བ་མ་རེད། བཤད་ན་ཡང་ཅིག་ ཅི་ཟེར་བ་རེད་ད། རྒྱས་ཆེ་འགྲོ་རེད། དེ་བཤད་ནས་རྒྱས་ཆེ་འགྲོ་ཟེར་ང་ལ་བཤད་རྒྱུ་ཡོད་རེད་ཡ། དྲང་པོ་སྐད་ཆ་བཤད་པ་རོ་ཡང་ཁྱོད་དེ་བཤད་རྒྱུ་དེ་བས་ཐག་རིང་ཁྱོད་བློ་དེ་ད་ཆོབ་ཆོབ་ཅིག་དེ་འདྲ་ཅིག་ནང་ཡོད་དེ་འདྲ་དེ་འདྲ་ཅིག་ཡིན་ཨ་བསམ་ནས་འགྲོ། དཔེ་ཆ་ཀློག་མཁན་ཡིན་ན་ལམ་སང་ཀློག་ཆོག་ཆོག་མེད་ད་གིན་ཨོ་ད་དེ། འདི་གི་དགོངས་དག་སྙན་བརྒྱུད་ཀྱི་བརྒྱུད་པ་དེ་མཛོད་སྡེ་ནང་ལ་འདའི་མཚམས་འདི་འདྲ་ཅིག་ལ་ཡོང་ས་ཡོད། ཨོ་ཡ་གསང་བདག་ཞལ་ལུང་ལ་དེ་འདྲ་ཡོད་སེམས་ད་ངས་ཅིག་དྲན་གྱི་འདུག་ཨོ་ད་དེ་ད་དེ་ཅིག་དགེ་རྒན་གཞན་དེ་ཚོ་ཀློག་ན་ཡང་ཤེས་ཤེས་ཀྱི་ཡོད་དེ་ད་དེ་འདྲ་མང་པོ་དགོས་རྒྱུ་ཅང་མེད་རེད། དེ་ཡིན་དུས་གང་ལ་རྒྱུད་སྡེ་ཟེར་ད་འདི་ང་རང་ཚོ་གི་འདི་སྤྱིར་བཏང་གི་དེ་ནས་བཤད་པ་དེ་ཅིག་སློབ་བཤད་འདྲ་བོ་མ་རེད་བ། ད་ང་རང་ཚོ་སྤྱིར་བཏང་གི་ཅིག་མན་ངག་གི་ཚུལ་དུ་མར་བཤད་རྒྱུ་དེ་འདྲ་རེད་མ་གཏོགས་གི་ཅིག་གཞུང་བཤད་འདྲ་བོ་ཡིན་ན་དཔེ་ལུང་དྲངས་རིགས་པ་ཅིག་དེ་ནས་མང་པོ་ཅིག་དང་པོ་དེ་ནས་རང་ལུགས་བཞག་གཞན་ལུགས་དགག་རྩོད་པ་སྤང་དེ་ནས་ཅིག་མང་པོ་ཅིག་ཡོད་རེད་དེ། དེ་ང་ཚོ་དེ་དེ་འདྲ་ཅང་མ་རེད། འདི་གཞུང་གི་དངོས་རུ་ཉམས་ལེན་ཁོ་ན་རྒྱུད་ལ་བྱེད་རྒྱུ་གི་དོན་དག་ལ་མ་གཏོགས་གཞུང་བཤད་འདྲ་བོ་རྩ་བ་ཤེས་རབ་འདྲ་བོ་དང་དབུ་མ་དེ་ནས་ཀིར་པར་འཇུག་པ་འདྲ་བོ་དང་དེ་ནས་དེ་གང་ཟེར་ཟེར་ན་ང་རང་ཚོ་ཚད་མ་རྣམ་འགྲེལ་འདྲ་བོ་ཡིན་ན་གཞན་ལུགས་དགག་རང་ལུགས་བཞག་དེ་ནས་རྩོད་པ་སྤང་ཡ་དེ་ནས་ཀ་དེ་འདྲ་གི་མཐའ་དོན་བཞག་པ་ལ་སོགས་པ་ད་དེ་ལ་ས་བཅད་མང་པོ་བྲིས་ན་བཤད་རྒྱུ་ཅིག་ཡོད་རེད། ད་མཁས་པ་ཚོ་ལ་དེ་འདྲ་མང་པོ་རེད། དེ་འདྲ་ཅིག་དགོས་རྒྱུ་ཅང་མེད། ང་རང་ཚོ་ཐམས་ཅད་ཉམས་ལེན་གནད་དུ་འདྲེན་ནས་འགྲོ་རྒྱུ་ཅིག་རེད། ཀུན་མཁྱེན་ང་རང་ཚོ་གི་རོང་ཟོམ་མ་ཧཱ་པཎྜི་ཏས་གསུངས་འདུག་མ་ཧཱ་རོང་ཟོམ་མ་ཧཱ་པཎྜི་ཏ་གི་མན་ངག་གི་བཤད་སྟངས་དེ་དེ་འདྲ་རེད་ཟེར། ཨོ་ཡ། མན་ངག་ཡོད་པའི་བླུན་པོ་དེ་ལྟར་བྱེད་ཟེར། ད་ཅི་ཡང་མགོ་དེ་ཅིག་དྲན་གྱི་མི་འདྲ། མགོ་གི་ནང་གང་ཟེར་རེད་ཟེར་ན། ཅི་རེད། གནད་དོན་མ་འཆོལ་བར་ཟེར་གང་ཡིན་གོ། ཇི་བཞིན་དོན་གྱི་རྣམ་ཐར་མ་ཤར་བར། ཏག་ཏག་ཇི་བཞིན་དོན་གྱི་གནད་དོན་མ་ཤར་བར། སྟེང་འོག་བོད་དུ་སྐབས་ཀྱི་སྐབས། སྟེང་འོག་བོད་དུ་དབྱེ་བའི་སྐབས་སུ་རེད་བ། མན་ངག་ཡོད་པའི་སློབ་མ་དེ་ལྟར་བྱེད་ཟེར། ད་དེ་བཤད་སྟངས་དེ་འདྲ་ཟེར། མན་ངག་ཡོད་པའི་སློབ་མ་དེ་གིས་སྤྱིར་བཏང་གི་ཅིག་རྒྱ་ཆེན་པོ་དཀྱུས་རིང་པོ་མ་ཡིན་པར་ཁོ་རང་གི་གནས་སྟངས་ག་རེ་ཡིན་པ་དེ་དེ་ནས་དུས་དུས་མགོ་རེ་རེ་བཤད། སྤྱིར་བཏང་གི་གཞུང་བཤད་མཁན་ན་མགོ་དང་གཞུག་ཐམས་ཅད་པ་རིམ་གྱིས་འགྲོ་བ་མཁས་པོ་ཡིན་ན་དེ་དཔེར་རིམ་པ་བཞིན་ནས་འགྲོ་དགོས་རེད་བ། ཅིག་བྱ་ར་ཅོ་མགོ་ལྕོག་ཡར་འཇུག་བྱས་ན་དེ་འགྲིག་གི་མེད་རེད། གཞུང་ཡིན་ན། དངོས་གནས་ཀྱི་ཅིག་དང་པོ་ཁུངས་ཁར་པར་མགོ་ནས་ཚོད་ལྟ་ལྟ་བ་སྒོམ་པ་སྤྱོད་པ་ཡིན་ན་མར་བཞག་ཨོ་ཡ་དེ་ནས་གཞན་ལུགས་བཞག་རང་ལུགས་དེ་ནས་རང་ལུགས་བཞག་གཞན་ལུགས་དགག་དེ་ནས་དེ་ནས་ཀྱི་རྩོད་པ་སྤངས་ཟིན་ད་དེ་འདྲ་མར་རིམ་པ་བཞིན་འགྲོ་དགོས་རྒྱུ་ཅིག་རེད་བ། དེ་དེ་འདྲ་མར་མན་ངག་ཡོད་མཁན་བླ་མ་དེ་གིས་ཕ་རོལ་གྱི་མི་གི་སྣང་བ་ག་འདྲ་འདུག་ག་འདྲ་ཅིག་ངོ་སྤྲད་ནས་དགའ་གི་འདུག་ག་འདྲ་ཅིག་དགའ་གི་འདུག་དུས་དུས་སྟེང་ནས་བཤད། དུས་དུས་འོག་ནས་བཤད། དུས་དུས་བར་ནས་བཤད། ངོ་དེ་དེ་འདྲ་གནོད་ནས་བཤད་རྒྱུ་དེ་མན་ངག་ཡོད་པའི་སློབ་དཔོན་དེ་ལྟར་བྱེད་ཟེར་ཏེ། མན་ངག་ཡོད་པའི་སློབ་དཔོན་དེ་གིས་ཕ་རོལ་གྱི་མི་དེ་ལ་གཙོ་བོ་རྗོད་བྱེད་ཀྱི་དོན་དེ་ཕ་རོལ་གྱི་གོ་རྒྱུ་གི་ཐབས་དེ་གཙོ་བོ་བྱེད་དགོས་པ་རེད། དེ་ཡིན་དུས་གང་ལ་ཐེག་ཆེན་ཚོགས་ཆུང་ནང་དེ་གསུངས་བཞག་ཡོད་པ། ཨོ་ཡ་ཇི་བཞིན་དོན་གྱི་གནད་ཚར་མ་ཤོར་བ་ཟེར། དོན་དག་གནད་འགག་དེ་མ་ཤོར་བ་བྱས་ནས་དུས་དུས་སྟེང་ནས་བཤད། དུས་དུས་འོག་ནས་བཤད། དུས་དུས་བར་ནས་བཤད། དུས་དུས་གཏམ་དཔེ་བཤད་མཁན་འདྲ་བོ། དུས་དུས་ཁ་ཚོགས་བཤད་མཁན་འདྲ་བོ་དེ་འདྲ་བྱེད་ཀྱི་ཡོད། ད་ཆོས་སུ་ནང་ལ་ཡང་དེ་ཁ་ཚོགས་ཟེར་མཁན་ད་ཅི་གོ་ཡུལ་ཅང་མི་འདུག་བ། དེ་ཡིན་ན་ཡང་ཕ་རོལ་མི་ལ་གོ་བདེ་བ་བྱེད་དུས་དེ་ཅི་རིང་འདྲ་མི་འདྲ་བའི་སྒོ་དུས་དུས་བཀའ་བཀྱོན་ནང་དུས་དུས་སྙན་པོ་བཤད། དུས་དུས་འདྲ་མི་འདྲ་བྱས་ནས་ཐབས་ཡོད་ཀ་རྩོད་སྒྲུབ་ཀྱི་སྒོ་ནས་ཕར་ཕྱོགས་ཀྱི་རིག་པའི་ངོ་སྤྲད་ཡོད་ཤེས་དེ་དེ་མན་ངག་ཡོད་པའི་སློབ་དཔོན་གྱི་བཤད་སྟངས་རེད། ན་ནིང་གཞེས་ནིང་གདུང་སྲས་འཕྲིན་ལས་ནོར་བུ་དེ་འདྲ་ཟེར་གྱི་འདུག་ངས་ཐའེ་ཝན་གྱི་ཁ་ཤས་ཅིག་རིམ་པ་ཅན་དེ་ཁྱད་མཚར་ལ་འདུག་དེ་ཅིག་མ་ཅིག་གསུངས་ཏེ་ཡང་ཅིག་ཡང་མགོ་ཅིག་གསུངས་ཡང་ཅིག་གསུངས་ཡང་ཅིག་ཟེར་དེ་དེ་ཅིག་ཁྱད་མཚར་དེ་འདྲ་གསུངས་འདུག་ཁོ་རང་ཚོ་མགོ་མི་ཚོས་མ་གཏོགས་ཀྱི་གདུང་སྲས་རིན་པོ་ཆེ་མན་ངག་ཡོད་པའི་སློབ་དཔོན་ཆེ་བའི་ཆེ་ཚུལ་རེད་དོ། དེ་ངས་གཤམ་དེ་ལབ་ཡིན། ཇི་བཞིན་དོན་གྱི་རྣོ་ཚར་མ་ཤོར་བ་ཟེར། ཇི་བཞིན་གྱི་དེ་ནི་དངོས་པོའི་གི་གང་བརྗོད་བྱ་གང་ཡིན་པ་དེའི་གནད་འགག་དང་མ་ཤོར་བ་ཅིག་སྟེང་དང་འོག་དང་བར་དང་ཟུར་དང་ཅིག་དེ་འདྲ་གི་ཕར་ཕྱོགས་ཀྱི་དབང་པོ་དང་ཁམས་དང་དུས་ལ་དེ་ནི་གསུང་རྒྱུ་དེ་མན་ངག་ཡོད་པའི་གི་སློབ་དཔོན་གྱི་ཆེ་ཚུལ་རེད་འདུག་ངས་དེ་དུས་གང་ཐའེ་ཝན་ལབ་རྒྱུ་བྱུང་། ད་དེ་ཁ་ཤས་ཅིག་གདུང་སྲས་རིན་པོ་ཆེ་གསུང་སྟངས་དེ་ཅིག་ཅི་སོགས་པ་རེད། ཅིག་གསུང་གི་གསུང་གི་ཡང་གཞན་དག་གསུང་གི་འདུག་ཡང་ན་གཞན་དག་གསུང་གི་གསུང་ཡང་གསུང་གི་འདུག་འདྲ་མི་འདྲ་དེ་འདྲ་ཟེར་མཁན་དེ་འདྲ་འདུག་དེ་ཡིན་དུས་གང་ལྟར་ཀུན་མཁྱེན་ང་རང་ཚོ་རོང་ཟོམ་མ་ཧཱ་པཎྜི་ཏ་གི་ཐེག་ཆེན་ཚུལ་ལ་ཇི་བཞིན་དོན་གྱི་རྣོ་ཚར་མ་ཤོར་བ། སྟེང་འོག་ཕལ་བསྡུས་དབྱེ་བའི་སྐབས་འཚོལ་བ། ཕར་ཕྱོགས་ཀྱི་མི་གི་གོ་དོན་ག་འདྲ་རེད་དེ་གི་དེ་ནས་སྐབས་བཙལ་ནས་བཤད་དུས་གང་ཐག་སེ་དེ་དེ་ངོ་སྤྲད་ཅིག་འཕྲོད་སོང་དེ་ག་ད་འགྲིག་ཡོད་རེད། མན་ངག་ཡོད་པའི་སློབ་དཔོན་དེ་ལྟར་བྱེད་གསུངས་འདུག་ཨོ་ད་དེ་ནང་བཞིན་བསྟན་ཏེ་ད་ང་ཚོ་འདི་མན་ངག་འཆད་པའི་སྐབས་རེད་བ། རྣམ་པར་དབྱེ་བ་གཞུང་ཡིན་ཏེ་ཟེར། ཨོ་གནད་དུ་བསྡུ་བ་མན་ངག་གོ་ཟེར། ད་ད་ལྟ་མན་ངག་གི་བཤད་པའི་སྐབས་སུ་ཡིན་ཏེ་ད་འདི་རྒྱས་བཤད་རྒྱས་བཤད་ཞུ་དགོས་མེད་རེད། ཡིན་ན་ཡང་ཡང་མཁས་པ་ཚོ་ལ་ཅིག་དེ་ཡི་ཁུངས་འདྲ་བོ་དེ་ཡི་ལུང་འདྲ་བོ་ཅིག་དགོས་ཀྱི་ཡོད་ན། ཨོ་ཡ་དེ་དེ་འདྲ་དེ་དགོངས་དག་སྙན་བརྒྱུད་ཀྱི་རྩ་བ་ཟེར་དང་། ཨོ་ཡ་དེ་ནི་ང་རང་ཚོ་གསང་བདག་དགོངས་རྒྱན་འདྲ་བོ་དང་། ཨོ་ཡ་དེ་ནི་གསང་བདག་ཞལ་ལུང་དང་། ཨོ་ཡ་དེ་ནི་མཛོད་ཀྱི་ལྡེ་མིག་དང་སྤྱི་དོན་འོད་གསལ་སྙིང་པོ་དང་ཕྱོགས་ཆོས་མུན་སེལ་ལ་སོགས་པ་ལྟ་བ་ཡིན་ན། དེ་ནང་དེ་ཁ་གསལ་ཞིང་གསལ་བ་ཡོད། རྒྱུད་གསུམ་ཡོངས་འདུས་གཏེར་ཆེན་བདུད་འཇོམས་གླིང་པ་མཆོག་གིས་ཟེར། སྐྱབས་རྗེ་པདྨ་བདེ་བའི་རྒྱལ་པོ་ལ་གདམས་ཟེར། ད་འདི་ས་གཏེར་ངོ་སྤྲོད་དེ་དང་པོ་དེ་ནས་ག་རེ་བདུད་འཇོམས་གླིང་པ་གིས་ཨོ་པདྨ་བདེ་བའི་རྒྱལ་པོ་ལ་གདམས་པ་རེད་གསུངས། ད་པདྨ་བདེ་བའི་རྒྱལ་པོའི་རྣམ་ཐར་རིང་པོ་དེ་བཤད་ན་མང་པོ་འགོར་འགྲོ་རེད། ཡ་དེ་ནས་བདུད་འཇོམས་གླིང་པའི་རྣམ་ཐར་ནི་ད་ངས་ད་ལྟ་བསྡུས་བསྡུས་བཤད་པ་ཡིན། དེ་པདྨ་བདེ་བའི་རྒྱལ་པོའི་རྣམ་ཐར་ད་སང་ཉིན་ནས་ག་ལེ་ག་ལེ་མ་བཤད་རྒྱུ་ཡོང་། དེ་གལ་ཏེ་མ་ཡོང་ཡོད་ན་ཁྱེད་རང་ཚོ་དེ་པདྨ་བདེ་བའི་རྒྱལ་པོའི་རྣམ་ཐར་བསྡུས་བསྡུས་ཅིག་མ་ཡོད། ས་བོན་གྱི་ཆ་ཙམ་མ་འོང་མ་ཉུང་ཉུང་མ་དེ་དེ་ཚོ་ཅིག་སྦྱར་ནས་ནས། དོན་དག་ཐམས་ཅད་གོ་ཆོག་རེད། དེའི་སྨིན་གྲོལ་གྱི་བདུད་རྩི་ཁོ་བོས་ཟེར། ད་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་གདམས་པ་ཡི་བུམ་པ་གང་བྱོའི་ཚུལ་དུ་གསེར་རྟ་རིན་པོ་ཆེས་གསན་པ་རེད། ཡ་གསེར་གཏེར་རིན་པོ་ཆེ་སྐྱབས་རྗེ་བདེ་རྒྱས་རིན་པོ་ཆེ་གི་དེ་སློབ་མ་སློབ་ཆེན་དྲག་ཤོས་ཅིག་རེད། ད་ཁ་སྐྱབས་རྗེ་རིན་པོ་ཆེ་དེ་ནས་བདེ་རྒྱས་རིན་པོ་ཆེ་སློབ་མ་དྲག་ཤོས་དེ་ད་ང་རང་ཚོ་དེ་ནས་ཨ་འཇམ་རིན་པོ་ཆེ་རེད། ཨ་འཇམ་རིན་པོ་ཆེ་སྐུ་ཚེ་འདི་ཡི་སློབ་མ་རེད། དེ་གཞི་རྣམ་པར་དག་པ་དགེ་སློང་ཡང་རེད། བསམ་གྱིས་མི་ཁྱབ་པའི་མཁས་པ་ཡང་རེད། གྲུབ་པ་ཡང་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་ཨ་འཇམ་རིན་པོ་ཆེ་ཟེར། དེ་ནི་ད་ཨ་འཇམ་རིན་པོ་ཆེ་ཟེར་རེད་དེ་རྒྱལ་ཚབ་རིན་པོ་ཆེ། གཙོ་བོ་རྒྱལ་ཚབ་རིན་པོ་ཆེ་ཟེར། རྒྱལ་ཚབ་རིན་པོ་ཆེ་ཟེར་ན་བདེ་རྒྱས་རིན་པོ་ཆེ་ཞིང་གཤེགས་ཚར་བའི་ཟེར། དེ་ནི་ནང་པ་ཁྱིམ་ཚང་བསྟན་པའི་བདག་པོ་དེ་ཁོང་གི་ཕྱག་སོར་སླེབས་སོང་། འོ་ཡིན་དེ་དེ་ལ་དེ་ནི་ང་རང་ཚོ་གསེར་གཏེར་རིན་པོ་ཆེ་གི་དཔེ་མེད་ཀྱི་དེ་ནི་བརྩེ་བ་ཆེན་པོ་རེད། དེ་ནས་དེའི་རྗེས་ལ་དེ་ནི་ད་ངོ་གསེར་གཏེར་རིན་པོ་ཆེ། ང་ཚོ་ཨ་མའི་གསེར་གཏེར་རིན་པོ་ཆེ་དེ་ནི་ཁོང་གི་ཐུགས་ཀྱི་སྲས་གཡུ་སྒྲ་སྙིང་པོ་གི་རྣམ་སྤྲུལ་ཡིན་གསུང་གི་རེད། ཁོང་དཔེ་མེད་ཀྱི་དེ་ནི་དངོས་གནས་ཀྱི་དེ་ནི་གི་ད་ཅིག་གྲུབ་པ་ཐོབ་པའི་སྐྱེས་བུ་ཅིག་ཡིན་པ་ད་ཡོངས་གྲགས་རེད། ཅིག་ངས་ལབ་རྒྱུ་ཅིག་མ་རེད། ས་ཆ་ལྷག་པར་དུ་ཡང་ད་ཨོམ་ལོ་རོང་དང་མུ་གུམ་རོང་ཀརྨ་རོང་ཚོ་ལ་ཨ་མྱེས་རིན་པོ་ཆེ་གི་མཛད་འཕྲིན་ག་འདྲས་བྱུང་ཡིན་མིན། གྲུབ་རྟགས་ག་འདྲས་བཞག་ཡིན་མིན། ཅི་འདྲ་ཡིན་མིན་ད་ཐམས་ཅད་ལ་ང་རེ་ས་ལྷག་པར་དུ་ལོ་རྒན་པ་ཚོ་ཐམས་ཅད་མིག་གིས་མཐོང་ཞལ་མཇལ་མྱོང་པ་ཚོ་ཐམས་ཅད་དེ་འདྲ་ཞིག་རེད་དེ། ད་ཁོང་དངོས་གནས་ཀྱི་མ་འདྲ་བ་སྐྱེ་བ་དང་། ད་ཐེངས་འདི་སྨིན་གྲོལ་བདུད་རྩི་དེ་ཁོ་ཡོད་ཟེར། གསེར་རྟ་རིན་པོ་རྣམ་ཐར་དེ་ཡང་ངས་དེའི་འོག་བྲིས་བཞག་ཡོད། ཁོང་གི་ཡབ་ཀྱི་མཚན་ལ་ནི་བསོད་ནམས་རྡོ་རྗེ་ཟེར། སྐྲ་སྐོར་བསོད་ནམས་རྡོ་རྗེ་ཟེར། ཡུམ་གྱི་མིང་ལ་ནི་ཨོ་ཡ་དེ་ནས་མཐོང་ས་སྒྲོལ་སྐྱིད་ཟེར། ང་ཚོ་ཨེ་ཝི་གི་མིང་ལ། ཨ་མྱེས་གསེར་རྟ་རིན་པོ་ཆེ་གི་ཨ་ཕ་ཨ་མ་ཡིན་ལ། དེ་ནས་ཨ་མྱེས་གསེར་རྟ་རིན་པོ་ཆེ་ཁོང་རང་གི་མཚན་དེ་གསེར་རྟ་རིན་པོ་ཆེ། ད་ཡོངས་གྲགས་གསེར་རྟ་རིན་པོ་ཆེ་ཟེར་དགོས། དེ་ཡིན་དུས་ཁོང་པདྨ་ལུང་རྟོགས་རྒྱ་མཚོ་ཡང་ཟེར། པདྨ་ལུང་རྟོགས་རྒྱ་མཚོ་གཉིས་ཡོད་ལ། ཡང་པདྨ་ལུང་རྟོགས་རྒྱ་མཚོ་གཅིག་དེ་བདུད་འཇོམས་གོང་མའི་ལུང་པདྨ་ལུང་རྟོགས་རྒྱ་མཚོ་ཟེར། ད་ལྟ་འདི་དེ་པདྨ་ལུང་རྟོགས་རྒྱ་མཚོ་བདེ་རྒྱས་གོང་མ་གི་པདྨ་ལུང་རྟོགས་རྒྱ་མཚོ་བཏང་འདུག་བ། དེ་བཏགས་རྒྱུ་དོན་དག་དེ་བདུད་འཇོམས་གོང་མའི་གི་ཞལ་སློབ་གཙོ་བོ་དེ་པདྨ་ལུང་རྟོགས་རྒྱ་མཚོ་རེད། དེ་ནང་བཞིན་གྱི་ཁོང་གི་སློབ་མ་གི་གཙོ་བོ་ཡིན་ཟེར་གྱི་དོན་མིན་འགྲོ། དེ་འདྲ་དང་ཡང་ན་ནི་གཞན་ནི་མགོ་མཇུག་ལོག་ནས་གཞན་དག་ཕར་ཞི་བ་རིན་པོ་ཆེ་ཁོ་རང་དགོངས་དོན་ལ་ཧ། ང་ཚོ་དེ་འདྲ་ཁྲིད་ཡིག་གཅོད་རིགས་དགེ་བ་ཡོད་ས་མ་རེད། གསེར་རྟ་རིན་པོ་ཆེ་གཅོད་ཁྲིད་དགེ་བ་ཆེན་པོ་ཞིག་འདུག་བ་ཟེར་རེད། དེ་ལ་པདྨ་ལུང་། ཡ་དེ་ནི་ཁྱོད་པདྨ་ལུང་རྟོགས་རྒྱ་མཚོ་མ་རེད། འདི་བདུད་འཇོམས་གོང་མའི་པདྨ་ལུང་རྟོགས་རྒྱ་མཚོ་རེད། ཁོ་རང་མགོ་མ་ཚོས། ང་ལ་དེ་ང་དེར་རྫིག་པོ་རེད་ཤག་གསེར་རྟ་རིན་པོ་ཆེ་པདྨ་ལུང་རྟོགས་རྒྱ་མཚོ་གསེར་གཅོད་ཁྲིད་དགེ་བ་ཞེས་པའི་ལྡན་མ་300ཟེར་གྱི་ཅིག་འདུག་དེ་པདྨ་ལུང་རྟོགས་རྒྱ་མཚོ་གཉིས་ནོར་སོ་སོ། སྔོན་མ་དེ་བདེ་རྒྱས་གོང་མ་གི་དེ་ནས་བདུད་འཇོམས་གོང་མའི་པདྨ་ལུང་རྟོགས་རྒྱ་མཚོ་ཟེར། ད་དེ་པདྨ་གི་དེ་འཇའ་ལུས་13ནང་གཅིག་རེད། ད་ལྟ་འདི་པདྨ་ལུང་རྟོགས་རྒྱ་མཚོ་ཟེར་མཁན་དེ་བདེ་རྒྱས་རིན་པོ་ཆེ་དང་ཨ་མྱེས་གསེར་རྟ་རིན་པོ་ཆེ། ཡང་དེ་ལ་པདྨ་ལུང་རྟོགས་རྒྱ་མཚོ་རང་ཟེར། ད་ནི་མིང་མཚན་སོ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 ་ཡོང་གི་རེད་བ། ཨོ་ཡ་དེ་དེ་འདྲ་རེད། ཡང་དེ་འདྲ་ནོར་དེ་དེ་གང་ཁྱེད་ཚོ་ད་ལུས་ནོར། ཞི་བ་རིན་པོ་ཆེ་ཁོང་རང་ནོར་སོང་། ཨོ་ཡ་དེ་འདི་ང་ལ་ད་རུང་རྫིག་རྫིག་ཅིག་བཤད་ཁ་བྱས། དེ་མ་རེད། ཁྱེད་རང་ནོར་རེད། དེ་དེ་འདྲ་རེད་ལེ། ཨོ་དེ་སྨིན་གྲོལ་གྱི་བདུད་རྩི་ཁོ་ད་གསེར་རྟ་རིན་པོ་ཆེ་དངོས་གནས་ཀྱི་དེ་ནས་ཁོང་དེ་འདྲ་རེད། དེ་པདྨ་ལུང་རྟོགས་རྒྱ་མཚོ། ཁོང་གི་མཚན་ལ་པདྨ་ལུང་རྟོགས་རྒྱ་མཚོ་ཟེར་རེད། ཨོ་ཡ་དེ་ནས་ཡོངས་གྲགས་ལ་གསེར་རྟ་རིན་པོ་ཆེ་ཟེར་རེད། མོན་པ་ཚོ་གི་པ་ནི་བླ་མ་ཟེར་ལ། པ་ནི་བླ་མ་ཟེར། ཆར་པ་མང་པོ་ཆར་པ་བབས་ཀྱི་ལ་ཁོང་ལ་རང་དབང་ཐོབ་དེ་རེད་དོ། དེ་ཁོ་རང་འདི་པ་མ་འོ་བ་ཚོ་ལ་ཆ་དེ་ཚོ་ལ་པ་ནི་བླ་མ་ཟེར་མིང་ཐོགས་ཟེར། པ་ནི་བླ་མ་ཟེར་ཆུ་ལ་རང་དབང་ཐོབ་ནས་ད་དེ་འདི་ད་མིང་ག་འདྲ་བཏགས་ན་མ་བཏགས་ན་ཁོང་ལ་ཆང་གི་ཡོད་རེད། ཨོ་དེ་དེ་འདྲ་རེད། དེ་ནས་དགུང་ལོ་ཆུང་དུས་ནས་ཅིག་ཐོས་བསམ་ཡག་པོ་མཛད། སྒྲུབ་པ་ཡོད་ནས་ལྷག་པར་དུ་དེ་ནས་པདྨ་བདེ་རྒྱས་རིན་པོ་ཆེ་ཞལ་མཇལ་གསུང་ཐོས། དེ་ནས་ཅིག་གྲུབ་པ་ཐོབ། ཨོ་ད་རྣམ་ཐར་རིང་པོ་རེད། ད་དེ་འདྲ་མང་པོ་ལབ་བསྡད་ན་ངས་ཁོ་རང་གི་ཨ་མྱེས་ལ་ཞེ་པོ་ཅིག་བསྟོད་སྒྲ་བཏིང་བསྡད་འདུག་བསམ་མཁན་རེ་བྱས་པ། ད་ཡིན་ན་ཅུང་མ་ལབ་རང་ལབ། གང་ཟེར་ན་གཞུང་འདི་མཛད་པ་པོ་དེ། འགྲེལ་བ་མཛད་པ་པོ་དེ་གསེར་རྟ་རིན་པོ་ཆེ་རེད་བ། ཨོ་ཡ་དེ་སྨིན་གྲོལ་གྱི་བདུད་རྩི་ད་ཁྱེད་རང་ཡང་གསན་བསམ་དགོས་ན། ད་ལྟ་ནམ་མཁའ་ཁྱུང་རྫོང་གི་བསྟན་དང་བསྟན་འཛིན་རྣམས་ཀྱི་རིམ་པའི་གི་བརྒྱུད་པ་ཅི་ཟེར་རྣམ་ཐར་མདོར་བསྡུས་ཟེར་གྱི་ངས་ལྡན་མ་20གྲངས་དེ་ནང་གཟིགས་ན། དེ་ནས་སྟབས་བདེ་བོ་བྱས་པ་ཁོ་ལྡན་མ་ལྔ་དྲུག་ནང་གོ་ཐོག་གི་རེད། དེར་བཟོས་ཤག་དེ་ཡང་རྒྱས་པ་ལྟར་ན་ཨ་ཁུ་རིན་པོ་ཆེ་གི་རྣམ་ཐར་ལྟར་ན་དེ་ལྡན་མ་30གྲངས། དེ་ཡང་ཅང་མང་པོ་ཅང་མ་རེད། ལྡན་མ་30གྲངས་ཅིག་རེད། ཨོ་ཡ་དེ་ཡིན་དེ་ཞེས་སྨིན་གྲོལ་གྱི་བདུད་རྩི་ཁོ་བོའི་གི་ཁོ་བོ་སློབ་འབངས་ཡོངས་ལ་ད་ཁོང་རང་དང་རྒྱལ་ཚབ་རིན་པོ་ཆེ་དང་། ད་དེ་ནང་བཞིན་གྱི་དེ་ནི་ཆེ་གྲོགས་མང་པོ་ཅིག་ཡོད། ད་དེ་དུས་སུ་ད་ང་རང་ཚོ་ལ་དྭགས་ཚོ་ལ་ཡིན་ན་ལ་དྭགས་ཆོས་རྗེ་རིན་པོ་ཆེ་ཟེར་མཁན་ཚོ་རེད་འདུག་དེ་ནང་བཞིན་སྤི་ཏི་སྤྲུལ་སྐུ་ཟེར་མཁན་གོང་མ་ཚོ་རེད་འདུག་དེ་ནི་ད་ཨོ་རྒྱན་རིན་པོ་ཆེ་གི་ཡབ་རྒན་ཕན་བདེ་རིན་པོ་ཆེ་ཟེར་མཁན་རེད་འདུག་ད་བསམ་པ་རིན་པོ་ཆེ་ཟེར་མཁན་ཡོད་རེད། མཚམས་པ་དེ་ནི་ང་རང་གའུ་རུ་ཚ་རམ་པ་རིན་པོ་ཆེ། སྐུ་ཞབས་ཆོས་ལྡན་རིན་པོ་ཆེ་ཟེར་མཁན་བྱུང་འདུག་སྐུ་ཞབས་འཆི་མེད་རིན་པོ་ད་ངའི་སྐུ་གོང་མ་ཚོ་བསམ་གྱིས་དེ་ནས་ཁོང་རེད། དེ་ནས་དེ་ནང་བཞིན་ད་བླ་མ་དཔེ་སྐྱེས་ཆེན་བསམ་གྱིས་མི་རྒན་རིགས་བཟང་རིན་པོ་ཆེ་ལ་སོགས་པ། དེ་ནས་ཤེས་རབ་དཔའ་རྩལ་ཟེར་མཁན་ད་འདི་ཉི་མ་རྒྱལ་མཚན་སོགས་མི་མེད་རེད། དེ་ཚོ་རླབས་ཆེན་དཔེ་མེད་ཀྱི་དེ་ནས་རྒན་ནམ་མཁའི་སྒྲོན་གསལ་ཟེར་མཁན་འདྲ་བོ། ད་དེ་ནས་བླ་མ་སྐྱེས་ནས་དེ་ནས་ང་རང་འོམ་ལོ་རོང་ཚང་བླ་མ་སངས་རྒྱས་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་ནས་ད་ལྟ་ང་རང་ཚོ་ཡིན་ན་དེ་ནས་སོག་པོ་དགེ་བཤེས་ཟེར་མཁན་འདྲ་བོ། ད་དེ་ཀརྨ་རོང་མོ་གུ་རོང་ཕྱོགས་སུ་དཔེ་མི་གི་བླ་མ་རྩ་ཆེ་བ་རེད་འདུག་དངོས་གནས་བདེ་རྒྱས་རིན་པོ་ཆེ་ཞལ་སློབ་ཧ་ལས་པ། དེ་ནས་ཅིག་དངོས་གནས་ཀྱི་གྲུབ་པའི་རྟགས་ཐོན་བསྡད་མཁན་གྱི་བླ་མ་ཨང་ཤ་སྟག་དེ་འདྲ་མང་པོ་བྱུང་ཡོད། ད་དེ་ཚོ་ཐམས་ཅད་ཁོང་གི་མཆེད་གྲོགས་རེད། སློབ་འབངས་ཡོངས་ལ་ཟེར་དེ་ལས་རྩ་བའི་གི་བརྒྱུད་པ་གསེར་གྱི་ཉག་ཐག་ཟབ་ལ་ཉེ་བ་མཁའ་འགྲོའི་བགྲོ་གླེང་མ་ཡལ་བ་ཡིན་ནོ་ཟེར། ད་དེའི་ཕྱིར། ད་དེའི་རྗེས་ན་དེ་ནས་ད་ང་རང་ཚོ་གི་དེ་ནས་བླ་མ་རྒྱང་འབོད་ནི་ཟེར། ད་ཡི་གེ་ས་བཅད་ནང་དེ་རེད། ད་འདི་བླ་མ་རྒྱང་འབོད་ནི་ཟེར་རྒྱུ་མཚན་ཅི་རེད་ཟེར་ན། ཡི་གེ་ནང་ང་རང་ཚོ་བླ་མ་ལ་གསོལ་བ་འདེབས་སོ། བླ་མ་དཀོན་མཆོག་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ་ད་བརྗོད་པ། ཨོ་ཡ་ད་དེའི་ཐམས་ཅད་ཀྱི་དོན་དེ་དེ་ནས་རྩ་བའི་གཞུང་ཡིན་དུས་གང་ནས་རྩ་བའི་གི་གཞུང་དང་ཁོག་དང་འབྲེལ་བའི་སྒོ་ནས་བླ་མ་རྒྱང་འབོད་ཟེར་ལབ་རེད། ད་བླ་མ་རྒྱང་འབོད་ཟེར་མཁན་དེ་ལ་ཡང་འགྲེལ་བ་ཅིག་རྒྱག་གི་ཡིན་ན་དཔེ་མང་པོ་ཅིག་རྒྱག་རྒྱུ་ཡོད་རེད། ཡ་ད་དེ་འདྲ་མང་པོ་ཅིག་ལབ་མ་ལབ་ཅང་མི་འདུག་ད་མ་ན་རེ་མ་འདྲེ་ཞུ་ན། བླ་མ་རྒྱང་ནས་འབོད་པ་ཟེར། ད་དེ་བླ་མ་རྒྱང་འབོད་ཟེར་མཁན་དེ་འདི་ན་གདུང་འབོད་ཟེར་མཁན་འདྲ་བོ། རྒྱང་འབོད་ཟེར་མཁན་འདྲ་བོ། ད་དེ་ཚོ་ཐམས་ཅད་དངོས་གནས་བྱས་ན་ཐུགས་དམ་བསྐུལ་བ་འདྲ་བོ་རེད། བླ་མའི་གི་ཐུགས་རྒྱུད་བསྐུལ་བའི་གི་དོན་རེད། བླ་མའི་གི་ཐུགས་རྒྱུད་དེ་བསྐུལ་སོང་པ་ཅིག་བྱིན་རླབས་ཀྱི་ཚན་ཁ་དེ་འཇུག་མ་རེད། དེ་ཡིན་དུས་གང་ལ་དེ་ལྟ་བུའི་གི་དོན་ལ་དེ་ནི་བླ་མ་རྒྱང་འབོད། ད་ཐུན་དྲུག་གམ་ཟེར། ཐུན་དྲུག་ན་དེ་ནི་ག་རེ་ཉིན་མཚན་གཉིས་ཀྱི་དེ་ནི་ཐུན་ཉིན་ལ་ཐུན་གསུམ། རིང་མཚན་ལ་ཉིན་མཚན་ཐུན་དྲུག་གམ་ཟེར། རྒྱུན་ཟེར་ད་ཐུན་བཞི་འདྲ་བོ་ཅིག་ཡིན་ན་ཐུན་དྲུག་གམ། དུས་རྒྱུན་ཟེར་ད་ནང་ཐུན་བཞི་དང་ཐུན་གཉིས་དང་ད་ག་འདྲ་ཅིག་ད་ཐུན་བཞིའི་རྣལ་འབྱོར་ཐུན་དྲུག་གི་རྣལ་འབྱོར་ད་འདྲ་མི་འདྲ་ཡོད་རེད། ད་དེ་ག་འདྲ་ཡིན་ན་འདྲ། ད་ང་རང་ཚོ་ནམ་མཁའ་ཁྱོངས་སོང་ན་ཐུན་བཞི་དེ་ད་ངོ་མ་རྒྱལ་བ་གོང་མ་རྣམས་ཀྱི་ཕྱག་བཞེས་དེ་ཐུན་བཞི་བྱེད་པ་ཡོད། ཨོ་ཡ་དེ་ཡིན་དུས་གང་དུས་ཟེར། དུས་རྒྱུན་ཟེར་ཐོ་རངས་བདེ་བའི་གི་སྟན་ལ་དེ་ནས་ལུས་གནད་བསྲང་ཟེར། ལུས་ཀྱི་གནད་ཐམས་ཅད་ཡར་བསྲང་། དེ་ནས་རླུང་རོ་དགུ་ཕྲུགས་སུ་བསལ། ཤེས་པ་དལ་གྱིས་ལྷོད་ལ་ཟེར། ད་ང་རང་ཚོ་ཐམས་ཅད་ཤེས་པ་དེ་ཚ་བ་ཚུ་བའི་མང་པོ་བྱུང་ན་རྩ་ནས་རང་འོང་གོ་མ་རེད། དེ་ཡིན་དུས་གང་ཤེས་པ་དེ་དལ་གྱིས་མར་གློད་ཟེར། ད་འདི་དལ་གྱིས་གློད་ཟེར་མཁན་དེ་ཡང་སྤྱིར་བཏང་གི་བཤད་བཤད་ན་སེམས་མར་ལྷོད་ལྷོད་པོ་ཞོག་ཞོག་ཟེར་མཁན་འདྲ་ཅིག་རེད་དེ། ད་ཡང་འདི་ལ་དོན་དག་ཆེན་པོ་ཅན་དལ་གྱིས་ལྷོད་ཟེར་དུས་གང་ལ་ཅིག་རྫོགས་པ་ཆེན་པོའི་གཤིས་ཐོག་ལ་མ་ཤར་བའི་དོན་ཡང་གོ་དགོས། ཤེས་པ་དལ་གློད་མ་ཐུབ་ནས་དེ་ང་རང་ཚོས་ཤེས་པ་ལྷོད་པ་ཙམ་གྱིས་རྫོགས་པ་ཆེན་པོ་ཡིན་པའི་སྒྲུབ་བྱེད་ཅི་ཡོད་ཟེར་ན། ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་དེའི་ཚུར་ཚིགས་སུ་བཅད་པ་ནང་ང་རང་ཚོ་གི་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ཚིག་བཟང་། གཅེར་གྱི་དོན་ལ་ཆམ་གྱིས་ཞོག་དང་ཞེས་གསུངས་ཏེ་ལྷོད་ཟེར་གྱི་དེ་ཟེར། གཅེར་གྱི་དོན་ལ་ཆམ་གྱིས་ཞོག་དང་ཞེས་ཟེར་ཏེ་གང་མ་ཆམ་གྱིས་མ་དལ་གྱིས་ལྷོད་ནས་གཟིགས་པ་ཆེན་པོའི་རིག་པའི་ངོས་ཟིན་དགོས་ན། གཅེར་གྱི་དོན་ལ་ཆམ་གྱིས་ལྷོད་དང་ཞེས་ཟེར་བ་ད་དེ་ཟེར། དེ་དེ་ང་ད་དེ་འདྲ་ཟེར་ན་ཡང་མཐོ་པོ་མཐོན་པོ་སྤྲད་ན་དེ་འདྲ་ཡང་བཤད་བྱ། འོ་ཅིག་ཡང་བསྡུས་སའི་བཤད་བྱ་ན་དལ་གྱིས་ཅིག་ལྷོད་ཟེར་ཏེ་སེམས་པ་དེ་ཙབ་ཙུབ་མང་པོ་མེད་པར་འཇིག་རྟེན་ཚེ་འདི་ཡི་བྱ་བཞག་སོགས་ལམ་སང་དེ་འདྲ་བསམ་བློ་མ་གཏོང་བར་ལུས་རྣམ་རྟོག་ལས་དེ་ནས་ག་རེ་ལུས་འདུ་འཛི་ལས་འོང་སེམས་རྣམ་རྟོག་ལས་དབེན་པ་ཟེར་མཁན་རྣམ་རྟོག་མེད་པ་ཅིག་ལ་དེ་ནས་བཞག་པ་དེ་ལ་དལ་གྱིས་ལྷོད་ཟེར་དེ་འདྲ་གོ་ན་རེད། ད་འདི་རང་གི་གོ་སྟངས་རེད། ག་འདྲ་ཅིག་གོ་ན་འགྲོ། མདང་ནང་བ་དོན་གྲུབ་ཀྱིས་དེ་ནས་ག་རེ་ལོ་རྒྱུས་བཤད་མཁན་འདྲ་བོ་ཅིག་རེད། རྒྱལ་པོ་ཅིག་གི་འགྲམ་ན་མི་ཅིག་མཛུ་གུ་ཅིག་དེ་འདི་ཅི་རེད་ཟེར། དེ་སྙན་པོ་རེད། ད་དེ་འདི་བཤད་ན་ཡང་མང་པོ་འགོར་ཟེར་མ་དེ་སྙན་པོ་ཞིག་འདུག་ཨ་དེ་ཟེར་མཁན་ནི་མཐོང་ཚུལ་གཅིག་ལ་དེ་ནས་ག་རེ་ང་རང་ཚོ་ལ་དངོས་པོ་གཅིག་ལ་མཐོང་ཚུལ་འདྲ་མི་འདྲ། རང་གི་དེ་ནས་མཐོང་ཚུལ་འདྲ་མི་འདྲ་མཐོང་དགོས་པ་རེད་པ། དེ་ནས་གཅིག་གིས་མ་ནི་གང་ཡིན་པ་དེ་ནི་ཀུན་གྱི་ཆུང་མ་ཉིད་ཟེར་མཁན་འདྲ་བོ། ཨོ་ཡ་གཅིག་གིས་ཨ་མ་ཡིན་ཟེར། གཅིག་གིས་དེ་སྐྱེ་དམན་ཡིན་ཟེར། གཅིག་གིས་དེ་ནས་ཟ་རྒྱུ་ཡིན་བསམ་མཁན་ནང་བཞིན་གཅིག་གི་མཐོང་ཚུལ་འདྲ་མི་འདྲ་རེད། དེ་ཡིན་དུས་གང་ལ་ང་རང་ཚོ་འགྲེལ་བ་དེ་དེ་ནང་བཞིན་རྒྱག་ཆོག་རེད། ཤེས་པ་དལ་གྱིས་ལྷོད་ཟེར་མཁན་དེ་ཡང་ན་གཅིག་རྣམ་རྟོག་མེད་པ། སེམས་རྣམ་རྟོག་ལས་བྲལ་བ། ལུས་འདུ་འཛི་ལས་བྲལ་བ་ལ་དེ་འདྲ་ཅིག་ལ་སྦྱར་བྱས་ན་ཡང་གཅིག་ཡིན་གྱི་རེད། ཡང་མཐོན་པོ་སྦྱར་གྱི་ཡིན་ན་གཅེར་གྱི་དོན་ལ་ཆམ་གྱིས་ཞོག་དང་ཞེས་ཟེར་མཁན་འདྲ་བ་ཡིན་ན་ཡང་རྫོགས་པ་ཆེན་པོ་ཁོ་རང་བླ་མེད་ཀྱི་དོན་ལ་སྦྱར་ན་ཡང་འགྲིག་ད་གང་བ་སྦྱར་ན་འགྲིག་དེ་རང་རང་སོ་སོ་གི་ཤེས་རྒྱ་ཡོན་ཏན་ལ་བརྟེན་ནས། དེ་འདྲ་འདྲ་བོ་རེད། ཨོ་ད་དེ་ཡིན་དུས་གང་ལ་ཤེས་པ་དལ་གྱིས་ལྷོད་ལ། བླ་མ་སངས་རྒྱས་མི་གཟུགས་སུ་བྱོན་པ་དང་རང་གི་རྩ་བའི་བླ་མ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། དེ་ནས་ངོ་བོ་སངས་རྒྱས་ཡིན་པ་རྣམ་པ་མི་ཡི་གཟུགས་སུ་བྱོན། ང་རང་ཚོ་རྣམས་ཀྱི་དོན་བྱེད་པ་ལ་མི་གཟུགས་སུ་བྱོན་པ་དེ་དག་གིས་ཟེར། ད་དེ་དག་ཟེར་ན་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་དེ་དག་གི་སྐུ་དྲིན་དང་ཟེར། ད་ཁོང་གི་སྐུ་ཡི་བཀའ་དྲིན་ཟེར། ད་ཁོའི་ཡོན་ཏན་དྲན་པས་ཟེར། སྐུ་ཡི་ཡོན་ཏན་དྲན། གསུང་གི་ཡོན་ཏན་དྲན། ད་སྣང་བ་ཐམས་ཅད་བླ་མའི་སྐུ། སྒྲ་གྲགས་ཐམས་ཅད་བླ་མའི་གསུང་། དྲན་རྟོག་ཐམས་ཅད་བླ་མའི་ཐུགས་ཟེར་གྱི་འདུག་དེ་ཡིན་དུས་གང་ལ་ད་མགོན་པོ་ཏི་ལགས་བྱ་བ་མར་གཏེར་བདག་གླིང་པ་ཞིང་གཤེགས་རུང་དུས་གང་ལ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོ་གཉིས་ཟབ་གསང་རྣལ་འབྱོར་ཆེན་པོའི། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་ཟེར་ཏེ་ཞིང་གཤེགས་སོང་ཟེར། དེ་འདྲ་ཞིག་གསུངས་ཏེ་དེ་བཞིན། མཁན་པོ་ཟླ་ཟེར་རིན་པོ་ཆེ་དཔེ་ཕྱག་ཐལ་མོ་ཅན་དེ་དེ་ནས་ད་དེང་སང་རྙིང་མ་ཚོ་ཅི་ཞིག་ཡོད། སྣང་གྲགས་རིག་གསུམ་ཚོ་ཕྱག་ཁོང་གི་དགའ་བ་དང་བསམ་དེ་མ་དེ་ཅིག་མཁན་རིན་པོ་ཆེ་གསུང་གི་འདུག་པ། སྣང་གྲགས་རིག་གསུམ་ཚོ་ཕྱག་ཁོང་གི་དྲན་ད་ཕྱག་ཁོང་ལ་འགྲོ་རེ་སོང་བསམ་གྱི་མ་གཏོགས་ཀྱི་རྙིང་མ་ཚོ་ལ་དེ་འདྲ་མེད་རེད། རྙིང་མ་དེ་ཡིན་ཕྱིར་ཐབས་ཆག་ཐབས་ཆག་རེད། སྣང་གྲགས་རིག་གསུམ་ཚོ་སྣང་བ་ལྷ་དང་བླ་མ། སྒྲ་སྔགས་དྲན་རྟོག་དྲན་རྟོག་ཆོས་ཉིད་ཀྱི་རོལ་པ་དུས་གསུམ་དུ་དེ་ནི་ག་རེ་དངོས་གནས་ཀྱི་བླ་མེད་ཀྱི་སྐུ་གསུམ་གྱི་དེ་ནི་ངོ་བོ་ལས་མ་གྲོལ་བའི་ཉམས་བླངས་ལ་དངོས་དེ་ནི་མ་ལ་གོམ་པ་རྒྱབ་ཏུ་འགྲོ་བཞག་པ་རེད་པ། ཡི་དམ་གང་ཡིན་ནའང་དེ་ལས་འགྲོ་རྒྱུ་དེ་མེད། ད་ཕྱག་ཁོང་གི་དགའ་བ་ལ་ཇ་འཐུང་ས་དེ་དགའ་བ་བའི་བསམ་ཚུལ་དེ་བསྟན་ནས་ང་ཚོ་འགྲོ་གི་ཡོད་རེད་ཟེར། ད་འདི་ལ་བཀའ་བཀྱོན་མ་རེད། གདམས་ངག་རེད། ངས་བསམ་བློ་བཏང་ན་ད་ཐག་ག་ཅིག་ཁྱེད་རང་ཚོ་སྣང་གྲགས་རིག་གསུམ་འདོན་དུས་གང་ལ་དེ་ནི་ཉམས་ལེན་གྱི་དེ་ནི་གང་སྣང་བ་ལྷ་དང་བླ་མ་ཟེར་ཏེ་ཡི་དམ་གང་ཡིན་ན་ཁྲོས་མ་ནག་མོ་ཡིན་ན་ཁྲོས་མ་ནག་མོ། ཕུར་པ་རྡོ་རྗེ་གཞོན་ནུ་ཡིན་ན་རྡོ་རྗེ་གཞོན་ནུ། རྡོ་རྗེ་དེ་གང་རང་ས་ཡིན་ན་དེ་ནི་རྡོ་རྗེ་སེམས་དཔའ་ཡིན་ན་རྡོ་རྗེ་སེམས་དཔའི་གི་སྣང་བ་དང་སེམས་ལ་སྦྱར། དེ་ནས་ཨོ་ཡ་དེ་ནས་ག་རེ་སྒྲ་གྲགས་ཐམས་ཅད་དེ་ནས་ག་རེ་ང་རང་ཚོ་གསུང་ཡིག་བརྒྱ་ལ་སོགས་པ་བྷ་དྲ་སཱ་དྷུ་ས་མ་ཡིག་དེ་མ་ཐུགས་ཐམས་ཅད་དེ་ནས་དངོས་གནས་ཀྱི་དྲན་རྟོག་ཐམས་ཅད་ཆོས་སྐུ་གི་ངང་ཨོ་དེ་ལྟ་བུའི་ངང་ལ་དེ་འདི་མར་འགྲོ་དུས་གང་ལ་མར་འགྲོ་དུས། དེ་ང་ཚོ་དང་ཚོ་གྲྭ་བ་ཚོ་དཔེ་འཆམ་རྒྱག་ད་འཆམ་དེ་ང་ཚོ་དེ་རྒྱག་ལག་བ་འཆམ་རྒྱག་དུས་གང་སིང་སིང་སྟེང་གོ་ཡ་དེ་གང་ལ་ཕ་ད་དེ་དུས་གང་ལྷ་ཡི་ང་རྒྱལ་གོ་རང་ག་རེ་འཁྲབ་དགོས་ན་རྡོ་རྗེ་གྲོ་ལོད་འཁྲབ་ན་གྲོ་ལོད། ཨོ་ཡ་དེ་ནས་བྱུང་གསུམ་བྱུང་ན་དེ་ནི་གུ་རུ་རིན་པོ་ཆེ་གི་གཉན་ཚད་ཡག་པོ་ཁྱེར་བ་བསྐྱེད་རྫོགས་ཀྱི་སྟེང་ཡག་པོ་དེ་ཐལ་བ་སྣང་བ་ལྷ་ཡི་ངོ་བོ་ཅན་ ལེན་བྱས་ནས་དེ་ནས་ཆང་ཅིག་འཐུང་གི་ཡིན་ན་དངོས་གནས་ཀྱི་བགེགས་བར་ཆད་སེལ་བ་མཐོང་བ་ཐམས་ཅད་དོན་དང་ལྡན་པ་བྱིན་རླབས་ཆེན་པོ་གང་མང་དང་གཏེར་ང་རང་ཚོ་མཆོག་གྱུར་བདེ་ཆེན་གླིང་པའི་གི་གུ་རུ་མཚན་བརྒྱད་ཀྱི་བྱམས་ཀྱི་ལོ་རྒྱུས་དེ་ལ་ག་འདྲ་ཡག་པོ་འདུག་ཨ་དེ་འདྲ་དགོས་དེ་དེ་འདྲ་ཅིག་གམ་འཇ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 མ་དེ་དེ་རིགས་འབག་གོ་དེ་དུས་ཁ་ར་ཆང་གི་གོ་ཤག་ཉི་མ་ཅི་ཟེར་གྱི་ཅིག་ང་ཚོ་ཡི་དུམ་བུ་གང་། གནམ་ལ་འཁོར་ལོ་ཙབ་ཀྱིས་ཙར་ཙར་ཙར། སར་འཁོར་ལོ་ཙབ་ཀྱིས་ཙར་ཙར། ཆམ་བམ་ལོག་ཆམ་སི་སི་ཕུ་ལུང་གི་སྐྱེ་ཁོག་ཟེར། དུམ་བུ་བླ་མ་དུམ་བུ་དགོན་པ་ལ་འཆམ་ཆ་གཏོང་རྒྱུ་དེ་ཡིན་འགྲོ་ཡིན་རྒྱུ་མ་གཞི་དེ་བདེན་པ་བདེན་པ་རེད། ང་རང་ཚོ་དེ་འདྲ་བ་ཁ་རྐྱང་ཡོད་རེད། ཅིག་ཡར་ཙར་ཙར་མར་ཙར་ཙར་ཟེར་གྱི་རེད་མ་གཏོགས་འཆམ་ཅིག་བརྒྱབ་ན་ཡང་འཆམ་གྱི་གོ་ཅིག་ཧ་གོ་གི་མ་རེད། འཆམ་གྱི་ངོ་བོ་དེ་ད་ལྟ་སྣང་གྲགས་རོ་གསུམ་གྱི་ལྟ་བ་དེ་ཁྱེར་ནས་འཆམ་རྒྱག་པ་རེད། འཆམ་རྒྱག་ན་འཆམ་རྒྱག་དངོས་གནས་རྒྱག་མཁན་ཡིན་ན་འཆམ་དེ་འབག་དང་གཡས་པ་བྱེད་པ། བྱས་ན་ཡང་འགྲོ་ལུགས་དེ་འདྲ་བྱས་ན་དེ་དངོས་གནས་ཀྱི་བྱིན་རླབས་ཡོད་རེད། འོ་ཡ་དེ་ནི་དངོས་གནས་ཀྱི་ཉམས་ལེན་ཡོད་རེད། དེ་འདྲ་མ་ཡིན་པའི་ཐམས་ཅད་དེ་རྩེད་མོ་རྩེ་མཁན་འདྲ་བོ་ཅིག་ང་རང་ཟེར་ན་འོ་ཡ་སྒྲ་མ་འཁྲབ་མཁན་འདྲ་བོ་ཅིག་ཆགས་འགྲོ། འོ་དེ་ཡིན་དུས་གང་བླ་མ་སངས་རྒྱས་ཀྱི་མི་གཟུགས་སུ་བྱོན་པ་དེ་དག་གི་སྐུ་དྲིན་དང་ཡོན་ཏན་དྲན་པའི་གི་སྒོ་ནས་མོས་གུས་ཐང་ལྷོད་མེད་པར་རོ་ཟེར་གདུང་ཤུགས་དྲག་པོས་མིག་ནས་མཆི་མ་འཁྲིགས་པ་ཙམ་གྱིས་ཀྱི་སྐྱབས་འགྲོ་བྱས་ལ་ཟེར། ད་འདི་རེད་དེ། དང་པོ་དེ་ནི་བླ་མ་ཟེར་རེད། རང་དུས་རྣམ་དཀར་འཇའ་འོད་ཐིག་ལེ་ཀློང་། རིན་ཆེན་གསུང་གཅིག་པདྨ་ཉི་ཟླའི་སྟེང་། བཀའ་དྲིན་མཚུངས་མེད་རྩ་བའི་བླ་མ་ནི། བླ་མ་ཨོ་རྒྱན་མཚོ་རྒྱལ་རྡོ་རྗེ་འཆང་ཟེར། ད་གུ་རུ་རིན་པོ་ཆེ་རྡོ་རྗེ་འཆང་གི་རྣམ་རྒྱལ། ཚིག་མཐར་རྡོ་རྗེ་སྐུ་མདོག་མཐིང་ག་ཡིན་པ། ཕྱག་གཡས་རྡོ་རྗེ་གཡོན་དྲིལ་བུ་འཛིན་པའི་གི་ལོངས་སྐུ་ཆེ། རང་འོད་བདེ་ཆེན་ཡུམ་དང་མཉམ་པར་སྦྱོར་ཟེར། ད་རང་འོད་བདེ་ཆེན་ཡུམ་དང་ཡུམ་ཉི་མ་དཀར་པོ་དང་སྦྱོར་ནས་མཉམ་པར་སྦྱོར། དགྱེས་འཛུམ་ཡེ་ཤེས་འོད་ཟེར་སྤྲུལ་པའི་སྐུ་ཟེར། ད་དགྱེས་ཤིང་འཛུམ་པ། ཡེ་ཤེས་དེ་ནི་མཆོག་གི་མཐའ་མ་ཡིན་པའི་དེ་ནི་འགྲོ་དོན་སྐྱེད་པའི་གི་ཆེད་དུ་ཡེ་ཤེས་འོད་ཟེར་སྤྲོ་བའི་སྐུ། རབ་འབྱམས་སྐྱབས་ཀུན་འདུས་པའི་ངོ་བོར་ཤོག་ཟེར། གུ་རུ་རིན་པོ་ཆེ་ནི་རྒྱལ་བ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྤྱི་གཟུགས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་གཞི། འོ་ཡ་དེ་འདྲ་དེ་ནི་དུས་གསུམ་གྱི་སངས་རྒྱས་དང་འཕྲིན་ལས་ཀྱི་བྱེད་པོ་བསམ་གྱིས་མི་ཁྱབ་པ་དེ་རབ་འབྱམས་སྐྱབས་ཀུན་འདུས་པའི་ངོ་བོར་ཤོག་ད་རང་གི་རྩ་བའི་བླ་མ་གུ་རུ་རིན་པོ་ཆེ་རྣམ་པ། བླ་མ་ལ་གསོལ་བ་འདེབས་སོ་ཟེར། ད་བླ་མ་ཟེར་ན་གོང་ན་མེད་པའི་དོན་རེད། བླ་མ་ཟེར་ན་བླ་ན་མེད་པ་གི་དོན་རེད། འོ་ཡ་དེ་ནི་བླ་མ་ཟེར་ན་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཀུན་གྱི་འབྱུང་ཁུངས། བླ་མ་དཔལ་ཆེན་ཧེ་རུ་ཀ་ཟེར་ལབ་རེད། དེ་ནི་དེ་ཡིན་དུས་གང་ལ་བླ་མ་ནི་གོང་ན་མེད་པའི་གི་དོན་ར་རེད། ད་འདི་བླ་མ་ཟེར་མཁན་དེ་ལ་སྒྱུ་འཕྲུལ་གསང་བ་སྙིང་པོ་གི་དེ་ནས་གི་རྩ་བའི་གི་དམ་ཚིག་25་ནང་ལ་བླ་མའི་མི་སྤོང་བླ་མ་བཀུར་ཟེར་ལབ་ཡ། དེའི་བླ་མ་ཟེར་བའི་གནས་སྐབས་སུ་ང་རང་ཚོ་བླ་མ་ཙམ་མ་ཡིན་པ་གི་སྣང་ཁྲིད་དག་མཉམ་དག་མཉམ་བདེན་པ་དབྱེར་མེད་ཀྱི་དགོངས་པ་ལ་གནས་པ་དེ་ལ་བླ་མ་ཟེར་ལབ་རེད། བླ་མའི་མི་སྤོང་བླ་མ་བཀུར་ཟེར་ཏེ་བླ་མའི་མི་སྤོང་ཟེར་བླ་ན་མེད་པའི་གི་ལྟ་བ་དེ་གང་ཟེར་དག་མཉམ་བདེན་པ་དབྱེར་མེད་དང་རེད། དེ་མི་སྤོང་གི་དོན་ལ་བླ་མ་མི་སྤོང་ཟེར། ད་རང་གི་རྩ་བའི་བླ་མ་དང་རྫོགས་པ་ཆེན་པོ་མཐར་ཐུག་གི་འགྲོ་བ་ལྟ་གི་མེད་དོ། དག་མཉམ་བདེན་པ་དབྱེར་མེད་ཀྱི་དགོངས་པ་རུ་དེ་གཉིས་དབྱེར་མེད་པ་ཡི་དོན་དག་བླ་མ་ཟེར་ལབ། བླ་མ་ལ་གསོལ་བ་འདེབས་སོ། བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། མ་རིག་མུན་པ་སེལ་བ་ད་མ་འདྲ་འགྲིག་ས་རེད། བླ་མ་ལ་གསོལ་བ་འདེབས་སོ། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས། འོད་གསལ་ཁོང་ནས་འཆར་བར་བྱིན་གྱིས་རློབས། བླ་མ་ལ་གསོལ་བ་འདེབས་སོ། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། རྟོགས་པ་ནམ་མཁའ་དང་མཉམ་པར་བྱིན་གྱིས་རློབས། བླ་མ་ལ་གསོལ་བ་འདེབས་སོ། བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས། དོན་གཉིས་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞེས་དང་། གཞན་ཡང་ཟེར་རྒྱང་འབོད་རྒྱས་བསྡུས་ཅི་རིགས་མཐར་ཟེར། ད་ངོ་བོ་འདི་ནི་མི་འགྱུར་བསྟེན་ན་འདྲ། ང་རང་ཚོ་གི་དེ་ནས་སྐྱབས་འགྲོ་བདེ་རྒྱས་རིན་པོ་ཆེ་གི་བླ་མ་རྒྱང་འབོད་རྒྱས་པ་དེ་བཏོན་ན་འདྲ། ད་བླ་མ་རྒྱང་འབོད་རྒྱས་པ་དེ་བཏོན་ན་ནི་སྔོན་འགྲོ་ཁོ་རང་བཏོན་པའི་ཕན་ཡོན་ཞིག་འདུག་སྙིང་འདུག་ད་དེ་གང་ལ་དཔེ་མི་གི་བྱིན་རླབས་ཆེན་པོ། དལ་འབྱོར་རྙེད་དཀའ་བ་ནི་ཚེ་བློ་ལྡོག་རྣམ་བཞི་ཐམས་ཅད་དེ་ནང་ལ་ཡོད། དངོས་གཞི་གི་ལྷ་ཡི་སྒོམ་རྒྱུ་དེ་ནང་ལ་ཡོད་རེད། མ་གི་དངོས་གཞི་མཐར་ཐུག་རྫོགས་པ་ཆེན་པོ་སྒོམ། བླ་མ་རྒྱང་འབོད་དེ་ནང་ལ་ཆ་ཚང་གི་བར་པར། སྔོན་འགྲོ་ནས་དངོས་གཞིའི་བར་དུ་གི་དེ་ནས་ཉམས་ལེན་ཐམས་ཅད་དེ་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་གི་དེ་སྔོན་འགྲོ་ནང་དེ་ང་ཚོ་བླ་མ་རྒྱང་འབོད་ནང་ལ་ཡོད་རེད། དེ་ཡིན་དུས་གང་ལ་རྒྱང་འབོད་རྒྱས་བསྡུས་ཟེར་རྒྱས་པ། རྒྱས་པ། རྒྱས་པ་དངོས་གནས་འདོན་པ་བྱས་ན་བདེ་རྒྱས་རིན་པོ་ཆེ་གི་དེའི་བྱས། དེ་ལས་འདི་ང་བྱས་ན་ངོ་བོ་འདི་ནི་མི་འགྱུར་དང་། དེ་ལས་འདི་བས་ན་ཟུང་འཇུག་བདེ་ཆེན་གྱི་ཞིང་ལ་ཟེར་མཁན་ད་ང་ཚོ་གསེར་རྟ་རིན་པོ་ཆེ། ཨོ་ད་དེ་ལྟ་བུའི་རྒྱས་བསྡུས་ཅི་རིགས་མཐར་ཟེར། མོས་གུས་སྟོབས་ཀྱིས་བླ་མའི་ཐུགས་རྒྱུད་བསྐུལ་ལོ་ཟེར། ད་དེ་ལྟ་བུའི་གསོལ་འདེབས་གདུང་དབྱངས་དྲག་པོའི་གསོལ་བ་བཀོད་བཏང་དེ་བླ་མའི་གི་ཐུགས་རྒྱུད་དེ་མགོ་ནས་དཔེར་ན་དེ་ནས་གངས་ལ་ཉི་མ་ཤར་འོང་ཐུབ་དེ་ནི་གངས་ཀྱི་དེ་གངས་ཆུ་མར་ལ་བབས་ནས་དེ་ཆུ་རུ་གྱུར་མི་རྒྱ་མཚོ་ལ་བབས་འགྲོ་བ་ནང་བཞིན་བླ་མ་ལ་གསོལ་བ་སྨོན་ལམ་མོས་གུས་ཡག་པོ་དང་དེ་བླ་མའི་གི་བྱིན་རླབས་དེ་རང་ལ་ཕོག་འོང་དུས། མོས་གུས་སྟོབས་ཀྱིས་བླ་མའི་ཐུགས་རྒྱུད་བསྐུལ་ལོ་ཟེར། བླ་མའི་གི་ཐུགས་རྒྱུད་བསྐུལ་ནས། ད་བླ་མ་ལ་ཐུགས་རྒྱུད་བསྐུལ་རྒྱུ་རྩ་དྲག་ཤོས་དེ་བླ་མའི་གི་གསོལ་འདེབས་དེ་རེད། བླ་སྒྲུབ་དེ་རེད། འོ་ཡ་ད་དེའི་དེ་ནི་བླ་མའི་ཐུགས་རྒྱུད་བསྐུལ། ད་མདང་ཚང་ང་རང་ཚོ་བླ་མ་ལ་འབུལ་བ་ཞིག་ཕུལ་བཞག་ན་དེ་བླ་མ་ཐུགས་མཉེས་འགྲོ་གི་རེད། བླ་མ་ལ་ཅིག་འབུལ་བ་ཞིག་ཕུལ་དགོས་ཟེར་དེ་འབུལ་བ་དེ་ཧ་ལས་ཤེས་པ་རེད། བླ་མ་དཀོར་དེ་ང་འདྲ་བ་ཡིན་ན་འབུལ་བ་ལ་དགའ་གི་རེད། པེ་ཤག་ཕུལ་བྱུང་། གསེར་ཕུལ་བྱུང་། དངུལ་ཕུལ་བ་དངོས་གནས་ཀྱི་དེ་ནི་འཇམ་མགོན་མི་ཕམ་རིན་པོ་ནང་བཞིན། ཁྲག་འཐུང་བདུད་འཇོམས་གླིང་པ་ནང་བཞིན། སྐྱབས་མགོན་བདེ་རྒྱས་རིན་པོ་ཆེ་ནང་བཞིན་སོགས་གསེར་དང་བོང་བ་གཉིས་པའི་གང་ཟག་རེད། གསེར་དང་རྡོ་བ་གཉིས་ལ་ཁྱེད་གསེར་ཟེར་མཁན་རྩ་ཆེ་རྒྱུ་བརྩི་གི་མ་རེད། རྡོ་བ་ཟེར་མཁན་རྩ་ཆུང་བ་དང་གཅིག་པ་རེད། དེ་འདྲའི་རེད། དེ་ལ་ད་ང་ཅག་གསེར་དང་བོང་བ་གཉིས་པའི་གང་ཟག་གླིང་བཞི་རི་རབ་དང་སྐྱེ་འཆི་བརྒྱད་དེ་དེའི་ཐུགས་སུ་ངེས་པའི་ཐུགས་རང་དགོངས་པ་ཡོངས་སུ་རྫོགས་པར་གྱུར་ཞེས་གྲགས་ཟེར་མཁན་ནང་བཞིན་ཅིག་གིས་དེ་བླ་མའི་གི་མོས་གུས་དེ་ཁོ་ན་དེ་བྱས་པ་དེ་རྩ་ཆེ་རེད་མ་གཏོགས་གལ་ཆེ། མོས་གུས་བྱས་ན་བླ་མའི་གི་ཐུགས་རྒྱུད་ཀྱི་བྱིན་རླབས་དེ་ལྡན་འོང་བ་རེད། ཐུགས་རྒྱུད་ཀྱི་བྱིན་རླབས་དེ་ལྡན་ན་ཁམས་གསུམ་འཁོར་བ་ལས་གྲོལ་འགྲོ་རེད། དེ་རྩ་ཆེ་ཤོས་རེད་མ་གཏོགས་གལ་ཆེ་གསེར་དངུལ་ཟངས་ལྕགས་ཟེར་རྩ་ཆེ་བ་མ་རེད། དེ་ཡིན་དུས་གང་ལྟར་བླ་མའི་ཐུགས་རྒྱུད་བསྐུལ་གྱི་དེ་ལས་ག་དྲག་ཤོས་དེ་གང་རེད་ཟེར་བ་ཅིག་དེ་ནི་བླ་མ་རྒྱང་འབོད་འདོན་རྒྱུ་དང་། འོ་ཡ་དེ་ནི་བླ་མ་ལ་གསོལ་འདེབས་ཞུ་རྒྱུ་ལ་སོགས་པ། དེ་ནི་ཚིག་བདུན་གསོལ་འདེབས་འདོན་རྒྱུ་ལ་སོགས་པ་དེ་ཚོ་ཚོ་བླ་མའི་གི་ཐུགས་རྒྱུད་བསྐུལ་གྱི་དྲག་ཤོས་དེ། མོས་གུས་སྟོབས་ཀྱིས་བླ་མའི་ཐུགས་རྒྱུད་བསྐུལ། བདེ་བའི་མི་ཟད་དགེ་བའི་གར་དང་བཅས། རང་གི་སྤྱི་བོར་བྱོན་ནས་བྱང་སེམས་དང་ཡེ་ཤེས་རྒྱལ་ཐབས་སྤྱི་བླུགས་དབང་བསྐུར་བས་ཟེར་ཏེ། འོ་དེ་རྒྱལ་ཐབས་སྤྱི་བླུགས་དབང་ཟེར་ན་དབང་རྫོགས་ཟེར། དབང་ཡོངས་སུ་རྫོགས་པ། ང་རང་ཚོ་དབང་ལ་བུམ་དབང་ཕྱི་བུམ་དབང་གསང་དབང་ཤེར་དབང་། ཡ་ཚིག་དབང་རིན་པོ་ཆེ་དབང་བཞི་ཡོད་རེད་བ། འོ་ཡ་དེའི་དབང་བཞི་ཐམས་ཅད་སྡེབ་གཅིག་ཏུ་པར་བསྐུར་བཏང་རྒྱུ་ལ་དེ་ནི་ཡེ་ཤེས་རྒྱལ་ཐབས་སྤྱི་བླུགས་ཀྱི་དབང་ཟེར། ད་དེ་དབང་སྤྱིར་བཏང་གི་དབང་ལ་གྲངས་ཀ་མང་པོ་ཅིག་རེད། ཅིག་དུས་འཁོར་དེ་ལ་ཅིག་བྱིས་པའི་གི་དབང་ཟེར་ཅིག་དབང་16་17ཞིག་འདུག་ཨ། དེ་ང་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ལ་དབང་18ཡིན་ཅིག་ཡོད། དེ་ཚོའི་དབང་ཡོད་དེ། ད་དེ་ཚོ་ཐམས་ཅད་དེ་ཚུར་དེ་ཟབ་དབང་དང་ནུས་དབང་དང་། དེ་ཚོ་ཐམས་ཅད་ཡེ་ཤེས་རྒྱལ་ཐབས་སྤྱི་བླུགས་ཀྱི་དབང་ཐམས་ཅད་ཚུར་རྡོག་རྡོག་ཅིག་བྱས་བཞག་གི་ཡིན་ན་གང་རེད་ཟེར་ན། དེ་ནི་ཨོ་ཡ་དེ་ནི་འདི་ནང་ན་ཐུག་བསྡད་རེད། གང་ཟེར་ཟེར་ན། ང་རང་ཚོ་དེ་ནས་ཡེ་ཤེས་རྒྱལ་ཐབས་སྤྱི་བླུགས་ཀྱི་ནང་ལ་འདུས་བསྡད་པ་དེ་འདྲ་སྟེ། དེ་ཡེ་ཤེས་རྒྱལ་ཐབས་སྤྱི་བླུགས་དབང་བསྐུར་བས་གསུངས་པ་རེད། རྟོགས་གྲོལ་དུས་མཉམ་ཆེན་པོར་བྱིན་རླབས་འགྱུར་ཟེར། ད་རྟོགས་པ་དང་གྲོལ་བ་དུས་མཉམ་དུ་འགྱུར་བར་བྱིན་རླབས་འགྱུར་ཟེར། ད་གསོལ་བ་སྨོན་ལམ་བཏབ་དགོས་རེད། ཞེས་ཐུགས་ཡིད་བསྲེས་ལ་མཉམ་པར་བཞག་བླ་མའི་གི་ཐུགས་གཅིག་བསྲེས་ནས་དེ་མཉམ་པར་བཞག་ལ་བཞག་པ་རེད་ཟེར། དེ་ཡང་བླ་མ་རྒྱང་འབོད་ནི་ཐུན་ཐམས་ཅད་ཀྱི་སྔོན་དུ་འགྲོ་བ་ཟེར། ད་ཐུན་བཞི་ཐམས་ཅད་སྔོན་ལ་བླ་མ་ལ་གསོལ་བ་མ་བཏབ་འགྲོ་ས་མ། བྱིན་རླབས་གནོད་ནུས་ཤིན་ཏུ་ཆེ་བའི་གི་དུས་རྟག་ཏུ་འབྲལ་བ་མེད་པར་གསོལ་བ་འདེབས་དགོས་པ་ཡིན་ཏེ་ཟེར། བླ་མ་གསོལ་བ་འདེབས་དཔེ་རྩ་ཆེན་པོ་ཟེར། ཡང་ང་ཡང་ཐང་རིན་པོ་ཆེ་གསུངས་སོང་། ཡང་ཐང་རིན་པོ་ཆེ་ལ་དེ་དུང་མཁྱེན་བརྩེ་རིན་པོ་ཆེ་གསུངས་སོང་ཟེར། དེ་ཁྱེད་ཚོ་ཐམས་ཅད་གོ་དགོས་ལ་ཞེས་ཡག་པོ་ཡང་ཡང་གོ་བ་ལོག་སོང་ན་ནི་ཡང་ད་རིན་པོ་ཆེ་ག་ལ་མ་དད་པ་དག་སྣང་བྱེད་ཟེར་མཁན་འདྲ་ཅིག་གོ་འགྲོ་རེད། ད་དེ་འདྲ་མ་ལབ་རང་ལ་དེ་འདྲ་འཛེམ་དེ་ནི་དེ་སྐད་ཆ་ཐམས་ཅད་ང་རང་གོ་བརྡ་ཡག་པོ་མི་འཕྲོད་རེད་པ། ཡིན་དུས་གང་གོ་བརྡ་ཡག་པོ་ཞིག་སྤྲད་ན་དེ་ནི་དེ་འདྲ་གསུངས་འདུག་ཟེར། ཡང་ཐང་རིན་པོ་ཆེ་ལ་དུང་མཁྱེན་བརྩེ་རིན་པོ་ཆེ་དེ་འདྲ་གསུང་གི་ཟེར། ག་འདྲ་གསུངས་ཟེར་ན། ད་གསང་སྔགས་ཀྱི་ནང་ལ་བླ་མ་དེ་རྩ་ཆེ་ཤོས་རེད་ཟེར། ད་བླ་མ་དེ་མེད་ན་ཡོང་ཐབས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་གཅིག་ནས་དུང་མཁྱེན་བརྩེ་རིན་པོ་ཆེ་གསུང་ཆོག་ཅིག་མ་རེད། མདོ་རྒྱུད་ང་རང་རྒྱུད་སྡེ་མན་ངག་གང་བ་ལྟར་ན་བླ་མ་དེ་རྩ་ཆེན་པོ་ཡིན་པ་གསུངས་ཤག་དེ་དེ་ནང་དེ་ནི་དུང་མཁྱེན་བརྩེ་རིན་པོ་ཆེ་གིས་འདི་གང་ཟེར་ཟེར་ན། ང་རང་ཚོ་ཡང་ཐང་རིན་པོ་ཆེ་ལ་གསུང་གི་འདུག་ཟེར། དེ་སེམས་ངོ་ངོ་སྤྲོད་དུས་གང་ལ་ད་ཚོ་དཔེ་ཟབ་པོ་རེད་འདུག་དངོས་གནས་དཔེ་མི་གི་བྱིན་རླབས་ཆེན་པོ་རེད། དེ་ནས་ཁྱེད་རང་ཚོ་དང་པོ་ཉིད་ཤོད་དེ་ནས་བླ་མ་དེ་སངས་རྒྱས་ཨེ་ཡིན་ན་མིན་ན་བསམ་ནས། དེ་ནས་བླ་མ་ལ་སངས་རྒྱས་ཅིག་དེ་ནས་ཅིག་ལྟ་རྒྱུ་ཅིག་འགོ་ཚུགས་འོང་གང་ལ། དེ་ནས་སེམས་ངོ་འཕྲོད་པའི་གི་དེ་ནས་ད་བརྡ་འདྲ་ཅིག་སྟོན་འགྲོ་རེད། བླ་མ་ངའི་བླ་མ་དེ་སངས་རྒྱས་ཨེ་ཡིན་ན་མིན་ན་བསམ་རྒྱུ་གི་དེ་འདྲ་དོགས་པ་སྐྱེ་ཡོང་དུས་གང་བླ་མ་ལ་སངས་རྒྱས་ཀྱི་ཅིག་ཐེ་ཚོམ་ཞུགས་འོང་དུས་གང་ལ་ད་རིག་པ་ངོ་འཕྲོད་ལ་ཡོད་རེད། དེ་བར་སྐབས་ཅིག་ངའི་བླ་མ་དེ་སངས་རྒྱས་ཡིན་ས་རེད་ཨ་ལབ་ཤོར་ཏེ། ད་ཕལ་ཆེར་ངོ་འཕྲོད་ད་འཕྲོད་ཚར་ལང་འདྲ་ཅིག་རེད། དེ་ནས་ད་རུང་ཡང་དེ་ནས་ད་ངའི་བླ་མ་ད་སངས་རྒྱས་མ་གཏོགས་འགྲོ་ས་རྩ་ནས་མི་འདུག་འོ་སངས་རྒྱས་དང་གཉིས་སུ་མ་ཕྱེ་བ་རེད་ཐག་ཆོད་པའི་གནས་སྐབས་སུ་དེ་སངས་རྒྱས་ཀྱི་རིག་པ་རྗེན་པ་ངོ་དེ་འཕྲོད་དོན་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ཐམས་ཅད་དེ་བླ་མ་སངས་རྒྱས་ལྟ་རྒྱུ་དེ་གལ་ཆེན་པོ་གང་མ་ཚད་རེད་འདུག་བླ་མ་སངས་རྒྱས་ལྟ་རྒྱུ་དེ་ལ་གཙོ་བོ་དེ་བླ་མ་རྒྱང་འབོད་དང་། འོ་ཡ་དེ་ནས་བླ་སྒྲུབ་ཚོ་དེ་བླ་མ་དེ་སངས་རྒྱས་ལྟ་རྒྱུ་གི་གཙོ་བོ་དེ་དེ་རེད་བ། དེ་མཁྱེན་བརྩེ་རིན་པོ་ཆེ་གསུངས་པ་ནང་བཞིན་དང་པོ་དེ་ནས་བླ་མ་དེ་སངས་རྒྱས་ཨེ་ཡིན་ན་བསམ་རྒྱུ་འདྲ་བོ་དེ་འདྲ་ཅིག་དོགས་པ་སྐྱེ་འོང་དུས་སྐབས་ད་རིག་པ་ངོ་འཕྲོད་རྒྱུ་འགོ་ཚུགས་འགྲོ་བ་ཟེར། ད་བླ་མ་དེ་སངས་རྒྱས་ཨེ་ཡིན་ན་བསམ་རྒྱུ་འདྲ་བོ། བར་སྐབས་དེ་བླ་མ་དེ་སངས་རྒྱས་ཡིན་ས་རེད་ཨ་བསམ་རྒྱུ་འདྲ་བོ། ད་རིག་པ་ངོ་འཕྲོད་ལ་ཡོད་ཟེར། ད་ངའི་རྩ་བའི་བླ་མ་འདི་ལས་ཀྱང་དེ་ནས་འགྲོ་དངོས་གནས་ཀྱི་དེ་ནས་སངས་འདི་གང་ཟེར་ཟེར་ན། དེ་ནས་སངས་རྒྱས་དེ་འགྲོ་ས་སྐར་མ་ཅན་སངས་རྒྱས་དངོས་རེད་འདུག་ཨ་བསམ་གྱི་དེ་ངོ་འཕྲོད་དེ་ཟེར། དེ་ང་རང་ཚོ་དེ་བསམ་བློ་བཏང་དང་རིག་པ་ངོ་འཕྲོད་དགོས་ན། སངས་རྒྱས་དངོས་ཀྱི་འདུ་ཤེས་ཤིག་སྐྱེ་དགོས་རེད་འདུག་ད་དེ་ཚོ་ཐམས་ཅད་འདི་བླ་མ་རྒྱང་འབོད་ནང་གསུངས་དགོས་རེད། འཇིགས་མེད་གླིང་པའི་གསུང་ནང་གསུངས་བཞག་རེད། ད་འདི་ཚོ་ནང་གསུངས་བཞག་རེད། ད་དེ་དེ་དུས་གང་ལ་ང་རང་ཚོ་ཐམས་ཅད་ཡག་པོ་ཞིག་ཧ་གོ་རུ་མ་གཏོགས་ཀྱི་ང་དེ་ད་འདྲ་ཅི་ཅིག་གི་དེ་ནས་མགོ་མ་ཚོས་པའི་ལས་ཀ་མང་པོ་བྱས་དེ་ན་རིག་པ་ངོ་འཕྲོད་དགོས། རིག་པ་ངོ་ག་བ་འཕྲོད། བླ་མ་ལ་མོས་གུས་དང་དག་སྣང་དང་དད་པ་རྩ་ནས་མེད་ཡོང་དུས་བྱིན་རླབས་ངོ་འཕྲོད་རྒྱུ་གི་རྩ་ནས་ང་ལ་ཐབས་ཤེས་མེད་རེད་བ། དེ་འདི་ངོ་འཕྲོད་པ་བྱས་ན་ད་རིག་པ་ངོ་འཕྲོད་པར་བྱས་བླ་མ་ལ་དེ་ནས་སངས་རྒྱས་དངོས་ཀྱི་འདུ་ཤེས་དེ་སྐྱེ་དགོས་ཡོད་རེད། དེ་འདུ་ཤེས་སྐྱེ་བར་བྱེད་པའི་གི་ཐབས་ནི་བླ་སྒྲུབ་ཟེར་མཁན་འདྲ་བོ་དང་བླ་མ་རྒྱང་འབོད་ཟེར་མཁན་འདྲ་བོ་དང་། འོ་དེ་ཚོ་ཐམས་ཅད་དེ་བླ་མ་དང་དེ་ནི་ཐུགས་ཀྱི་འབྲེལ་བའི་གི་ཐབས་ཡག་ཤོས་དེ་དེ་རེད། དྲིན་དང་ལྡན་པའི་བླ་མ་ཉིད། སྤྱི་བོའི་གཙུག་གམ་སྙིང་གི་དཀྱིལ་ཟེར། ལག་པའི་མཐིལ་དུ་གང་བསྒོམས་པ། སངས་རྒྱས་སྟོང་གི་ཡོན་ཏན་ཀྱང་ཟེར། གང་ཟག་དེ་ཡིས་འཛིན་པར་འགྱུར་ཟེར། ད་བླ་མ་ལ་སངས་རྒྱས་བསྟེན་པ་མཆོད། དེ་བྱིན་རླབས་ཐམས་ཅད་དེ་ཡིས་འཇུག་འགྲོ་གི་རེད་གསུངས་པ་རེད། དེ་ཡིན་དུས་ད་འདི་ཚོ་ལོ་རྒྱུས་མང་པོ་མང་པོ་མང་པོ་བཤད་ཡོད་རེད། ལྷག་པར་དུ་ཁྱེད་རང་ཀུན་བཟང་བླ་མའི་ཞལ་ལུང་ཅིག་ལྟོས་དང་། ཀུན་བཟང་བླ་མའི་ཞལ་ལུང་བླ་སྒྲུབ་ཀྱི་སྐོར་ཅིག་ལྟོས་དང་། ད་བླ་མ་རྩ་ཆེ་རབས་དང་གང་མང་ཅིག་གསུངས་ཤག་ཡང་ཡིན་ན་ང་རང་ཚོ་ཡང་བླ་མ་རྩ་ཆེན་པོ་ཞུ་རྩ་ར་བཤད་རྒྱུ་མེད་མོད། ང་ཚོ་ནམ་མཁའ་གཞུང་ཚོ་ལ་ཡང་ཉི་མ་མདོ་རི་ཀོང་ལ་དེ་ནས་ཀུན་བཟང་བླ་མའི་བླ་མ་རྩ་ཆེ་རབས་བཤད་འདུག་ད་ད་ལོ་གསེར་རྟ་རིན་པོ་ཆེ་གིས་བླ་མ་ཁ་རྐྱང་ཟེར་གི་འདུག་ད་འབུལ་བ་བྱུང་ན་ཆད་ཅིག་རྒྱག་དགོས་ས་རེད་ལབ་ཟེར། བླ་མ་དང་བླ་མ་བླ་མ་དང་བླ་མ་ཟེར་གི་འདུག་ཅུང་མ་འབུལ་བ་ཆད་ཅིག་དགོས་པ་ས་རེད་ཟེར་ནས། ང་དེ་འདྲ་ཟེར་གི་དེ་ཟེར་མཁན་དེ་ཆགས་རེད་མ་གཏོགས། དངོས་གནས་ཀྱི་བྱིན་རླབས་དེ་བླ་མ་ལ་ཐོབ་དགོས། བླ་མ་དེ་རྟོགས་པ་དང་ལྡན་པ་བརྒྱུད་པའི་བྱིན་རླབས་དེ་ཡོད་མཁན་ཅིག་ཐོབ་དགོས་མ་གཏོགས། བླ་མ་གང་བྱུང་མང་བྱུང་ང་ཚོ་ནང་བཞིན་བླ་མ་ལ་ཅི་ཞིག་བྱིན་རླབས་ཐོབ་ཀྱི་བྱ་བ་མ་རེད། དེ་ཡིན་དུས་གང་བླ་མ་ཡང་བརྒྱུད་པ་དང་ལྡན་པ། བྱིན་རླབས་དང་ལྡན་པ། རྟོགས་པའི་གི་དྲོད་ཚད་དང་ལྡན་པ་ཅིག་སྐུ་མདུན་ལ་ཆོས་ཅིག་ཞུས། ང་གདམས་ངག་ཅིག་བསྒོམས་པ་ཡིན་ན་དེ་དངོས་གནས་ཀྱི་དེ་ནས་བྱིན་རླབས་ཅིག་ང་ཐོབ་རྒྱུ་ཡོད་རེད། དེ་ཡིན་དུས་གང་བླ་མ་ཟེར་མཁན་དེ་དཔེ་མེད་ཀྱི་རྩ་ཆེན་པོ། ད་ལྷག་པར་དུ་ཡང་ཡོན་ཏན་མཛོད། ང་རང་ཚོ་ཡོན་ཏན་མཛོད་རྣམ་མཁྱེན་ཤིང་རྟ་དང་། དེ་ནས་དེ་ནང་བཞིན་ཅིག་གི་སེམས་ཉིད་ངལ་གསོ་སོགས་ལ་བླ་མ་གི་བསྟེན་པའི་གི་ཕན་ཡོན་དང་བླ་མ་གི་ཡོན་ཏན་དང་། ད་ཅིག་ད་དེ་དང་དངོས་གནས་བསམ་གྱིས་མི་ཁྱབ། ད་ལྟ་དུང་མཁྱེན་བརྩེ་རིན་པོ་ཆེ་གསུང་མཁན་དང་གཅིག་པ་གཅིག་སང་རེད། ཞེས་གསུངས་པ་དང་། གཏེར་གཞུང་ལས། ན་མོ། དུས་གསུམ་རྒྱལ་དང་རྒྱལ་སྲས་ཐམས་ཅད་ཀྱི། སྤྱི་གཙུག་མཁྱེན་བརྩེ་ནུས་པའི་བདག་ཉིད་དཔལ། གཏན་གྱི་སྐྱབས་གཅིག་དྲིན་ཅན་བླ་མ་རྗེ། མི་འབྲལ་སྤྱི་གཙུག་བདེ་ཆེན་འཁོར་ལོར་གསོལ་བ་འདེབས་སོ། བླ་མ་རིན་པོ་ཆེ་བྱིན་གྱིས་བརླབས་ཤིག་བཀའ་དྲིན་མཚུངས་མེད་རྗེ། གསུངས་ཤིང་། ཡ་ད་དེ་ཡིན་དུས་གང་ལ། ཨོ་ཡ་ད་དེ་ཆོས་ཁྲིད་པ་དག་གི་དུས་ཚོད་རྫོགས་ཚར་དང་། ངས་ད་ནི་འདི་ནས་མར་ཙམ་འདོན་བཞག་ན། ན་མོ་ཟེར་ན་ཕྱག་འཚལ་བ་ཟེར། ད་འདི་ཚོ་འགྲེལ་བ་ཐམས་ཅད་རྒྱས་པ་ལྟ་དགོས་བསམ་ན་ཁྱེད་རང་ཚོ་ཐམས་ཅད་ཀྱིས། ཨོ་ཡ་དེ་ནས་ཐར་ལམ་རྣམ་འདྲེན་ད་ལྟ་བདུད་འཇོམས་རིན་པོ་ཆེ་གི་དེ་ནས་སྔོན་འགྲོའི་འགྲེལ་བ་རྒྱས་པ་དེ་ལ་ལྟ་དགོས། ད་དཔེ་བྱིན་རླབས་ཆེན་པོ་ཡོད། ངེད་ཀྱིས་འདི་ནས་ཚར་གཉིས་འདྲ་པོ་ཅིག་བཤད་ཡིན། ད་དེ་ཚེ་འདི་གང་ལ་ད་ད་རུང་ཡང་དངོས་གནས་ཀྱི་ད་ནི་སྔོན་འགྲོ་ཡག་པོ་ཞིག་རྒྱས་པ་ལྟ་དགོས་བསམ་དེ་ལྟ་དགོས་རེད། དེ་དཔེ་མི་སྲིད། ད་དེ་ན་མོ་ཟེར་ན་ཕྱག་འཚལ་བ་རེད། དུས་གསུམ་རྒྱལ་དང་རྒྱལ་སྲས་ཟེར། འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་དང་། འོ་རྒྱལ་བ་རྣམས་ཀྱི་གི་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི། དེ་ཚོ་ཐམས་ཅད་ཀྱི་སྤྱི་གཙུག་དེ་སུ་རེད་ཟེར་བ་ཅིག་རང་གི་རྩ་བའི་བླ་མ་རེད་ཟེར། སྤྱི་གཙུག་མཁྱེན་བརྩེ་ནུས་པའི་བདག་ཉིད་དཔལ་ཟེར། ད་དེ་ཚོ་ཐམས་ཅད་ཀྱི་སྤྱི་གཙུག་ནི། སྤྱི་གཙུག་ཟེར་ན་འདྲ། དེ་ཚོ་ཐམས་ཅད་ཀྱི་དེ་ནི་རང་གཟུགས་ནི་མཁྱེན་པ་དང་བརྩེ་བ་དང་ནུས་པ་གསུམ་གྱི་བདག་ཉིད་གཏན་གྱི་སྐྱབས་གཅིག་དྲིན་ཅན་བླ་མ་རྗེ་ཟེར། ད་གང་དང་གང་ཡིན་ན་འདྲ། རྒྱུ་ཕྱུག་པོ་ཡོད་ན་འདྲ། སྟོབས་ཆེན་པོ་ཡོད་ན་འདྲ། ཨང་ཆེན་པོ་ཡིན་གཏན་གྱི་སྐྱབས་མ་རེད། འཇིག་རྟེན་གྱི་ལྷ་ག་ཚོད་མཐོ། ལྷ་མཐུ་བོ་ཆེ་ག་ཚོད་ཡོད་ན་འདྲ། དེ་འདྲ་ཡིན་ན་གཏན་གྱི་སྐྱབས་མ་རེད། གཏན་གྱི་སྐྱབས་དེ་སོང་བ་ཙང་བཀའ་དྲིན་ཅན་དེ་ནས་རང་གི་རྩ་བའི་བླ་མ་རེད་ཟེར། གཏན་གྱི་སྐྱབས་གཅིག་དྲིན་ཅན་བླ་མ་རྗེ་ཟེར། རང་གི་རྩ་བའི་བླ་མ། འོ་ཡ་དེ་ནས་རྩ་བའི་བླ་མ་ལ་དེ་ད་གི་ཟེར་གི་ནང་བཞིན་བྱེད་ཀྱི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་མཁན་དེ་རེད། མི་འབྲལ་སྤྱི་གཙུག་བདེ་ཆེན་འཁོར་ལོར་བཞུགས་ཟེར། ད་རང་གི་དེ་ནས་ག་རེ་སྤྱི་བོའི་གཙུག་སྤྱི་བོ་དེ་རྩ་ཆེ་ཤོས་རེད། ལུས་རྩ་ཆེན་པོ་རེད། ལུས་ནང་ནས་སྤྱི་བོ་རྩ་ཆེ་ཤོས་རེད། དེ་སྤྱི་བོའི་གཙུག་གི་དེ་ནས་དབུས་སུ་བཞུགས་མཁན་དེ་སུ་རེད། རྩ་བའི་བླ་མ་རེད། དེ་མི་འབྲལ་སྤྱི་གཙུག་བདེ་ཆེན་ཟེར། ད་བདེ་བ་ཆེན་པོ། གཙུག་ཏོར་བདེ་ཆེན་གྱི་འཁོར་ལོ་ཟེར། ད་འདི་དངོས་གནས་ཀྱི་དྲག་ཤོས་ནང་ན་ལུས་ནང་ལ་དེ་ནས་རྩ་རླུང་ནང་ལ་རྩ་འཁོར་ལྔ་ཡོད་རེད་བ། སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་སྐུའི་འཁོར་ལོ། གསང་བ་བདེ་ཆེན་གྱི་འཁོར་ལོ། འཁོར་ལོ་རྣམ་པ་ལྔ་ཡོད་རེད། དེ་ནང་ནས་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར། ནང་གི་དེ་ནས་ཆོས་སྐུ་ཀུན་ཏུ་བཟང་པོ། ཨོ་ཡ་དེ་ནས་ག་རེ་བ་དེ་ལྟ་བུའི་གི་བཞུགས་གནས་ཀྱི་ས་ཆ་རེད། དེ་ཡིན་དུས་སྤྱི་བོ་བདེ་ཆེན་འཁོར་ལོ་བཞུགས་ཟེར་ལབ་རེད། དེ་རང་གི་རྩ་བའི་བླ་མ། རྣམ་པ་ནི་གུ་རུ་རིན་པོ་ཆེ་ཡིན་པ། ངོ་བོ་ནི་དེ་ནི་རང་གི་རྩ་བའི་བླ་མ་ཡིན་པ། ཨོ་ཡ་དེ་ནས་དེ་ལྟ་བུ་ཅིག་ཡར་ས་ནས་དེ་ནས་རང་གི་སྤྱི་བོའི་གཙུག་ན་བཞུགས་ཡོད་བསམ་ནས་དེ་ནས་ད་གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། ད་ང་རང་ཚོ་དེ་ནས་གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། དེ་བླ་མ་ལ་གསོལ་བ་བཏབ་ཀྱི་ཡིན། སུ་ལ་བཏབ་ཀྱི་ཡིན་ཟེར་ན་བླ་མ་ལ་གསོལ་བ་བཏབ་ཀྱི། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། ཁྱེད་དགོངས་ཤིག་ཁྱེད་ལ་གསོལ་བ་བཏབ་ཡིན། སྐྱིད་སྡུག་བཟང་ངན་མཐོ་དམན་ཀུན། གར་དོང་དེ་ནས་ག་རེ་བ་སྐྱིད་སྡུག་བཟང་ངན་ལ། ཡ་དེ་ནས་གཏན་བདེ་ཐོབ་གང་འདྲ་བྱུང་ན་ཡང་ད་ཡར་མཐོར་བཏང་ན་ཁྱེད་ཡིན། མར་དམར་བཏང་ན་ཁྱེད་ཡིན། དེ་མ་གཏོགས་འགྲོ་ས་མེད་ཟེར། གསོལ་བ་འདེབས་སོ་བླ་མ་རྗེ། བྱིན་གྱིས་རློབས་ཤིག་ནུས་མཐུ་ཅན་ཟེར་ལབ་རེད། ཨོ་ཡ་བྱིན་གྱིས་རློབས་ཤིག་ནུས་མཐུ་ཅན་ཟེར། ད་ཁྱེད་ལ་ནུས་པ་ཁྱེད་ལ་དེ་ནས་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དེ་ནས་སྤྱི་གཙུག་ཁྱེད་ཡིན་དུས་གང་ད་ཁྱེད་ལས་ལྷག་པའི་ནུས་པ་དང་ཁྱེད་ལས་ལྷག་པའི་མཁྱེན་པ་སུ་ཡོད་མ་རེད། དེ་ཡིན་དུས་གང་ལ་གསོལ་བ་འདེབས་སོ་བླ་མ་རྗེ། བྱིན་གྱིས་རློབས་ཤིག་ནུས། རྗེས་སུ་ཟུངས་ཤིག་ཅེས་དཔལ་མཆོག་ཟེར། ཨོ་ཡ་དེ་ནི་གི་རྗེས་སུ་ཟུངས་ཤིག་ཟེར། སྐྱེ་བ་འདི་ནས་ནང་ཞུགས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་རྗེས་སུ་ཟུངས་ཤིག་བླ་མ་རྗེ་ཟེར། ཨོ་ད་དེ་ཡིན་དུས་གསོལ་བ་འདེབས་སོ་བླ་མ་རྗེ། རྗེས་སུ་ཟུངས་ཤིག་རྗེས་སུ་ཟུངས་ཤིག་བཀའ་དྲིན་ཆེ། ཨོ་དེ་ཞེས་དུས་དང་རྣམ་པ་ཀུན་ཏུ་ཟེར། དུས་ཟེར་འདས་མ་འོངས་ད་ལྟ་དུས་གསུམ་ཐམས་ཅད་ལ་བླ་མ་གཅིག་པུ་མ་གཏོགས་བསམ་མེད། རྣམ་པ་ཟེར་དུས་གང་ལ་ད་ཅིག་དངོས་གནས་ཀྱི་ག་འདྲ་ཅིག་རྣམ་པ་ཅི་ལྟ་བུ་ཞིག་གི་དེ་ནས་དཀར་དམར་ཁྲ་གསུམ་བདེ་སྡུག་བཟང་ངན། ཡ་ད་རྣམ་པ་ཟེར་དུས་འདྲ་མི་འདྲ་མང་པོ་ཞིག་ཟེར་རེད། ང་རང་ཚོ་གི་དེ་ལྟ་བུའི་གི་དེ་ནས་རྣམ་པ་ཀུན་ཏུ་ཟེར། ད་དུས་དང་རྣམ་པ་ཀུན་ཏུ། ཨོ་ཡ་དེ་ནས་ག་རེ་སྐྱིད་སྡུག་བཟང་ངན་བདེ་སྡུག་ཨོ་ག་འདྲ་ཞིག་ཅིག་བྱུང་ན་ཡང་རྣམ་པ་ཀུན་ཏུ་ད་ཁྱེད་མ་གཏོགས་གསོལ་བ་བཏབ་ཀྱི་ནད་ན་ན་ནི་སྨན་ལ་རེ་བ་བྱེད་ཀྱི་མེད། ཅིག་གི་གནོད་པ་བྱུང་ས་འདྲེ་དང་ལྷ་ལ་དེ་ནས་ག་རེ་བར་འདི་བྱེད་ཀྱི་མེད། རེ་དོགས་བྱེད་ཀྱི་མེད། ཨོ་ཡ་དགྲ་དང་ཁ་མཆུ་བྱུང་ན་དཔོན་པོ་དང་དེ་ནས་ག་རེ་ཀུན་ཀྱང་དེ་འདྲ་ལ་རེ་བ་བྱེད་ཀྱི་མེད། ཐམས་ཅད་ཁྱེད་གཅིག་པུ་མ་གཏོགས་དྲན་རྒྱུ་མེད། ཁྱེད་གཅིག་པུ་སྒོམ། ཁྱེད་གཅིག་པུ་དྲན། ཁྱེད་གཅིག་པུ་ལ་གསོལ་བ་བཏབ་ཀྱི་ཡིན་ཟེར། ད་རྣམ་པ་ཀུན་ཏུ་འབྲལ་བ་མེད་པར་གསོལ་བ་འདེབས་པར་བྱའོ་ཟེར། ད་དེ་བྱ་ཟེར། ད་ལྔ་པ་ཇི་ལྟར་ཉན་པའི་གི་ཚུལ་ལ་ཀུན་སློང་དང་ཀུན་སྤྱོད། ད་དེ་ཉན་ལས་སླ་བོ་འདུག་ཁ་སང་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔེ་མི་གི་རྒྱས་པ་ཞེ་པོ་བཤད་ས། སྣོད་ཀྱི་སྐྱོན་སོགས་དྲི་མ་དྲུག་བཤད་རྒྱུ་རེད། ད་དེ་ཚོ་གྲྭ་པ་ཚོ་ནི་དཔེ་ཆ་བ་ཐམས་ཅད་ནི་ཅང་མཁས་པ་གང་ཡང་རེད། ཆུ་སྒོ་མ་འཇིག་རྟེན་པ་ཚོ་ལ་ཡང་ད་ང་ཚོ་འདི་ཨོམ་ལོ་རོང་ཚོ་ལ་ནི་སྔ་མ་ཨོམ་ལོ་རོང་མཐའ་འཁོབ་མཐའ་འཁོབ་ཟེར་ཏེ། ད་དང་ད་ཨོམ་ལོ་རོང་མི་ནང་བཞིན་གྱི་ཆོས་ཀྱི་ཧ་ལམ་ཐོབ་ཀྱི་མེད་པ་འདྲ་བོ་ཡིན་ཟེར་བསམ་བསམ་འདུག་གང་རེད་ཟེར་བ་ཅིན་བཛྲ་གུ་རུ་སོང་འདི་ལོ་30་འགྲོ་བ་རེད། དེ་30་འགྲོ་ཚད་ཐམས་ཅད་ལ་དེ་ནས་ཉི་མ་དེ་ནས་རྟག་པར་རེ་བཞིན་ཆོས་བཤད་རེད། དེ་འདི་གང་ལ་ད་མང་ཆེ་ངས་བཤད་རེད། དེ་ངས་མི་བཤད་པའི་སྐབས་སུ་འདི་རུ་དེ་ནས་མཁན་པོ་སྤྲུལ་སྐུ་ཚོ་ཐམས་ཅད་ཀྱིས་རྟག་པར་རེ་བཞིན་གསུངས་ཏེ་འདུག་ལ། སྣོད་ཀྱི་སྐྱོན་སོགས་དྲི་མ་དྲུག་ང་ཚོ་འདི་རྒན་མོ་ཅིག་ཡ་ཁྱོད་ཡར་ལོངས་ཅིག་ལོབས་དང་ཟེར་ནས་ལབ་བཤད་རྒྱུ་འདྲ་ཅིག་ཡིན་རེད། དེ་འདི་ད་འགྲེལ་བ་མང་པོ་མ་རྒྱབ་ན་འགྲིག་ས་རེད། དེ་དང་ཁ་སང་ཀུན་བཟང་བླ་མའི་ཞལ་ལུང་མ་ཡོད་པ་ཚོ་ནི་ཐམས་ཅད་གོ་ཚར་རེད། ད་འདི་འདྲ་མ་ན་རེ་མར་འདོན་བཞག་འགྲིག་ས་རེད། ལྔ་པ་ཇི་ལྟར་ཉན་པའི་ཚུལ་ལ་ཀུན་སློང་དང་ཀུན་སྤྱོད་གཉིས་ཡིན་ཟེར། ཡང་དང་པོ་ལ་ཡང་བསམ་པ། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཐབས་རྒྱ་ཆེ་བ་བྱང་ཆུབ་གསང་བ་སྔགས་ཀྱི་ཀུན་སློང་རྣམ་པ་གཉིས་ཡོད་པ་ལས་དང་པོ་ནི། བསམ་པ་རྒྱ་ཆེ་བའི་ཀུན་སློང་། ད་འདི་ད་གིན་སྔོན་ཤོར་ཆོས་དང་པོ་ལབ་དུས་ལབ་ཚར་བ་ཡིན། དང་པོ་ནི། འདི་ལྟར་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཕ་མར་མ་གྱུར་པ་ནི་གཅིག་ཀྱང་མེད། གཅིག་ཀྱང་མེད་པ་དེ་རྣམས་ཐམས་ཅད་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་ སྒྲུབ་མི་ཤེས་ཟེར། ད་དངོས་གནས་འདོད་པ་བདེ་བ་འདོད་ན་དགེ་བ་བཅུ་དེ་སྒྲུབ་ཤེས་དགོས་རེད་བ། ཨོ་ཡ་དེ་ནི་དགེ་བ་བཅུ་ཟེར། མི་དགེ་བ་བཅུ་སྤང་བ་དེ་ལ་དགེ་བ་བཅུ་ཟེར། ད་རུང་ཡང་དེ་ལས་དེ་ནི་སྲོག་གཅོད་པའི་ཚབ་ཏུ་གཞན་གྱི་ཚེ་ཐར་གཏོང་བ་ལ་སོགས་པ་དང་། མི་ཚངས་སྤྱོད་པ་སྤང་བ་གི་ཐོག་ཏུ་དེ་ནི་རབ་ཏུ་བྱུང་ནས་ཚུར་དགེ་སློང་དགེ་ཚུལ་སློང་གི་སྡོམ་པ་བླང་བ་ལ་སོགས་པ་ནི་དགེ་བཅུ་ཁྱད་པར་བ་རེད། ཨོ་ཡ་དེ་ནི་དགེ་བ་བཅུ་དང་ལྷག་པར་དུ་དགེ་བཅུ་ཁྱད་པར་ཅན་ལ་སོགས་པ་སྒྲུབ་མི་ཤེས་ལབ་རེད། བདེ་བ་འདོད་དགོས་རེད། བདེ་བ་འདོད་པའི་གི་སྐབས་དགེ་བ་བཅུ་སྒྲུབ་དེ་ནི་མི་འགྲུབ། སྡུག་བསྔལ་མི་འདོད་ཀྱང་། ད་སྡུག་བསྔལ་དེ་གཙོ་བོ་དེ་དེ་ནི་ད་ང་རང་ངན་སོང་གསུམ་གྱི་སྡུག་བསྔལ་རེད། དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ། ད་མི་ལ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ། སྡུག་བསྔལ་མི་འདོད་ཀྱང་། ད་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ད་ཅིག་མ་ནི་ལས་ངན་པ་གི་དེ་ནི་ཡིན་གྱི་རེད་དེ། ང་རང་ཚོ་ཅིག་གཟུགས་པོ་ལ་ན་རྒྱུ་ཚོ་ཐམས་ཅད་ད་ཅིག་ད་ལྟ་ང་རང་ཚོ་ཟས་མ་འཕྲོད་ནས་ན་ཚ་གི་སྡུག་བསྔལ་ཡིན་གྱི་མ་རེད། སྐྱེ་བ་སྔོན་མ་གི་ཡིན་གྱི་མ་རེད་བསམ། དེ་ཡང་མ་རེད། ད་ལྟ་ང་རང་ཚོ་ན་རྒྱུ་སྡུག་རྒྱུ་ཐམས་ཅད་སྐྱེ་བ་སྔོན་མའི་གི་ལས་ངན་པ་བསགས་པའི་རྣམ་སྨིན་ཡིན་ཟེར་ནས། ད་གོང་ས་བླ་མའི་ཞལ་ལུང་ན་གསུངས་འདུག་ལ། སེམས་ཉིད་ང་ཚོ་ནང་གསུངས་བཞག་འདུག་བ། འོ་ད་དེ་ཚོ་ཟེར། དེ་ཡིན་དུས་གང་ལ་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་མི་དགེ་བ་བཅུ། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལ་མི་ཚངས་སྤྱོད་པ། ངག་གི་སྒོ་ནས་ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པའི་མི་དགེ་བ་བཅུ་ཡི་ལས་སྣ་ཚོགས་པ་ལ་སྤྱོད་ཅིང་། དེའི་གི་དེ་ནི་འབྲས་བུ་དེ་གི་དེ་ནི་རང་ལ་མི་འདོད་པ་གི་སྡུག་བསྔལ། ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་སྣ་ཚོགས་པ་ཞེ་འདོད་དང་ལག་ལེན་རྒྱབ་འགལ་དུ་སོང་ནས་འདོད་རྒྱུ་བདེ་བ་འདོད་རེད་དེ། བྱེད་རྒྱུ་དེ་མི་དགེ་བ་བཅུ་སྒྲུབ་དེ། དེ་ནི་དེའི་དབང་གིས་དེ་འབྲས་བུ་ངན་སོང་གསུམ་ལ་སོགས་པ། ངན་སོང་གསུམ་ལ་མ་སྐྱེས་ན་མཐོ་རིས་མི་ཡི་ལུས་སྐྱེས་པ་ཡིན་ན་ཡང་ན་རྒྱུ་ཚ་རྒྱུ་མང་པོ། གྱོད་ཁ་ཕུང་པོ་མང་པོ། ན་མི་ན་མ་ཚང་བ་དང་མ་ཡོང་བ་དང་མ་འགྲིག་པ་ཏག་ཏག་འབྱུང་གི་འདུག་བ། དེ་ཚོ་ཐམས་ཅད་སྐྱེ་བ་སྔོན་མའི་གི་ལས་ཀྱི་དབང་དུ། ད་ཁ་ཤས་ང་ནད་ན་ཚ་དགོངས་ཀྱི་འདུག་ན། ཁ་ཤས་ཁང་པ་ཚིག་འགྲོ་མཁན་འདྲ་བོ། ཁ་ཤས་ཆུ་ཡིས་དེད་འགྲོ་མཁན་འདྲ། ཁ་ཤས་དེ་ནས་གཡང་ལྷུང་འདྲ་བོ། ཁ་ཤས་ན་ནས་ཁ་ཡོད་འདྲ་བོ། སྣ་ཡོད་འགྲོ་མཁན་འདྲ་བོ། ཁ་ཤས་བཟའ་ཚང་ཁ་འཐོར་འགྲོ་མཁན་འདྲ་བོ་དེ་འདྲ་འདུག་བ། འོ་ཡ། དེ་ཚོ་ཐམས་ཅད་དེ་ཅིག་ང་རང་ཚོ་ཅིག་ལས་ཀ་བྱེད་ཕྱོགས་ཀྱི་ཅིག་འགྲིག་མ་སོང་མ་གཏོགས་ཅིག་གཞན་དག་ཅིག་ཡག་པོ་བྱེད་རྒྱུ་ཡོད་བསམ་གི་ཡོད་མ་རེད། དངོས་གནས་ཀྱི་དེ་ནི་ང་རང་ཚེ་སྔོན་མའི་གི་ལས་གང་བསགས་ན་ད་དེ་བསྡད་པ་རེད། ང་རང་ཚོ་འདི་ན་མདོ་ནང་གསུངས་འདུག་བ། སྔོན་མ་ཅི་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་ག་རེ་ད་ལྟའི་ལས་ལ་ལྟོས། འདི་ཁ་ཆེ་ཕ་ལུ་གི་རྣམ་ཐར་ནང་དེ་གསུངས་འདུག་ང་ཁྱེད་འདིར་དེ་འདྲ་ཡག་པོ་འདུག་དེ་ང་དཔེ་མེད་དགའ་བྱུང་ངོ་མ་ནས། ཁ་ཆེ་ཕ་ལུ་གི་དེ་ནས་དེ་འདྲ་ང་རང་ལྷ་ས་གི་ཁ་ཆེ་ཕ་ལུ་ཁ་ཆེ་བ་ཞིག་རེད། དེའི་གི་ཁ་ཆེ་ཕ་ལུ་གི་བསླབ་བྱ་ཟེར་མཁན་ཅིག་ཡོད་རེད། དེ་ནང་དེ་ལབ། འདི་དེ་འདྲ་ཡག་ག་ལ་བསམ་བྱུང་། ད་དེ་འདྲ་དཔེ་ཚིག་འདི་ཅིག་དངོས་གནས་ཀྱི་ཅིག་སྙན་པོ་དང་། ད་ཁ་ཆེ་ཕ་ལུའི་ལབ་ཀྱི་བྱིན་རླབས་ཆེ་བོ་ཟེར་རྒྱུ་ད་མི་འདུག་སྟེ། དཔེ་དེ་འདྲ་ཡག་པོ་ཅིག་འདུག་ང་དེ་ལ་དཔེ་དགའ་བསྡད་ཡོད། ན་ནིང་ང་བཀའ་འགྱུར་ཀློག་དུས་བཀའ་འགྱུར་གྱི་ཚིག་རེད་འདུག་དེ་ཁ་ཆེ་ཕ་ལུ་ཟེར་ཁོ་ཁ་ཆེ་ཡིན་ནའི་མིན་དེ་བཀའ་འགྱུར་གྱི་ཚིག་རེད་འདུག་དེ་བཀའ་འགྱུར་གྱི་ཚིག་དེ་རྐུན་མ་བྲིས་བཞག་རེད་འདུག་དེ་དེ་ཡིན་དུས་གང་སྔོན་མ་ཅི་བྱས་ད་ལྟའི་ལུས་ལ་ལྟོས། ཁྱོད་སྐྱེ་བ་དེ་ག་འདྲ་ཞིག་འདུག་ད་ལྟ་ཅིག་གཟུགས་བཟང་པོ་འདྲ་བོ། ནད་ན་ཚ་མེད་མཁན་འདྲ་བོ། རྒྱུ་ཕྱུག་པོ་འདྲ་བོ། མདོག་བཟང་པོ་འདྲ་བོ། སྐད་གྲགས་ཆེ་བོ། སྐྱེ་བ་སྔོན་མ་རྒྱུ་ཡག་པོ་བསགས་པའི་རྟགས་རེད་ཟེར། ཨོ་ཁྱོད་ད་ལྟ་ནད་ན་ཚ་སྡུག་པོ་ཁོ་ར་མི་འཇུག་གི་ཐོན་སྐྱེ་བ་སྔོན་མ་ཁྱོད་ལས་ངན་པ་བསགས་ཀྱོག་རེད་ཟེར། ཚིག་གི་དོན་དེ་རེད་པ། དེའི་དོན་དེ་དངོས་གནས་ཀྱི་ཁ་ཆེ་བ་ཟེར་གི་བརྙས་བཅོས་བྱེད་རྒྱུ་མེད། ཁོ་གི་དཔེ་ང་ཡག་པོ་འདུག་བསམ། ཤམ་ད་དེ་འདི་བཀའ་འགྱུར་རེད་འདུག་བཀའ་འགྱུར་ནང་དུ་ངས་བཀའ་འགྱུར་ཀློག་འོང་དུས་གང་དེ་ཚིག་དེ་རང་རེད། ཁོས་དེ་དེ་ཕར་བྲིས་བཞག་ར་མ་གཏོགས་ཀྱི་ཚིག་དེ་རང་། ཨོ་ཡ། སྔོན་མ་ཅི་བྱས་ད་ལྟའི་ལུས་ལ་ལྟོས་ཟེར། ཕྱི་མ་ག་འགྲོ་ད་ལྟའི་ལས་ལ་ལྟོས་ཟེར། ཁྱོད་སྐྱེ་བ་ཕྱི་མ་ག་འདྲ་ཞིག་སྐྱེ་ས་རེད། ད་ལྟ་ཁྱོད་ཆོས་ག་འདྲ་ཞིག་སྒྲུབ་དགོས་འདུག་ལས་དགེ་སྡིག་ལ་ཅིག་ཅིག་བླང་དོར་ག་འདྲ་ཅིག་དེ་ལ་བརྟེན་ནས་ཁྱོད་སྐྱེ་བ་ཕྱི་མ་དེ་དང་དེ་ལྟ་བུ་ཞིག་ལེན་རྒྱུ་རེད་ལབ། དེ་འདི་རང་ལ་དབང་ཆ་བ་རེད། དེ་དུས་ང་རང་ཚོའི་སངས་རྒྱས་བཀའ་ནང་། རང་ཉིད་རང་གིས་དགོས་ནི་དེ་རང་ཉིད་རང་གིས་དེ་ནས་ག་བཤད་ཀྱང་ཡིན། གཞན་དང་དགོས་དང་ག་ལ་འགྱུར་ལབ། དེ་དུས་གང་ད་ལྟ་ང་རང་ཚོ་རང་དབང་ཡོད། ང་རང་ཚོ་ཆོས་སྒྲུབ་ན་སྐྱེ་བ་ཕྱི་མ་ཡག་པོ་ཞིག་གསོག་དགོས་བསམ་ན་ད་ལྟ་ལག་པ་ཡོད། སྐྱེ་བ་ཕྱི་མ་སྡུག་བསྔལ་ཞིག་གསོག་དགོས་བསམ་ན་ད་ལྟ་ལག་པ་ཡོད། དེ་དུས་གང་བསམ་རྒྱུ་གི་དེ་བདེ་བ་ཐོབ་དགོས་འདུག་བསམ། ལས་ཀ་གོ་དེ་མི་དགེ་བ་བཅུ་ཁ་ཉན་ཚེ་སྐྱེ་བ་ངེས་པ་དེ་སྡུག་བསྔལ་ཁ་ཅིག་གི་གནས་སུ་ཡོང་གི་རེད་བ། དེ་ཞེ་འདོད་དང་ལག་ལེན་ཚེ་རྒྱབ་འགལ་དུ་སོང་ཟེར་དེ་དེ་ཟེར། དེ་ཡིན་དུས་གང་ལ་ཁ་ཆེ་ཕ་ལུ་ཁོ་ལ་དེ་འདྲ་སྐད་ཆ་རྫིག་པོ་བཤད་རྒྱུ་ཅིག་ཡོད་ཀྱི་མ་རེད། དེ་དུས་ག་འདུག་མིན་གཞན་མི་ཤེས་དུས་བཀའ་འགྱུར་གྱི་གསུང་དེ་ཚོ། དེ་ནས་ལོང་བ་ཤེས་མེད་ཐང་དཀྱིལ་དུ་ལུས་པའི་གི་མ་རྒན་རྣམས་སྙིང་རེ་རྗེ་ཟེར། ལོང་བ་ཤེས་མེད་ཟེར་གི་འདི་བ་ཆེ་སོང་། བའོ་ཤ་འགྲེང་བུ་ཤེས་ཟེར་ཤེས་དགོས་རེད་བ། དེ་ཤེས་མེད་ཟེར་ཤ་འགྲེང་བུ་ཤེས་ཟེར་ཤེས་མེད་ལ་རེད། ཤེས་པ་མེད་ཟེར་མ་རེད། འདི་ཤེས་མེད་ཟེར་དུས་གང་ལ་མགོ་འདྲེན་མེད་པ་ཟེར། ཤེས་བའོ་ཤ་འགྲེང་བུ་ཤེས་ཟེར་ཤེས་དགོས་རེད། ཕར་ཆེ་སོང་། དེ་འདིར་ཤེས་མེད་ཟེར་ན་དེ་ང་རང་ད་རང་ང་ཚོ་ཨ་མདོ་རུ་རྣམ་ཤེས་མི་འདུག་ཟེར་མཁན་རེད་བ། དེ་ཡིན་ནོ་དེ་མ་རེད། ཤེས་མེད་ཟེར་མགོན་སྐྱབས་མེད་མཁན་དཔུང་གྲོགས་མེད་མཁན་དེ་ལ་ཤེས་མེད་ཟེར། བའོ་ཤ་འགྲེང་བུ་ཤེས་ཟེར་པ་ཅིག་བ། ལོང་བ་ཤེས་མེད་ཐང་དཀྱིལ་དུ། ད་ཁ་སང་འདིར་ཞུ་དག་མང་པོ་བྱས་རེད། མཁས་པ་ཚུལ་ཁྲིམས་དང་དེ་ནས་ཁོ་རང་མཁན་པོ་ཉི་མ་རྒྱལ་མཚན་ཚོ་བྱས་རེད། ཡང་འདིར་ཕ་དག་གི་དབུ་བྱས་སོང་། ཨོ་དེ་ཡིན་དུས་ལོང་བ་ཤེས་མེད་ཐང་དཀྱིལ་དུ་ལུས་པའི་གི་མ་རྒན་རྣམས་སྙིང་རེ་རྗེ། ངས་ཡ་ཞུ་དག་ལ་ཅིག་བྱེད་ག་ཅིག་བྱས་ཡིན་དུས་ད་ང་ད་ཞུ་བྱུང་མ་སོང་། ཁོང་རྣམ་པ་གཉིས་ལ་དེ་རེད། ཡང་ཐུར་ཕ་ཅིག་བྱས་སོང་སྟེ། ད་འདི་འོག་ཏུ་ཡང་ཉི་མ་མི་གཅིག་བྲིས་རེད་ཟེར། མ་གི་འོག་ནག་ཏོག་ཏོག་དེ་པ་ཡིན་ཟེར། ཅི་ཟེར་གི་ན་ཡང་འདི་འོག་མ་གི་འོག་ནག་ཏོག་ཏོག་དེ་པ་ཡིན་ཟེར་གི་ཟེར། དེ་ཡིན་དུས་གང་ལ་ལོང་བ་ཤེས་མེད། ཁོ་རང་ཚོ་ཅིག་ཕ་ཅིག་བྱས་ཟེར་དུས་སྐབས་ཕ་ཅིག་བཏགས་ཤག་འགྲིག་ར། དེ་ཁོས་དེ་རང་གཟབ་གཟབ་ཞེ་པོ་བྱས། ཏག་ཏག་ལག་པའི་གཅིན་པའི་ཁྲོད་མ་གི་འོག་གི་ནག་ཏོག་ཏོག་དེ་པ་ཡིན་ལབ་དེ་ཀྱང་དཔེ་ཆ་ཐམས་ཅད་མཛད་བཟོས་ཤག་ར། དེ་ཟེར་གི་ན་ཡིན། ཡང་ཁྱེད་རྣམ་པ་དེ་འདྲ་མ་ཟེར་མ་གཏོགས་ཕ་ཁོ་རང་དེ་འོག་ཅིག་བཏགས་ཤག་འགྲིག་ར། ཐང་དཀྱིལ་དུ་ལུས་པའི་གི་མ་རྒན་རྣམས་སྙིང་རེ་རྗེ། ད་ང་རང་ཚོ་ཕ་མ་ཚོ་སྙིང་རྗེ། ད་སྐྱེ་བ་ཚང་མ་ད་ལྟ་བར་དུ་བཀའ་དྲིན་ཆེན་པོ། ལྷག་པར་དུ་ཡང་ཇོ་བོ་དེ་ནས་ག་ང་རང་ཚོ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་ག་རེ་བར་མན་ངག་འགྲེལ་པ་བདུན་ལྡན་ཟེར་གི་ནང་ཙམ་དུ་ཀྱང་རིགས་དྲུག་གི་སེམས་ཅན་ཐམས་ཅད་ཕ་མ་ཡིན་པ་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཨོ་ཡ་དེ་ལྷག་བསམ་རྣམ་དག་འབྲས་བུ་བླ་མེད་དུ་འགོད་པ་ཟེར་གི་བདུན་ཡོད་པ། ཨོ་ཡ་དེ་ཚོ་ཐམས་ཅད་དེ་ད་ཀུན་མཁྱེན་འཇིགས་མེད་གླིང་པའི་གི་དེའི་ཚིག་བདུན་དེ་ལ། ལྡེབ་མ་47ཡིན་ཅིག་ཨ་མ་མ་མ་གཅིག་འགྲེལ་བ་ཅིག་རྒྱབ་བཞག་འདུག་ཟེར་ཏེ་དཀོན་མཆོག་སྣང་བ་མཐའ་ཡས་ཀྱིས། ཨོ་བསམ་གྱིས་མི་ཁྱབ། ད་དེ་ཚོ་དངོས་གནས་ཀྱི་དེ་ནས་ཧ་གོ་བར་དེ་ཚོ་ཡག་པོ་ཅིག་མ་ལྟ་ཐམས་ཅད་ཕ་མ་བཀའ་དྲིན་ཅན་ཡིན་པ་ཧ་གོ་བ་མ། དང་པོ་ཕ་མ་གི་ཁོག་པ་ནང་ཆགས་སྟངས་ག་འདྲས། ཁོག་པ་ནང་སྐྱེས་སྡུག་བསྔལ་ག་ཚོད་མྱོང་། སྐྱེས་ཚར་བའི་རྗེས་ལ་ཕྲུ་གུ་ག་འདྲས་གསོ་སྐྱོང་བྱས་ཡིན་པ། དེ་གི་དོན་དག་སྡུག་བསྔལ་ཅི་འདྲ་མྱོང་བ། ད་དེ་ཐམས་ཅད་དེ་དངོས་གནས་ཀྱི་ད་ལྟ་ཇོ་བོ་རྗེ་དེ་ནི་དཔལ་ལྡན་ཨ་ཏི་ཤ་གི་དེའི་འགྲེལ་བ་དེ་ནི་མན་ངག་བདུན་ལྡན་དེ་ལ་ཀུན་མཁྱེན་འཇིགས་མེད་གླིང་པའི་གི་རྣམ་མཁྱེན་ཤིང་རྟ་སྣང་བ་རྣམ་དང་དེ་བདེན་གཉིས་ཤིང་རྟ་སྣང་བ་དཔེ་ཆེ་ལ་དེ་བཏང་འོང་དུས་མིག་ནས་མཆི་མ་རང་མེད་དུ་ཤོར་འོང་གི། ད་དེ་རིང་སང་ཉིན་སང་ཉིན་གནངས་ཉིན་མ་བཤད་རྒྱུ་འགྲོ། བྱང་ཆུབ་སེམས་ཀྱི་སྐབས་སུ་ངས་བཤད་ཆོག་རྒྱུ། ད་དེ་རིང་འདི་མ་ལབ་འགྲིག་མི་འདུག་དེ་རིང་དུས་ཚོད་དེ་དེ་རྣམ་སྨིན་རྣམ་ཐར་ཐམས་ཅད་རྫོགས་སོང་། ཨོ་ཡ་དེ་དེ་ཡིན་དུས་གང་ད་དེ་ཚོ་ཧ་གོ་དགོས་རེད། དེ་ཚོ་ཧ་གོ་ནས་མ་གི་དྲིན་ཆེན་དེ་ཡག་པོ་ཅིག་ཧ་གོ་ན། དེ་སེམས་ཅན་ལ་སྙིང་རྗེ་སྐྱེ་རྒྱུ་དང་སེམས་ཅན་ལ་བྱམས་པ་སྐྱེ་རྒྱུ་དེ་དཀའ་ལས་ཞེ་པོ་མི་ཡོང་རེད། སེམས་ཅན་ལ་དེ་ནས་མ་ཡི་བཀའ་དྲིན་དེ་དྲན་མ་ཐུབ་ན་དེ་ནས་སེམས་ཅན་ལ་སྙིང་རྗེ་སྐྱེ་མ་རེད། ང་དེ་ཡིན་དུས་གང་ལ། ཨ་མ་ཟེར་མཁན་དེ་དཔེ་བཀའ་དྲིན་ཆེན་པོ་རེད། ཡང་སངས་རྒྱས་བཅོམ་ལྡན་འདས་ལས་ལྷག་ག་ཅིག་ཀྱང་འཇིག་རྟེན་གྱི་མི་ལ་ཡོད་མ་རེད་དེ། དེ་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་མ་ཡི་བཀའ་དྲིན་ལ་བརྟེན་ནས་ལྷ་ཡུལ་ལ་ཕེབས་ནས་ཞག་49བར་དུ་མ་ལ་ཆོས་འཁོར་བསྐོར། ཨོ་དེ་སླར་འཇིག་རྟེན་གྱི་ཁམས་ལ་ཕེབས་པའི་ལྷ་བབས་དུས་ཆེན་ཟེར་མཁན་ཆགས་འདུག་བ། ཨོ་ཡ་དེ་འདྲའི་གི་ལྷ་བབས་དུས་ཆེན་ཟེར་དགུ་པའི་22དེ་དཔེ་མི་གི་དེ་ནས་རྩ་ཆེན་པོ་རེད། ང་རང་ཚོ་ས་དགེ་རྙིང་གསུམ་ཐམས་ཅད་ཀྱིས་དེ་དུས་ཚོད་དེ་འཛིན་གྱི་ཡོད། དེ་ཐམས་ཅད་ལ་དེ་ནས་དུས་ཆེན་བརྩི་གི་ཡོད་རེད་བ། ཨོ་དེ་དུས་ཆེན་དེ་ཡང་དེ་ནས་སངས་རྒྱས་བཅོམ་ལྡན་འདས་མ་ཡི་བཀའ་དྲིན་གསོ་བའི་ཆེད་དུ་དེ་འདྲ་ཟིན་མཛད་པ་རེད། དེ་ཡིན་དུས་གང་ལ་བྱ་བྲལ་རིན་པོ་ཆེ་དེ་ཟླ་བ་བཞི་ཀར་དེ་འབུམ་འགྱུར་ཟླ་བ་ཡིན། ད་ང་ཚོ་ཡོངས་གྲགས་ཀྱི་འབུམ་འགྱུར་དེ་ཟླ་བ་དང་པོ་དང་ས་ག་ཟླ་བ་གཉིས་དེ་ཟླ་བ་བཞི་པ་དེ་འབུམ་འགྱུར་ཟླ་བ་ཡིན་ཟེར་ད་ཡོངས་གྲགས་རེད་དེ། བྱ་བྲལ་རིན་པོ་ཆེ་གསུང་གཅིག་ལ་ངས་ཐོས་ཚུལ་ད་ཟླ་བ་དྲུག་པ་དེ་ཆོས་འཁོར་བསྐོར་བའི་དུས་ཆེན་དེ་ཟླ་བ་རྡོ་ལི་དེ་འབུམ་འགྱུར་ཟླ་བ་ཡིན་ཟེར། ལྷ་བབས་དུས་ཆེན་དེ་འབུམ་འགྱུར་ཟླ་དེ་དངོས་གནས་ལོས་ཡིན་བསམ་བསམ་དུ་བྱེད་དེ། དངོས་གནས་ཀྱི་དེ་ང་རང་ལོ་ཐོ་ཚོ་ནང་ལ་དེ་ཉིད་ལ་འབུམ་འགྱུར་ཟླ་བ་ཟེར་མེད། འབུམ་འགྱུར་ཟླ་བ་ཟླ་དང་པོ་དང་ཟླ་བ་བཞི་པ་གཉིས་དེ་འབུམ་འགྱུར་ཟླ་བ་ཡིན་གསུངས་པ་དེ་བྱ་བྲལ་རིན་པོ་ཆེ་གསུང་དྲོན་མོའི་སྒོ་ནས་གསུངས་འདུག་ཨོ་ཡ་ཟླ་བ་དྲུག་པ་དེ་དང་དེ་ནས་ཟླ་བ་དགུ་པའི་གི་ལྷ་བབས་དུས་ཆེན་གཉིས་དེ་རྒྱལ་བའི་དུས་ཆེན་ཆེན་པོ་བཞི་དེ་འབུམ་འགྱུར་གྱི་ཟླ་བ་རེད་ཨ་གསུངས་འདུག་དེ་དངོས་གནས་ཡིན་གྱི་རེད་པ། ཁོང་གི་གསུང་རེད། དེ་ཡིན་དུས་གང་བྱ་བྲལ་རིན་པོ་ཆེ་ནི་དངོས་གནས་ཀྱི་གསུང་བསམ་གྱིས་མི་ཁྱབ་པའི་གི་དེ་ནས་བདེན་ཚིག་གྲུབ་འཛིན་མཁན་བླ་མ་ཞིག་རེད་བ། ད་བྱ་བྲལ་རིན་པོ་ཆེ་ཟེར་མཁན་དེ་འདྲ་ཞིག་རེད། དེ་ཡིན་དུས་དེ་ཚོ་ཡིན་དུས་གང་ལ་ད་འདི་ང་རང་ཚོ་ཟླ་བ་གཅིག་གི་འབུམ་འགྱུར་གྱི་ཟླ་བ་འགྲོ་རྒྱུ་དེ་བཅོམ་ལྡན་འདས་ཀྱི་མ་ལ་དྲིན་ལན་གསབ་པའི་གི་དེ་ནས་ཆེད་དུ་ཨོ་ཡ་དེ་ནས་ཕེབས་པ་དེ་དེ་ལྟ་བུའི་གི་དེ་ནས་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་གང་ཡིན་པ་དེ་ཧ་གོ་དགོས། དེ་ཡིན་དུས་དེ་མ་ལ་དངོས་གནས་བཀའ་དྲིན་ཆེན་པོ་དེ་ཧ་གོ་སོང་ན་དེ་སེམས་ཅན་ལ་སྙིང་རྗེ་དེ་རང་བཞིན་སྐྱེ་བ་རེད། བྱམས་པ་དེ་རང་བཞིན་སྐྱེ་ཡོང་བ་རེད། དགའ་བ་དེ་རང་བཞིན་སྐྱེ་ཡོང་བ་རེད། འོ་དེ་ཕྱོགས་མེད་ཀྱི་སེམས་ཅན་ཐམས་ཅད་བཏང་སྙོམས་ཀྱི་ཡངས་པ་སྐྱེས་སོང་ན་དེ་བྱང་ཆུབ་སེམས་ཀྱི་གཞི་དེ་ཐིང་སོང་། བྱང་ཆུབ་སེམས་ཀྱི་གཞི་དེ་ཐིང་སོང་ཕན་ཆོད་དེ་ནི་ཅིག་དངོས་གནས་ཀྱི་ཅིག་ཐེག་པ་ཆེན་པོའི་ཆོས་སྒྲུབ་རྒྱུར་དཀའ་ངལ་ཁག་ཡོད་མ་རེད། ལས་སླ་པོ་རེད་དེ། འོ་དེ་ཡིན་དུས་གང་ལ། དེ་འདི་དེ་དཔེ་མེད་ཀྱི་གལ་ཆེ་བ་དེ་ང་རང་ཚོ་ཧ་གོ་བ་བྱེད་དགོས་རེད། ད་མི་སྡུག་པ་ཚོ་ཚེ་འདིའི་ཕ་མ་ལ་ཡང་བརྩེ་བ་བྱེད་ཀྱི་མ་རེད། ཕ་མ་ལ་དེ་ནས་མཐོང་ཆུང་། ཕ་མ་ལ་དེ་ནས་ཀར་པར་བརྙས་བཅོས། འོ་དེ་འདྲ་བྱེད་མཁན་མི་དེ་ཚེ་ཕྱི་མའི་ཆོས་ཡོང་གི་མ་རེད། ཁྱེད་རང་ཚོ་བླ་མ་སྤྲུལ་སྐུ་ཡིན་ཟེར་ན་ཡོང་གི་མ་རེད། མཁན་པོ་དགེ་བཤེས་ཡིན་ཟེར་ན་ཡོང་གི་མ་རེད། སུ་དང་སུ་ཡིན་ན་ཡང་ཡོང་གི་མ་རེད། དེ་ཡིན་དུས་གང་ལ་བཅོམ་ལྡན་འདས་ཀྱི་ཆོས་དེ་ལ་བརྟེན་བརྩི་གི་ཡིན་ཟེར་ན་རང་གི་ཕ་མ་རྒན་པོ་གཉིས་ལ་དཔེ་ཡག་པོ་བྱེད་དགོས། དེ་ནི་དེའི་ཐོག་ལ་རང་གི་མེ་དང་ཨི་ཝི་འདྲ་བོ་ཡིན་ན་དེ་ཡང་ཡག་པོ་བྱེད་དགོས། ཨ་ཕའི་གི་ཨ་ཕ་རེད་བ། འོ་དེ་ཡག་པོ་བྱེད་དགོས། དེ་ཚོ་ལ་བྱམས་པོ་བྱས་ནས་དེ་ནི་དེ་ལ་བརྟེན་ནས་དེ་སེམས་སྦྱངས་ནས་རང་གི་ཕ་མ་འདི་ལ་དམིགས་བཀར་ནས་གཞན་དང་གཞན་ལ་ཡང་དེ་སེམས་ལ་དེ་འདྲ་བྱས་ནས་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་ཚད་མེད་ཀྱི་དེ་བློ་ཞིག་སྦྱངས་ནས་དེ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཀྱི་དེ་ནི་ཀར་པར་གཞི་དེ་དེ་འདྲ་ཞིག་བཙུགས་དགོས་རེད་ཟེར། དེ་འདི་མ་རྒན་རྣམས་ཀྱི་སྙིང་རེ་རྗེ། བདག་ད་རེས་དལ་འབྱོར་གྱི་མི་ལུས་ཐོབ་ཟེར། ད་དལ་བ་བརྒྱད་དང་འབྱོར་བ་ད་དེ་སང་ཉི་མ་དགེ་བ་བཤད་ཀྱི་རེད། མཚན་ལྡན་གྱི་བླ་མ་དང་མཇལ་ར་ཚ། བླ་མ་ཚུལ་དང་ལྡན་པ་དངོས་གནས་དམ་པའི་ཚུལ་དགུ་དང་ལྡན་པའི་གི་རྩ་བའི་བླ་མ། འོ་ཡ་ད་ཚོ་དམ་པའི་བླ་མ་ཚུལ་དགུ་དེ་ཅིག་ཀུན་བཟང་བླ་མའི་ཞལ་ལུང་གཅིག་གི་རྡོག་རྡོག་བཤད་ཡོང་དུས་ཀྱང་བྱང་ཆུབ་སེམས་ལྡན་ཚང་དེ་ཚང་དེ་ཟེར། ད་གཞན་དག་གི་ཡོན་ཏན་ཐམས་ཅད་མ་ཚང་ན་ཡང་བྱང་ཆུབ་ཀྱི་སེམས་ཡང་དག་པ་ལྡན་ཅིག་གི་བླ་མ་ཅིག་ན་དེ་ཡོན་ཏན་ཐམས་ཅད་ད་བླ་མའི་ཡོན་ཏན་ཐུགས་ཁུར་དུ་ཚང་དེ་ཟེར། རྡོག་རྡོག་བཤད་ན་དངོས་གནས་བྱས་ན་གསང་སྔགས་བསྐྱེད་རྫོགས་ཀྱི་ཡོན་ཏན་དང་འདྲ་མི་འདྲ་དགོས་འདུག་བ། མདོ་སྔགས་རིག་པའི་གནས་ལྔ་ལ་མཁས་པ་དང་དེ་འདྲ་གི་དེ་ནི་མཁས་པ་ཆེན་པོ་དགོས་རེད། མཁས་བཙུན་བཟང་གསུམ་ཐོས་གསུམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་དང་ལྡན་པ། དམ་པའི་ཚུལ་དགུ་དང་ལྡན་པ། ལྷག་པར་དུ་ཡོན་ཏན་མཛོད་ནས་བཤད་པའི་བླ་མའི་མཚན་ཉིད་ཐམས་ཅད་དང་ཚང་བ་ཅིག་དགོས་དགོས་རེད་དེ། ད་དོན་དག་རེ་རེ་ཚུར་བསྡུས་བཞག་ཡིན་ན་ག་འདྲ་ཡིན། བྱང་ཆུབ་སེམས་དེ་གིན་ཅིག་དགོས། ད་བླ་མ་དེ་མགོ་ལ་གཤིན་པོའི་བསྙེན་བཀུར་བཞག་ཡིན་ན་བྱང་ཆུབ་སེམས་དང་ལྡན་པ་ཅིག་བྱུང་ན་ཕན་པ་མ་གཏོགས་གནོད་པ་མི་ཡོང་ཟེར། ཆོས་བཤད་མཁན་ཅིག་ཡིན་ན་བྱང་ཆུབ་སེམས་དང་ལྡན་པའི་བླ་མ་ཅིག་བྱས་ན་ཆོས་ལོག་པ་རྩ་ནས་མི་བཤད་ཟེར། ཆོས་དེ་ཡང་དག་པ་ལམ་གྱི་བཤད་ཀྱི་རེད་ཟེར། བླ་མ་ཡིན་ན་དེ་རེད། དེ་ནས་ཀར་པར་གཤིན་པོ་ཀུན་གྱི་དེ་ནས་ཀར་བསྙེན་བཀུར་བསྡད་མཁན་བླ་མ་ཅིག་ཡིན་ན་རེད། སུ་དང་སུ་ཡིན་ན་ཡང་བྱང་ཆུབ་སེམས་དང་ལྡན་པ་དེ་འཐུས་སྒོ་ཚང་ཡོད། འདི་ངས་ལབ་ཀྱོག་མ་རེད། དཔལ་སྤྲུལ་རིན་པོ་ཆེ་གསུང་ཀྱོག་ཁྱེད་རང་ཚོ་འདི་ཀུན་བཟང་བླ་མའི་ཞལ་ལུང་ཀློག་ཅིག་མར་འབྱོར། ད་དེང་སང་ད་ཅེ་ཀམ་པུ་ཊར་འདི་ཀམ་པུ་ཊར་གྱི་བཀའ་དྲིན་འདི་གི་ལམ་སང་རྒྱབ་ཀྱང་ཐག་ཏུ་ཐོན་འོང་འདུག་ཨོ་ཡ་དེ་ཡིན་དེ་ཀུན་བཟང་བླ་མའི་ཞལ་ལུང་ཅིག་ཅིག་ཅིག་དེ་ཅིག་ཅིག་བྱང་ཆུབ་སེམས་དང་ལྡན་པའི་བླ་མ་ཟེར་ཅིག་རྒྱབ་ཏུ་ཐག་ཐོན་འོང་། ཨོ་ད་དེ་ཡིན་དེ་གང་དེ་དེ་འདྲ་རེད། དེ་ཡིན་དེ་མཚན་ལྡན་གྱི་བླ་མ་ཟེར་གྱི་འདུག་ད་དེ་འདྲ་ཞིག་དགོས་པ་རེད། བྱང་ཆུབ་སེམས་དེ་མ་ལྡན་པ་དེ་རང་དོན་གྱི་ཆོས་བཤད། འཇིག་རྟེན་ཆོས་བརྒྱད་བཤད། དེ་ནས་ཅིག་ཁོ་ར་ཕར་སྐྱོར་ལ་གཡོ་སྒྱུ་མགོ་སྐོར་ཁྲམ་པ་ཟོག་པོ་ཐམས་ཅད་དེ་དེ་བྱང་ཆུབ་སེམས་མི་ལྡན་པའི་ཚུལ་གྱིས་བྱེད་དགོས་རེད་བ། ད་བྱང་ཆུབ་སེམས་ཐམས་ཅད་ཆོས་ཐམས་ཅད་ཀྱི་རྩ་བ། དུས་གསུམ་གྱི་རྒྱལ་བ་རྣམས་ཀྱི་གཤེགས་ཤིང་གཤེགས་པར་གྱུར་པའི་ལམ་པོ་ཆེ་ཟེར། མཁན་པོ་ཀུན་དཔལ་གྱིས་དེ་སྤྱོད་འཇུག་ནང་དེ་གསུངས་ཡོད་པ། ད་དེ་བྱང་ཆུབ་སེམས་དེ་ལྟ་བུ་ལྡན་པ་དེ་མཚན་ལྡན་གྱི་བླ་མ་ཟེར། དེ་ལྟ་བུའི་མཚན་ལྡན་གྱི་བླ་མ་དང་མཇལ། གདམས་ངག་ཟབ་མོ་འདི་ལྟ་བུ་ཐོབ་ཟེར། ད་གདམས་ངག་ཟེར་གྱི་མཁའ་འགྲོ། ཨོ་ཡ་དེ་ནས་ཟབ་མོ་མཁའ་འགྲོ་སྙིང་ཐིག་ལ་སོགས་པ། ཨོ་ཡ་དེ་གཏེར་སྟོན་བདུད་འཇོམས་གླིང་པའི་གི་ཆོས་སྐོར་འདི་ལྟ་བུ་ཅིག་ང་རང་ཚོ་ཐམས་ཅད་འཕྲད། ཨོ་ཡ་གདམས་ངག་ཟབ་མོ་འདི་ལྟ་བུ་ཐོབ། རང་དབང་རང་ལ་ཐོབ་པའི་གི་སྐབས་འདིར་འཆི་བ་སྲོག་ལ་བབ་ཀྱང་ཆོས་ཡང་དག་པ་ཞིག་བྱས་ནས་ཟེར། ད་དངོས་གནས་དྲག་ཤོས་ང་རང་ཁོམ་གི་མི་འདུག་ང་དབྱར་རྩྭ་དགུན་འབུ་གཏོང་རྒྱུ་དགོས། ང་ཕྱི་རྒྱལ་ལ་འགྲོ་རྒྱུ་དགོས་ཁོམ་གི་མི་འདུག་ང་དགོན་པ་བསྐྱང་རྒྱུ་ལ་ཁོམ་གི་མི་འདུག་ང་གཅིག་གཅིག་ལས་ཀ་གཅིག་ང་ར་ནི་དེ་བྱེད་རྒྱུ་ལ་ཆོས་ཁོམ་གི་མི་འདུག་དེ་འདྲའི་ལས་ཀ་ད་ཅི་ཅི་ག་མ་རེད། དེ་ཚོ་ཐམས་ཅད་ལྕགས་སྲེག་མར་གཡུགས་ནས་དེ་ཆོས་སྒྲུབ་དགོས་རེད་ཟེར་ལབ། དེ་ཡིན་དུས་གང་ལ་འདིར་གདམས་ངག་ཟབ་མོ་འདི་ལྟ་བུ་ཐོབ་པ། རང་དབང་རང་ལ་ཐོབ་པའི་སྐབས་འདིར་འཆི་བ་སྲོག་ལ་བབ་ཀྱང་ཟེར། ད་དེ་རིང་ནི་ངས་རང་གི་ལུས་ལ་ཅི་རྩ་ཆེ། ཁྱོད་རང་གི་གཟུགས་པོ་དེ་ག་གསེར་གྱི་དེ་གིན་ཁྱོད་སྲོག་དེ་ང་ཁྱེར་ཤོག་ན་སུས་སྤྲད་གི་རེད། གསེར་ཁྱོད་རང་གི་གཟུགས་པོ་ཀི་ལོ་70་80་ཅིག་སྤྲད་གིན་ཟེར་ན་རང་གི་ལུས་དེ་ཅི་སྤྲད་གི་མ་རེད་པ། ངོ་དཔེ་དེ་ནང་བཞིན་དེ་རང་གི་སྲོག་ལས་རྩ་ཆེ་མེད་རེད་དེ། རང་གི་སྲོག་དེ་ཡང་ཆོས་ཀྱི་ཕྱིར་དུ་བསྔོ་ཐུབ་པ་དགོས་རེད་ལབ་ན། ད་ཡ་དེ་ནས་གཞན་དག་བྱ་བ་ཐམས་ཅད་ད་ཆེ་བ་གཡས་ལ་གཡུག་ཆུང་བ་གཡོན་ལ་གཡུག་ཨོ་ཡ་དེ་ནས་ཆོས་སྒྲུབ་དགོས་པ་ཡིན་པ་ད་ལོས་ཡིན་ལོས་ཡིན་རེད་བ། རང་གི་སྲོག་ལ་ཡིན་ན་སྲོག་དམར་པོ་ལ་བབས་ན་ཡང་དེ་ནས་ཀར་པར་བརྗེ་དགོས་ཡོད་ན་ཡང་བརྗེས་ནས། ཨོ་ཡ་དེ་ནས་ཀར་པར་ཆོས་བྱེད་དགོས་རེད་སོང་། ཆོས་ཡང་དག་པ་ཞིག་བྱས་ནས། ཆོས་མ་དེ་སྙིང་པོ་མི་འདུག་བས་བསམ་བློ་གཏོང་དང་། ང་རང་ཚོ་རྒྱ་ཆེན་པོ་ཞིག་བཏང་དགོས་མི་འདུག་རྒྱུ་ཕྱུག་པོ་ལ་ལྟོས་དང་སྙིང་པོ་སྐར་མ་གཅིག་མི་འདུག་བ། རྒྱུ་ཐམས་ཅད་གཡུག་ནས་འགྲོ། ཐོབ་ཆེན་པོ་ལ་སྙིང་པོ་མི་འདུག་བ། དབང་པོ་ཆེན་པོ་ལ་སྙིང་པོ་མི་འདུག་བ། མདོག་མཛེས་པོ་ལ་སྙིང་པོ་མི་འདུག་བ། ད་ན་ནིང་ཕྱི་ནིང་ང་ཆུང་ཆུང་ལོ་17་18་སྒང་ལ་ཅིག་སྙིང་པོ་ཡོད་ནོ་ཤག་ཁ་མདོག་མཛེས་པོ་དེ་ལ་སྙིང་པོ། ཐོབ་ཆེན་པོ་ལ་སྙིང་པོ་ཡོད། ཤུགས་ཆེན་པོ་ལ་ཁ་བདེ་བོ་ལ་སྙིང་པོ་ཡོད་ནོ་ཤག་ཁ་བདེ་བོ་ཅིག་དང་དེ་ཁ་བདེ་བོ་ཅིག་བྱུང་ན་རྒྱུ་ཕྱུག་པོ་ཅིག་རྒྱུ་ཕྱུག་པོ་ཅིག་བྱུང་ན་ཅིག་མི་ཕར་ཚུར་འགྲོ་སོ་དོག་པོ་ཅིག་དེ་ནང་བཞིན་གྱི་འགྲོ་དགོས་ནོ་ཤག་འདི་རུ་དེ་ཨ་ལེ་ཏོ་འདིར་བསྡད་ཤག་ང་ཚོ་ཆུང་དུས་སྒང་ལ་ཞི་བ་རིན་པོ་ཆེ་ངའི་སྐེ་རགས་དེ་ཨ་ལེ་ཏོའི་སྐེ་རགས་ཅིག་ཅིག་ཟེར། ཨ་ལེ་ཏོའི་སྐེ་རགས་ཡ་ཐོག་དེར་དཔེ་ཡོད་དེ་ཅིག་ཡག་པོ་རེད་ཤག་དེ་ཙང་མི་ཚིག་གིན་དེ་དེ་འདྲ་ཤར་དགོས་ཅི་ཡིན་ན་སུ་མཛེས་པོ་ཅིག་མཐོང་ན་ཕྲུ་གུ་ཆུང་ཆུང་གི་དུག་ལོག་གོན་སྟངས་ཡག་པོ་ཅིག་དེ་ནང་བཞིན་བསམ་དགོས། ད་ད་ལྟ་བསམ་བློ་ད་ཕོ་ལོ་60་སླེབས་སོང་། ཐམས་ཅད་སྙིང་པོ་མེད་མཁན་ཁོ་རང་མགོ་སྐོར་ཐང་ཐང་དེ་རེད་དོ། སུ་ལ་བལྟས་པ་བྱས་ན་ཅིག་སྙིང་པོ་ཅི་ལ་ཡོད། ཆེན་པོ་ལ་བལྟས་ན་སྙིང་པོ་མ་རེད། ཆུང་ཆུང་ལ་བལྟས་ན་སྙིང་པོ་རེད། མཛེས་པོ་ལ་བལྟས་ན་སྙིང་པོ་མ་རེད། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་དཔེ་ཁ་མདོག་མཛེས་པོ་ཅིག་ཡོད་ས་དེང་སང་ཁོ་རང་དུར་ཁྲོད་ཀྱི་རོ་རེ་སོར་ཚོ་དེར་ཆོད་དེ་འདུག་ང་རང་དེ་ནང་བཞིན་དེ་ནང་བཞིན་གྱི་ཐོབ་ཆེན་པོ་ཡིན་ཟེར་མཁན་ཚོ་ཐམས་ཅད་ཅི་ཅི་ག་མེད་མཁན་ཁོ་ར་པར་ཐང་གི་གི་ལུས་དེ་མཁན་ག་ཚོད་འདུག་ཡ། ང་ཚོ་མི་གི་མིང་བཏོན་ན་ད་ཡང་མི་ཚོ་ཚིག་པ་ཟ་འགྲོ་གི། ཨོ་ཡ་ད་དེ་འདྲ་ཐོབ་ཆེན་པོ་ལ་བལྟས་ན་སྙིང་པོ་རྒྱུ་ཕྱུག་པོ་ཡིན་ཟེར་མཁན་དེ་སྤྲང་ལོང་ག་ཚོད་ཤོར་འདུག་ད་ཆ་སྙིང་པོ་བྱས་ན་མ་དེ་རིང་ཕྱུག་པོ་ཡིན་ཟེར་མཁན་ང་ཚོ་སྤྲང་པོ་སྤྲང་ལག་ཤོར་དེ་མཁན་དེ་འདྲ་མང་པོ་ཡོད། དེ་ཡིན་དུས་གང་ལྟར་ང་རང་ཚོ་ལུང་པ་ཚོ་ཕར་ཕྱིན་ཕྱི་རྒྱལ་ལུང་པ་ཚོ་གི་ཕྱུག་པོ་དང་རྫིག་པོ་ཡིན་ཟེར་མཁན་ཚོ་ལྟོས་ལྟོས་དང་སྙིང་པོ་སྐར་མ་གཅིག་མ་ཨང་ཆེན་པོ་ང་ཡིན་ཟེར་ས་ད་མུ་ཤིན་ནང་བཞིན་ཚོ་མདོག་རྒྱ་ཅི་འདྲ་ཞིག་བྱུང་སོང་ཡ། ཀར་ནལ་ག་དྷ་བི་ཟེར་མཁན་ཚོ་དེ་འདྲ་ཨང་ཆེན་པོ་དེ་འདྲ་ཐོབ་ཆེན་པོ་ཌོ་ལར་ཁང་པ་བཀང་བཞག་དེ་འདྲ་གི་དེ་རེད་དེ་ཤ་ཐབས་ཤུགས་ངན་པ་དེར་ག་འདྲ་ཞིག་འདུག་དགོས་ཀྱི་ཟེར་སོང་། ཐོབ་ཆེན་པོ་ལ་སྙིང་པོ་མི་འདུག་བ། ཕྱུག་པོ་ཆེན་པོ་ལ་སྙིང་པོ་མི་འདུག་བ། མདང་ཀ་ནིང་ཡིན་ད་བཤད་ཚར་ཚར་ཡིན་འདི་ཡག་པ་ཡོད་ལ་ངས་ཡག་ཐག་ཆོད་ཤེས། རྒྱ་གར་རྒྱལ་ཡོངས་ཀྱི་ཀོ་ཧྥི་གི་བདག་པོ་སི་དར་ཐ་མི་ཏྲལ་ཡིན་ན་ཅིག་ཟེར་མཁན་མི་གཤམ་ནས་ཁོ་རང་སྐད་བསྡམས་ཤི་བཞག་འདུག་བ། ཡི་གེ་ནོ་ཊིས་ན་ཅིག་ད་ང་དཔེ་དཀའ་ལས་ཁག་སོང་དཔེ་ཨིན་ཀམ་ཊེགས་ཀྱི་རྙོག་དྲ་མང་པོ་བཤད་བཤད་ནས་ད་ང་ཤི་ཡིན་ཟེར་ཁོ་དེ་འདྲ་ཤི་ནས་ཤི་སོང་བ། དེ་ཁོ་ང་ཚོ་ནང་བཞིན་གྱི་འབུམ་གཅིག་གཉིས་མ་རེད་ད། ཀ་རོར་གཅིག་གཉིས་མ་རེད་ད། ཨ་རབ་གཅིག་གཉིས་མ་རེད་ད། ཁ་རབ་མང་པོ་གི་རེད། རྒྱ་གར་རྒྱལ་ཡོངས་ཀྱི་ཀོ་ཕི་གི་བདག་པོ་ཁོ་རེད་ཟེར་དོ། དེ་ག་ཚོད་ཅིག་བསམ་བློ་དང་ང་ཚོ་དར་བ་མ་གལ་ཀོ་ཕི་ཤོབ་ཟེར་ཕ་ཆུ་ཀོ་ཕི་ཤོབ་ཡ་ད་ཀ་ཅ་སྐྱག་པ་ད་རེ་མར་ཅེ་ལྡི་ལི་ལ་དེ་འདྲ་ཡོད། དེ་ག་རེ་དེ་བམ་བྷེ་ལ་ཡོད་གི་དེ་ཚོའི་བདག་པོ་ཟེར་ག་འདྲ་དེ་འདྲ་ཤེས་སོང་། དེ་རྒྱུ་ལ་སྙིང་པོ་ཅིག་འདུག་པས། ང་རང་ཐམས་ཅད་ཤེས་པ་དེ་མིན་ན་མིན་འདིར་ག་དེ་སྐོར་སྐོར་བྱ་བ་རྒྱུ་མ་ཆེ་དགོས་པ་ཅན་དེ་བས་དེ་ཆ་ཆོག་མ་རེད། ཐོབ་ཆེན་པོ་ལ་བལྟས་ན་དེ་འདྲ། རྒྱུ་ཕྱུག་པོ་ལ་བལྟས་ན་མདོག་མཛེས་པོ་ལ་བལྟས་ན་དེ་འདྲ་སྙིང་པོ་ག་ག་ཡོད་མ་རེད། དེ་སྙིང་པོ་མེད་རེད། ད་ད་ཧ་གོ་རེད། དེ་ང་ཚོ་ཆུང་དུས་གང་ལྟར་ད་ལྟ་ཁྱེད་རང་ལོ་ཆུང་བ་དེ་གྲྭ་བ་ཆུང་བ་ཚོ་ལོ་18་19་20་25་རྩ་རེ་ཐམས་ཅད་ཞེ་པོ་སྙིང་པོ་ཅིག་ཡོད་འགྲོ་ཞིག་བསམ་ཟེར་ག་བྱས་རེད། ད་ག་ལེ་ག་ལེ་ཟེར་ད་ལྟ་ཞིག་ཡིད་མི་ཆེས། ད་ག་ལེ་ག་ལེ་ལོ་40་ཞེ་གྲངས་ཨོ་ད་རིན་པོ་ཆེ་གསུང་སྐད་བདེན་པ་རེད་འདུག་ཨ། དེ་ད་དེ་རིང་ད་ད་རང་གི་མྱོང་ཐོག་ནས་ཧ་གོ་རྒྱུ་དེ་ཤེས་ཐོག་སྐད་ཆ་མ་རེད། རང་གི་མྱོང་བའི་ཐོག་ནས་སྙིང་པོ་མེད་པ་ད་ཧ་གོ་དེ་ཕྱིན་ཚར། ཆོས་སྒྲུབ་ཐུབ་གོ་མ་རེད། མིག་གིས་མ་མཐོང་། ཨམ་ཅོག་མི་གོ། དེ་ནས་ག་རེ་གཟུགས་པོ་ཙོག་ཙོག་མི་ཐུབ། དེ་ཕྱིས་ས་ད་ལྟ་ནི་དངོས་གནས་ཀྱི་དེ་ནས་ང་རང་ཚོ་ཅིག་བྱེད་མཁན་ཡིན་ན་ཆོས་སྒྲུབ་ཐུབ་ན་ཡང་ལོ་ཆུང་དུས་གང་རེད། འཇིག་རྟེན་བྱེད་ཐུབ་ན་ཡང་ང་རང་ལོ་ཆུང་དུས་གང་རེད། རྒན་རིག་གསར་རིན་པོ་ཆེ་གསུང་མཁན་ནང་བཞིན་ད་ལོ་རྒས་ནས་ཆོས་ཡོང་གི་མ་རེད་ཨ། ལོ་ཆོས་འཇིག་རྟེན་ཅི་བྱེད་ན་ལོ་ཆུང་དུས་བྱེད་དགོས་རེད་ཨ་གསུངས་འདུག་དེ་དངོས་གནས་ཁོང་གི་གསུང་སྐྱོར་བདེན་པ་རེད། དེ་ཚོ་ལོ་ཆུང་དུས་གང་ལ་ང་ཚོའི་སེམས་གཡེང་འགྲོ་བ་ད་ཅིག་ཐོས་པ་རང་ཐུབ་དུས་འགྲོ་དུས་གང་དེ་འདྲ་ཁ་ཅང་གཡེང་དེ་ནི་དེ་གི་གོ་ཆོད་གོ་མ་རེད། དེ་ཡིན་དུས་གང་ལྟར་ང་རང་ཚོ་མ་གཡེང་བ་བྱས། ད་ལྟ་ཡིན་ཏེ་ཀུན་བཟང་བླ་མའི་ཞལ་ལུང་ལྟ་བུ་དང་འདི་ད་ལྟ་ང་རང་ཚོ་ཀུན་སྔོན་འཇུག་གི་ཁྲིད་ཡིག་འདི་ཚོ་ལ་བལྟས་ན་ད་དོན་ཡོད་པ་ཞིག་བྱེད་དགོས་འདུག་ཨ། མི་ཚེ་དེ་འཕྲོ་བརླག་གཏང་རྒྱུ་མི་འདུག་ཨ། ཀུན་མཁྱེན་འཇིགས་མེད་གླིང་པས་ཅི་གསུངས་ལ། ད་རེས་ད་ཐེངས་དོན་ཡོད་མ་བྱས་ན། ཕྱི་ནས་དམ་ཆོས་སྒྲུབ་པའི་གཏེར་མི་རྙེད་གསུངས་འདུག་འཇིགས་མེད་གླིང་པས་ད་རེས་ད་ཐེངས་དོན་ཡོད་མ། ད་རེས་སང་ད་ལྟ་ཟེར། ད་ལྟ། ད་རེས་ད་ལྟ་དལ་འབྱོར་གྱི་རྟེན་འདི་ལ་བརྟེན་དོན་ཡོད་ཅེས་མ་ཕྱི་ནས་དལ་འབྱོར་སྒྲུབ་པའི་གཏེར་རྙེད་ཀྱི་མ་རེད་གསུངས་འདུག་ད་དེ་ཚོ་ཐམས་ཅད་དཔེ་མི་གི་དེ་འདི་ཚོ་ལ་གཅིག་པ་དང་། ཆོས་ཡང་དག་པ་ཞིག་བྱས་ནས་མ་རྒན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བདག་གཅིག་པུས་འགོད་པར་བྱའོ་སྙམ་པའི་གི་ཞེ་དམ་སྙིང་ཐག་པ་ནས་སྐྱེ་དགོས་གསུངས། དེ་ལྟ་བུའི་གི་སྦྱོར་བ་སེམས་བསྐྱེད་དམ་པ་ཞེས། ཆོས་འཆད་ཉན་ཟེར། ཆོས་འཆད་པའི་སྐབས་སུ་ཉན་པའི་སྐབས་སུ་ཉམས་ལེན་བྱེད་པའི་རི་ཁྲོད་ལ་སྒོམ་སྒྲུབ་བྱེད་པའི་གནས་སྐབས་སུ་ཡང་དེ་དགོས་ཀྱི་རེད་ཟེར། སྒོམ་སྒྲུབ་གང་གི་སྐབས་སུའང་མེད་དུ་མི་རུང་བ་ཡིན་ལ་ཟེར། སྤྱོད་འཇུག་ལས། གསེར་འགྱུར་རྩི་ཡི་རྣམ་པ་མཆོག་ཏུ་དཀོན། མི་བཟང་ལུས་འདི་བོར་ནས་རྒྱལ་བའི་སྐུ་ཟེར། རིན་ཆེན་རིན་ཐང་མེད་པར་གྱུར་བྱེད་པ། བྱང་ཆུབ་སེམས་ཞེས་བྱ་བར་རབ་བརྟན་བཟུང་ཟེར། ད་འདི་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་དེ་རྒྱུད་ལ་ཡོད་ན། དཔེར་ན་གསེར་འགྱུར་གྱི་རྩི་ཟེར། གསེར་འགྱུར་གྱི་རྩི་ཟེར་ཡོད་ཟེར་གྱི་འདུག་གསེར་གྱི་རྩི་ཅིག་ཡོད་ཟེར། དེ་ལྕགས་སྲང་གཅིག་ལ་འདི་ར་བསྐུས་བཞག་ན་ལྕགས་སྲང་ཐོག་ཏུ་གསེར་འགྱུར་འགྲོ་ཟེར། ད་དེའི་སྐོར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩི་གི་ནུས་པ་བསམ་གྱིས་མི་ཁྱབ་ཅིག་ཡིན་ཟེར། ཨོ་ཡ། ད་དེ་ནས་སྔོན་འཕགས་པ་ཀླུ་སྒྲུབ་ཀྱི་དེ་ནས་གསེར་འགྱུར་རྩི་ཡི་གི་དེ་ནས་སྐོར་མན་ངག་གི་ལ་བརྟེན་ནས་རྒྱ་གར་རྡོ་རྗེ་གདན་གྱི་དེ་ནས་སྐོར་ང་རང་ཚོ་གི་ད་ལྟ་ར་བ་ཆེན་པོ་དེ་ཡང་རྡོ་ཡི་ར་བ་ཆེན་པོ་དེ་དེའི་སྐོར་ཡིན་ཟེར། དགེ་འདུན་འབུམ་ཕྲག་མང་པོ་ཅིག་ལ་འཚོ་བའི་གི་རྟེན་བྱས་ར་ཡིན་ཟེར། གཙུག་ལག་ཁང་པ་བརྒྱ་ཕྲག་མང་པོ་ཞིག་བཞེངས་ཡིན་ཟེར་འདུག་འོ་དེ་གསེར་འགྱུར་གྱི་རྩི་ཡི་གི་དེ་ནས་གི་མན་ངག་ལ་བརྟེན་ནས་བྱས་ཟེར། འོ་ད་དཔེ་དེ་ནང་བཞིན་ཅིག་གི་ལྕགས་རིན་ཐང་ཅི་ག་མེད་དེ་གི་ལྕགས་ཟེར་མཁན་དེ་ཐ་མལ་རེད། འོ་དེ་ལ་དེ་ནས་གསེར་འགྱུར་གྱི་རྩི་བསྐུས་བྱས་ན་ལྕགས་ཐམས་ཅད་གསེར་དུ་འགྱུར་རེད། གསེར་གྱི་དེ་ནས་བེ་ལུ་ད་ང་ཚོ་ཡིན་ན་རིན་ཐང་ཆགས་རེད། འོ་ཡ། དེ་ནང་བཞིན་ཅིག་གི་ང་རང་ཚོ་བྱ་བྱེད་ལས་གསུམ་གང་ཡང་ལུས་ངག་ཡིད་གསུམ་གྱི་བྱ་བ་ཅི་བྱས་ན་འཇིག་རྟེན་ཐ་མལ་གྱི་བྱ་བ་ཁ་རྐྱང་རེད། དེ་ལ་བྱང་ཆུབ་སེམས་ཀྱི་དེ་ནས་རྩིས་ཐེབས་པའི་སྒོ་ནས་བྱས་པ་ན། དཔེར་ན་གསེར་འགྱུར་གྱི་དེ་ནས་རྩི་ཡིས་ལྕགས་གསེར་དུ་བསྒྱུར་བ་ནང་བཞིན་ང་རང་ཚོ་སྒོ་གསུམ་གྱི་བྱ་བ་གང་བྱས་པ་ཐམས་ཅད་དམ་པ་ཆོས་ཡང་དག་པ་ཅིག་འགྲོ་བཞག་རེད་གསུངས་པ། ད་འདི་དཔེ་མི་གི་དོན་དག་ཆེན་པོ་རེད། ད་འདི་སྤྱོད་འཇུག་ནང་ལ་དཔེ་མི་གི། དེ་ནས་མི་གཙང་ལུས་འདི་བོར་ནས་རྒྱལ་བའི་སྐུ་ཟེར། ང་རང་ཚོ་མི་གཙང་གི་ལུས་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཁྲག་རྣག་གཅིན་པ་ལ་སོགས་པའི་མི་གཙང་གི་རྫས་36གི་ལུས་དེ། དཔེ་མི་གི་ཕན་མི་ཐོགས་ཀྱི་ང་རང་ཌསཊ་བིན་ནང་ལ་གཡུག་བཞག་ཡིན་ན་ཡི་གད་སྙིགས་ནང་ལ་གཡུག་མཁན་ལུས་དེ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཤིག་ཟིན་སོང་བ་ཅིག་རྒྱལ་བའི་སྐུ་ཆགས་འགྲོ་ཟེར། རྒྱལ་བ་ཟེར་ན་སངས་རྒྱས་ཀྱི་སྐུ། སངས་རྒྱས་སྲས་ཀྱི་སྐུ་ཆགས་འགྲོ་ཟེར། རིན་ཆེན་རིན་ཐང་མེད་པར་གྱུར་བྱེད་པ། བྱང་ཆུབ་སེམས་ཞེས་བཏགས་པར་གསུངས། འོ་ད་བྱང་ཆུབ་སེམས་ཞེས་བྱ་བ་དེ་དེ་ནས་དུས་རྒྱུན་དུ་འོ་ཡ་དེ་ནས་རབ་ཏུ་བརྟན་པ་འོ་ཡ་རྐྱེན་དང་གང་གིས་ཀུན་ནས་མ་འཕྲོག་པ་ཅན་ད་གསུང་དགོས་རེད་གསུངས། ད་ཙམ་པའི་ལོ་རྒྱུས་རིང་པོར་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཅི་གསུངས་འདུག་ཟེར་ན། ཡིད་བཞིན་མཛོད་ཀྱི་ནང་ལ་ད་གལ་ཆེ་ཤོས་དེ། འོ་ཡ། དེ་ནས་ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ནི། ཐར་ལམ་བགྲོད་པའི་བྱེད་པ་རྣམ་གསུམ་ཡིན་གསུངས་འདུག་ད་དེ་ནི་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་པ་དང་རྗེས་བསྔོ་བ་དམ་པ་ཟེར། ད་དེ་གསུམ་དེ་རྩ་ཆེ་ཤོས་ཡིན་གསུངས་པ་རེད། དེའི་མི་ཚེ་གཅིག་གི་ཁྱེད་རང་དང་སེམས་ཉིད་ངལ་གསོ་གི་དེ་ནས་སྒོམ་དོན་ནང་ལ། འོ་ཡ། དེ་ནས་སྒོམ་དོན་ནང་ལ་81བར་དེ་ཐམས་ཅད་ནང་ལ་སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པར་བྱའོ། སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་དེ་ནས་མགོ་ནས་མཇུག་ཐུག་པར་དེ་སོང་། དེ་ནས་མཁན་པོ་ཆོས་རྒྱལ་རིན་པོ་ཆེ་ད་དེ་བས་བཀའ་རྒྱ་ད་ལས་མ་གཅིག་སེ་མགོ་ནས་མཇུག་ཐུག་པར་སེམས་སེམས་འགྲིག་ས་རེད། ད་ཡང་དང་ཡང་ལབ་ནས་འདིར་མགོ་ན་རྒྱུ་འདྲ་ཞིག་འདུག་སོང་། ད་ཡིན་ན་ཡང་ད་མགོ་ན་རྒྱུ་ཟེར་འདི་གལ་ཆེན་པོ་རེད་གསུངས། མཁན་པོ་ཆོས་རྒྱལ་གལ་པོ་ཆེ་ལ་ནན་ཏན་ཟེར་རེད་མ་གཏོགས་ཕོ་ངན་གཏམ་ལ་ཡང་བསྐྱར་ཕོ་ངན་པ་གཏམ་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཆང་འཐུང་གི་སྐད་ཆ་ལ་གཅིག་ལ་འདོད་ནས་བཤད་བསྡད་མཁན་མ་རེད། འདི་གལ་ཆེ་དྲགས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ལ་བགྲོད་པར་བྱེད་པ་ལ་འདི་མ་བྱུང་ན་མེད་ཐབས་མེད་པ་ཡིན་དུས་ཀྱང་སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པར་བྱའོ། སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པར་ལས་མ་གཅིག་མིན་པ་བསྟན་བཅོས་གཅིག་ནང་ལས་མ་81གསུངས་བཞག་འོ་ད་དེ་ཀུན་བཟང་བླ་མའི་ཞལ་ལུང་ལ་ཡང་མཚམས་ཐམས་ཅད་ལ་སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པར་བྱའོ། སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པར་བྱའོ་གསུངས་འདུག་འོ་དེ་ཚོ་གལ་ཆེན་པོ་ཡིན་པ་གི་རྒྱུ་མཚན་དེ་ལྟ་བུ་རེད། ད་དེ་རིང་ཆུ་ཚོད་12རེད་སོང་། འདི་མ་བཅུ་ཚར་དགོས་རེད། ད་ཚར་མ་སོང་། དེ་ད་སང་ཉིན་གནངས་ཉིན་ག་ལེ་ག་ལེ་མ། ཁ་གསབ་བྱས་ནས་མར་འགྲོ་ཤོག་ནོ་ཡིན། ད་ཉི་མ་10ནང་ལ་ཚར་བྱེད་མཁན་ཟེར་དགོས། མ་གཞི་ད་ཉི་མ་10་11་12འགོར་ན་སྐྱོན་ས་མ་རེད། གང་རེད་ཟེར་གང་ཅི། ཨོ་ཡ། དེ་ནས་ད་དེ་གང་ཟེར་ཟེར་ན། གཙོ་བོ་དེ་མ་གི་ནི་ང་རང་ཚོ་འདི་གཅོད་ཁྲིད་དེ་ནས་ཉི་མ་8ཀྱི་ནང་ལ་ནི་རྒྱས་ཤིང་རྒྱས་པ་ཚར་འགྲོ་ས་རེད། སྤྱིར་བཏང་གི་གཅོད་ཁྲིད་རྒྱས་པ་རྒྱས་རྒྱས་ནང་ཚར་རྒྱུ་མ་རེད། ད་ང་ཚོ་ཆོས་ཁྲིད་རིང་པོ་རེད་བ། ཞོགས་པ་ཆུ་ཚོད་8ཕྱེད་ཀ་12བར་དུ་དེ་འདྲ་བཤད་དུས་སྒང་ལ་ཉི་མ་8ནང་ལ་རྒྱས་ཤིང་རྒྱས་པ་ཚར་འགྲོ་ས་རེད། དེ་ནས་གནངས་ཚེ་ཡང་ཉི་མ་8ནང་ལ་རྒྱས་ཤིང་རྒྱས་པ་ཚར་འགྲོ་རེད། ཐོག་ཁ་ལ་ཡང་ཉི་མ་8ནང་ལ་རྒྱས་ཤིང་རྒྱས་པ་ཚར་རེད། ད་ཆོས་ཁྲིད་བཤད་རྒྱུ་ནི་ཡུན་རིང་དྲགས་རེད། ཨོ་དེ་ཡིན་དུས་གང་ལྟར་སྐྱོན་ས་མ་རེད། དེ་ཡིན་དུས་གང་ལྟར་དེ་རིང་དུ་རུ་བཞག་བཞག་ན་འདི་མ་དྲུག་ཚར་སོང་། དེ་བ་རྒྱུ་འདི་མ་10ཚར་དགོས་རེད། ད་ངས་ཡིན་དུས་ཁྲལ་ཁ་འདྲ་བོ་ལེན་བཞག་རེད། ད་ཉི་མ་10ནང་ཚར་དགོས་རེད་ཟེར་དུས་གང་ལ་ཁྲལ་ཁ་ཁོ་རང་གི་ཧི་སབ་ཀི་ཏབ་བྱེད་མཁན་ཡིན་ན་འདི་མ་10་16་དགོས་རེད། ད་དེ་རིང་དེ་རུ་བཞག་བཞག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གང་ཞིག་ཐམས་ཅད་སྟོང་པའི་